ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན། རྒྱ་མཚོ་ཆེན་པོའི་ཡང་གཏེར་ཟད་མི་ཤེས་ཡངས་པ་རྒྱ་ཆེ་བ་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་ཞལ་བཟང་ཟླ་བའི་མིག་ངོགས་གེ་སར་འཛུམ་པའི་མདངས་འཕྲོ་ཞིང་། མཁྱེན་བརྩེ་སེར་པོ་ཟེ་འབྲུ་གསལ་བའི་འགྲོ་ཀུན་མིག་གི་བདུད་རྩིའི་ཕྱིར། ཐུགས་རྗེའི་འདབ་མ་ཀུན་ནས་བསྐྱོད་ཅིང་། འཇིག་རྟེན་གསུམ་གྱི་ཁོངས་ཁྱབ་པ་ཐུབ་དབང་པདྨ་དཀར་པོའི་ཞབས་པད་དེར་བདག་བློ་ཡིད་མཚོར་བྱུང་། གང་གི་རིང་ནས་རབ་ཏུ་དཀར་གསལ་དག་ཅིང་གཙང་ལ་དྲི་མ་མེད། དམ་པ་ལེགས་ལྡན་གང་གི་གསུང་གི་རྟོགས་པ་མ་ལུས་གསལ་བྱེད་ཅིང་། མི་ཟད་ཚུལ་ཁྲིམས་ཏིང་འཛིན་ཡེ་ཤེས་ནོར་མཆོག་གཅིག་པུར་གྱུར། སྐྱེ་དགུའི་ཉི་མ་འབྲི་གུང་པཎ་ཆེན་བདག་གི་སྤྱི་བོའི་རྒྱན་དུ་གྱུར། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། གང་འདུལ་མི་མངོན་པར་ལས་རྣམ་པར་ཤར། ཐུགས་རྗེའི་རང་བཞིན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་ལ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཁྱེད་ཀྱི་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ། ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེ་ནི་དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བའི་རྐྱེན་ཡོད་པའི་ནང་ནས་ཐོག་མར་དགེ་བ་ཀླད་ཀྱི་ཐོག་གོང་དུ་ཞུས་ཟིན་ཏེ། ད་གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པ་ལ་དེ་ལ། དེ་ནས་ཚོགས་རྣམ་པ་བདུན་ཡོད་པའི་ནང་ནས་དེ་ད་ལྟ་སྐབས་སུ་བབ་པ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི། དེ་ནས་ད་གནས་བསྟན་པ་ཚོམས་འོ་ད་དེ་ཉིད་ཞུ་བར་བྱེད་པའི་སྐབས་རེད། ད་དེ་ནང་ནས་ཁ་སང་གོང་དུ་ད་ལྟ་འདི་ད་བསྐྱེད་པའི་རིམ་པ་བདུན་ནས་ཡོངས་སུ་གྲུབ་པ་ཟེར་ཡ་ད་དེ་འདྲས་ཁ་སང་གོང་དུ་ཞུས་ཟིན་པ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་ད་ང་རང་ཚོ་དཔེར་ན་ཅིག་བཀའ་བརྒྱུད་ཀྱི་ཡིག་ཆ་གི་ནང་ལ་ཡང་བསྐྱེད་རིམ་ཀུན་བརྟགས་ཡིན་པ་གསུང་ཡ་དེ་འདྲ་ཡང་ཡོང་བསྡད་འདུག་བ། ད་ལྟ་འདི་དཔེར་ན་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་སྔགས་ཀྱི་སྤྱི་དོན་གྱི་ནང་ལ་དེ་ནི་བསྐྱེད་རིམ་སྒོམ་པ་དེ་ཀུན་བརྟགས་སྒོམ་པ་ཡིན་ཟེར་ནས་འོ་ད་དེ་འདྲ་ཡང་གསུང་རྒྱུ་ཡོད་རེད། དེ་ནས་དེ་ནང་བཞིན་དུ་རྒྱ་གཞུང་གི་ནང་འདྲ་བོ་བྱས་ན་ཡང་དེ་ནས་བསྐྱེད་རིམ་ཀུན་བརྟགས་ཡིན་པ་གསུང་རྒྱུ་བ་དེ་འདྲ་ཡང་ཡོད་ས་རེད། ད་ལྟ་འདི་ད་ངས་སྔོན་མ་དེ་འདྲ་ཅིག་མཇལ་སོང་། ད་ལྟ་ནག་པོ་དཔལ་གྱི་དེ་ནས་དཔྱིད་ཀྱི་ཐིག་ལེ་ཟེར་ཡ་ད་གཙོ་བོ་བདེ་མཆོག་གི་སྐོར་རེད། དེ་ནས་དེའི་འགྲེལ་བ་དེ་ལ་ད་ལྟ་འདི་ད་རྒྱ་གར་གྱི་པཎྜི་ཏ་ནགས་ཀྱི་རིན་ཆེན་འོ་གསུང་ཡ་དེ་གི་དེ་ནས་དཔྱིད་ཐིག་གི་འགྲེལ་བ་བྱས་འདུག་དེའི་འགྲེལ་བའི་དེ་ནང་ལ་མ་དེ་ནས་མཇལ་ཡོང་ན་སྤྱིར་བཏང་དེ་ནས་བསྐྱེད་རིམ་དེ་ཀུན་བརྟགས་སྒོམ་པ་ཡིན་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུང་བཞིན་པ་ཡང་འདུག་དེ་ནས་ད་ལྟ་འདི་ནས་བསྐྱེད་པའི་རིམ་པ་བདུན་ནས་ཡོངས་སུ་གྲུབ་པ་ཟེར་ནས་འོ་ད་དེ་འདྲ་ཅིག་གསུང་ཡོང་དུས་གང་ལྟར་བསྐྱེད་རིམ་དང་ཡོངས་གྲུབ་ཟེར་ཡ་ད་དེ་འདྲའི་གསུང་སྟངས་ཁག་མ་འདྲ་བ་གཉིས་ཡོང་གི་ཡོད་རེད། དེ་ནང་བཞིན་ད་ལྟ་འདི་ཆོས་ལུགས་གཞན་གྱི་ཡང་བསྐྱེད་རིམ་ཀུན་བརྟགས་ཡིན་པ་དེ་འདྲའི་གསུང་ཡོང་གི་འདུག་བ། ད་ལྟ་འདི་དཔེར་ན་སྔགས་རིམ་ཆེན་མོ་ལ་སོགས་པ་ད་དེ་ཚོའི་ནང་དུ་བསྐྱེད་རིམ་ཀུན་བརྟགས་ཡིན་པ་གསུང་ཡོང་གི་འདུག་ད་དེ་བྱེད་དུས་གང་ལྟར་ཡང་ད་ལྟ་འདི་ནས་གཙོ་བོ་བསྐྱེད་པའི་རིམ་པ་བདུན་ནས་ཡོངས་སུ་གྲུབ་པ་གསུང་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་དབང་གི་སྐབས་ལ་དེ་ན་ནས་ལྷག་པར་དུ་བུམ་དབང་གི་སྐབས་འདྲ་ཅིག་ཡིན་ན། ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་ཡིན་པ་ལ་དེ་ནས་ཡིན་པར་ངོ་བོ་དེ་འདྲ་ཅིག་སྤྲད་བྱས་པ་ཡིན་དུས་ཙང་ནས་དེ་འདྲ་བོ་དེ་ནས་ངོ་འཕྲོད་བསྡད་མཁན་གྱི་གང་ཟག་གཅིག་གི་དབང་དུ་བྱས་ནས་དེ་ནས་ཅིག་དངོས་གནས་བསྐྱེད་རིམ་སྒོམ་པ་མཚན་ཉིད་པ་དེ་འདྲ་བོ་གཅིག་གི་ཐོག་ནས་དེ་ནས་བསྐྱེད་རིམ་བདུན་ནས་ཡོངས་གྲུབ་ཡིན་པ་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུང་གི་ཡོད་ས་རེད་བསམ་སོང་རེད། དེ་མ་གཏོགས་དེ་ནི་ང་རང་ཚོ་གི་ད་ནམ་རྒྱུན་ཅིག་བསྐྱེད་རིམ་སྒོམ་གི་ཡོད་ཟེར་དུས་ལྷ་ཡི་རྣམ་པ་འདྲ་བོ་ཅིག་སྒོམ་བསྡད་པ་དེ་ཚོ་དེ་རློམ་ཚོད་ལ་དེ་ནས་ཅིག་ལྷ་ཡིན་པ་རློམ་བསྡད་པ་ཡིན་ན་ཡང་གསུང་ཚོད་ལ་དེ་དེ་ནས་ཅིག་ད་ཡོངས་སུ་གྲུབ་པའི་གི་ལྷ་དེ་ག་རང་ལ་འགྲོ་ཐུབ་ཀྱི་ཡོད་མེད་དེ་ཐེ་ཚོམ་འདྲ་བོ་ཅིག་རེད་བ། ག་ཟེར་ན་ང་ཚོ་དེ་ནས་ཅིག་དང་པོ་དབང་གི་སྐབས་སུ་ཡང་ངོ་ཡག་པོ་མ་འཕྲོད། དེ་ནས་ཅིག་ད་ཐང་ཀ་ལ་སོགས་པ་བལྟས་ནས་བསྐྱེད་རིམ་ཙམ་པོ་བ་འདྲ་བོ་ཅིག་སྒོམ་བསྡད་པ་ཡིན་ན་དེ་བསྐྱེད་རིམ་མཚན་ཉིད་པ་འདྲ་བོ་ཅིག་ལ་འགྲོ་གི་ཡོད་མེད་དེ་ཐེ་ཚོམ་རེད། དེ་ཡིན་དུས་ཙང་ནས་ཕལ་ཆེར་འགྲོ་གི་མ་རེད། དེ་མི་འགྲོ་དུས་ཙང་ནས་དེ་འདྲའི་གི་བསྐྱེད་རིམ་ལྟ་བུ་ཅིག་ཡིན་ན་དེ་ནི་ང་ཚོ་བློ་ཕར་སྒྲོ་བཏགས་ནས་རྟོག་པའི་གི་དེ་ནི་ཅིག་དོན་སྤྱི་འདྲ་བོ་སྒོམ་བསྡད་པ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ད་ལྟ་དེ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་གསུང་དེ་ཚོ་ཕལ་ཆེར་བསྐྱེད་རིམ་ཀུན་བརྟགས་ཡིན་གསུང་ཡ་དེ་སྤྱིར་བཏང་གི་དེ་ནི་ཅིག་ད་དེ་འདྲའི་གི་དབང་དུ་བྱས་ནས་གསུང་བཞིན་པ་མིན་འགྲོ་བསམ་སོང་རེད། དེ་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱི་ད་བསྐྱེད་རིམ་བདུན་ནས་ཡོངས་གྲུབ་ཡིན་པ་གསུངས་ཡོང་དུས་ཙང་ནས་ནི། དེ་ནས་དངོས་གནས་ཀྱི་ད་ཅིག་ད་ལྟ་འདི་དབང་གི་དོན་ཡང་དག་པ་ཅིག་ངོ་འཕྲོད་པ་ནང་བཞིན་བྱས་ནས་ དེ་ནས་ཅིག་འཕྲོས་དོན་ལ་དེ་ནས་བསྐྱེད་རིམ་ད་སྒོམ་པ་དེ་འདྲ་ཅིག་གི་དབང་དུ་བྱས་ཡོད་དུས་ཙང་ནས། དེ་ནས་བསྐྱེད་རིམ་དེ་ད་ཡིན་པ་ལ་ཡིན་པ་སྒོམ་པའི་གི་བདག་ཉིད་ཅིག་དེ་འདྲ་ཅིག་རེད་ཟེར་ནས། འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་ས་རེད་བསམ་སོང་། དེ་འདྲ་ཅིག་རེད། དེ་ནས་ད་ལྟ་འདི་ད་སྤྱིར་བཏང་གི་ང་ཚོ་བསྐྱེད་རིམ་ཟེར་ཡོང་དུས་ད་གསང་སྔགས་ཀྱི་ལམ་གྱི་སྙིང་པོ་འདྲ་བོ་དེ་བསྐྱེད་རིམ་དང་རྫོགས་རིམ་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ནས་ཅིག་བསྐྱེད་རིམ་སྒོམ་ཟེར་དུས་ཡང་སྤྱིར་བཏང་གི་དེ་ནས་ཅིག་ཁོ་རྣམ་གཞག་འདྲ་བོ་ཅིག་བློ་ངོ་ལ་མར་བསྐུལ་བའི་ཐོག་ནས་དེ་ནས་བསྐྱེད་རིམ་ཅིག་སྒོམ་བྱས་པ་ཡིན་ན། དེ་ཚོ་བསྐྱེད་རིམ་དེ་ནས་ཅིག་སྒོམ་པ་ཆོས་དང་མཐུན་པ། བསྐྱེད་རིམ་དངོས་གནས་ཅིག་ཡང་དག་གི་ནང་ལ་འགྲོ་ཡག་དེ་འདྲའི་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་དཔེར་ན་ཆོ་ག་འདྲ་བོ་ཅིག་ཡིན་ན། དེ་ནས་སྤྱིར་བཏང་ད་བསྙེན་སྒྲུབ་ཡན་ལག་བཞི་ཟེར་ཡ་ཅིག་གི་ཐོག་ནས་བསྐྱེད་རིམ་གྱི་སྐོར་གསུངས་ཡོང་གི་ཡོད་རེད་བ། དེ་ནས་བསྙེན་སྒྲུབ་ཡན་ལག་བཞི་གསུངས་ཡོང་དུས་ཙང་ནས། དང་པོ་དཔེར་ན་ཅིག་བསྐྱེད་རིམ་ག་འདྲ་འདྲ་ཅིག་སྒོམ་དགོས་ཀྱི་ཡོད་ན་ཡང་། ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྐྱབས་སུ་འགྲོ་བ་སྔོན་སོང་ཡིན་པ་གཞི་བཞག་གི་ཐོག་ནས། དེ་ནས་བསྐྱེད་རིམ་སྒོམ་ཡག་འགོ་བཙུགས་ཡོང་དུས་དང་པོ་དེ་ནས་སྟོང་པ་ཉིད་ལ་བློ་སྦྱང་དགོས་ཀྱི་ཡོད་རེད། དེ་ནས་སྟོང་ཉིད་ཀྱི་ངང་ནས་ད་ཅིག་གདན་ལ་སོགས་པ་དེ་འདྲའི་བསྐྱེད་ཚུལ་དང་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་འདུག་དེ་ཡིན་དུས་གང་ལྟར་ཡང་དེ་ནས་སྟོང་ཉིད་ལ་བློ་སྦྱངས་ནས། དེ་ནས་ཅིག་གཞལ་ཡས་ཁང་དང་གདན་ལ་སོགས་པ་ཆ་ཚང་སྐྱེ་མཆེད་ཀྱི་བར་དེ་ལ་དེ་ནས་བསྙེན་པ་ཟེར་ནས་འོ་གསུངས་ཡོང་གི་ཡོད་རེད། བསྙེན་སྒྲུབ་ཡན་ལག་བཞི་ནས་བསྙེན་པ་ཟེར་ཡ་དེ་རེད། དེ་ནས་གདན་བསྐྱེད་ཚར་བའི་གི་མཇུག་ལ། དེ་ནས་གདན་གྱི་སྟེང་དུ་ལྷ་གཙོ་འཁོར་ལ་སོགས་པ་དེ་འདྲ་ཞིག་བསྐྱེད་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་དེ་འདྲའི་གི་གཙོ་འཁོར་བསྐྱེད་པ་དེ་ཚོ་ལ་ཉེ་བར་སྒྲུབ་པ་ཟེར་ནས་གསུངས་ཡོད་མ་རེད། དེ་ནས་གཙོ་འཁོར་དེ་ཚོ་ཆ་ཚང་དེ་ཅིག་བསྐྱེད་ཚར་བའི་གི་རྗེས་ལ། དེ་ལ་དེ་ནས་སྐུ་གསུང་ཐུགས་བྱིན་གྱིས་བརླབས་པའི་གི་སྐོར་དེ་འདྲ་ཡོང་གི་ཡོད་རེད་བ། ད་ནམ་རྒྱུན་ཆོ་གའི་ནང་ལ། འོ་ད་དེ་ཚོ་ལ་དེ་ནས་ད་ལྟ་འདི་སྒྲུབ་པ་ཟེར་ཡ་འདྲ་བོ། དེ་ནས་དེའི་མཇུག་ནས་ད་ལྟ་འདི་ལྷ་ལ་འོ་ད་ཅིག་མཆོད་པ་དང་བསྟོད་པ་དང་། འོ་ད་དེ་ནང་བཞིན་དེ་ནས་དབང་བསྐུར་བ་ལ་སོགས་པ་ད་བསྙེན་པ་ལ་ཐུག་ཐུག་གི་བར་དེ་ལ་དེ་ནས་སྒྲུབ་པ་ཆེན་པོ་ཟེར་ནས། ད་དེ་འདྲ་བྱས་ནས་གང་ལྟར་ཅིག་ཆོ་ག་འདྲ་བོ་ཅིག་ཡིན་ན་ཡང་། དེ་ནས་སྔགས་གསར་མའི་གི་ཆོ་ག་འདྲ་བོ་ཅིག་ཡིན་ན་ད་གཙོ་བོ་བསྙེན་སྒྲུབ་ཡན་ལག་བཞི་ཟེར་ཡ་ད་དེ་འདྲ་ཅིག་གི་སྒང་ནས་ཡ། དེ་ནས་ཅིག་འགྲོ་ཐུབ་མ་ཐུབ་འདྲ་བོ་ཅིག་བལྟ་ཡོང་བ་ཡིན་ན། དེ་ནས་དེ་ལྟ་བུ་སྒོམ་བྱ་བའི་གི་བསྐྱེད་རིམ་གང་ཡིན་པ་དེ་ད་བསྐྱེད་རིམ་དེ་ནས་དོན་དང་མཐུན་པ། འོ་ད་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། འོ་དེ་འདྲ་བྱེད་དུས་ཙང་ནས་གཙོ་བོ་བསྐྱེད་རིམ་གྱི་སྐབས་དེ་ཚོ་ལ་དེ་ནས་ཅིག་བསྙེན་སྒྲུབ་ཡན་ལག་བཞི་གསུང་ཡ་འདྲ་བོ་དེ་འདྲ། དེ་ནས་དེ་ནང་བཞིན་དཔེར་ན་ལྷ་གི་བསྐྱེད་རིམ་དེ་འདྲ་བཤད་ཡོང་བའི་སྐབས་ལ་ཡང་སྤྱིར་བཏང་ང་ཚོ་ལྷ་བསྐྱེད་པའི་རིམ་པ་སྒོམ་ཡ་དེ་ད་གཙོ་བོ་དེ་ནས་ཅིག་སྐྱེ་གནས་བཞི་སྦྱོང་བར་བྱ་བའི་ཆེད་དུ་བསྐྱེད་རིམ་སྒོམ་ཡོང་གི་ཡོད་རེད་བ། སྐྱེ་བ་སྦྱོང་བྱེད་ལ་བསྐྱེད་རིམ་རེད། འཆི་བ་སྦྱོང་བྱེད་ལ་དེ་ནས་རྫོགས་རིམ་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྐྱེ་བ་སྦྱོང་ཡོང་དུས་ཙང་ནས་ཡང་ང་ཚོ་དེ་ནས་ཅིག་ད་མ་དག་པའི་འཇིག་རྟེན་གྱི་ཁམས་ལ་སྐྱེ་བ་ཅིག་ལེན་དགོས་ཀྱི་ཡོད་ན། ཡང་ན་མངལ་ལས་སྐྱེ་བ་ལེན་དགོས་ཀྱི་ཡོད་རེད། ཡང་ན་སྒོ་ང་ལས་དེ་ནས་སྐྱེ་དགོས་ཀྱི་རེད། ཡང་ན་དྲོད་གཤེར་ལས་དེ་ནས་སྐྱེ་དགོས་ཀྱི་རེད། ཡང་ན་རྫུས་ཏེ་སྐྱེ་བ་ལེན་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་གཙོ་བོ་ད་འདི་ལ་གསུང་སྟངས་འདྲ་མི་འདྲ་མང་པོ་རེད་དེ། དེ་ནས་མངལ་ལས་སྐྱེ་བ་སྦྱོང་བར་བྱེད་པ་ལ་དེ་ནས་མངོན་བྱང་ལྔ་ཡི་རྫོགས་རིམ་བསྐྱེད་པ་ཟེར་གྱི་རེད། དེ་ཡིན་དུས་ཙང་ནས་གཞི་ཆོས་ཉིད་སྟོང་པ་ཉིད་ལ་མངོན་པར་བྱང་ཆུབ་པ་ཟེར་ཡ་འདྲ་བོ། འོ་དེ་ནང་བཞིན་དུ་དེ་ནས་གདན་ཉི་ཟླ་ལ་བྱང་ཆུབ་པ་ཟེར་ཡ་འདྲ་བོ། འོ་དེ་བཞིན་དུ་དེ་ནས་ཐུགས་ཕྱག་མཚན་ལ་བྱང་ཆུབ་པ་ཟེར་ཡ་འདྲ་བོ། གསུང་ཡིག་འབྲུ་ལ་བྱང་ཆུབ་པ། འོ་སྐུ་ཡོངས་སུ་རྫོགས་པ་ལ་བྱང་ཆུབ་པ་ཟེར་ན་ད་མངོན་པར་བྱང་ཆུབ་པ་རྣམ་པ་ལྔ་ཡི་སྒོ་ནས་འོ་དེ་ནས་བསྐྱེད་རིམ་བསྐྱེད་ཚུལ་དེ་འདྲ་གསུངས་ཡོང་གི་ཡོད་རེད། གཙོ་བོ་མངལ་སྐྱེས་སྦྱོང་བར་བྱེད་པ་ལ། དེ་ནས་དེ་ནང་བཞིན་སྒོང་སྐྱེས་སྦྱོང་བར་བྱེད་པ་ལ། ད་ལྟ་འདི་རྡོ་རྗེ་གཞི་བསྐྱེད་ཀྱི་སྒོ་ནས་དེ་ནས་སྒོང་སྐྱེས་སྦྱོང་ཚུལ་ཟེར་ཡ་འདྲ་བོ། དེ་ནས་དེ་ནང་བཞིན་ད་ལྟ་འདི་དྲོད་གཤེར་ལས་སྐྱེ་བ་དེ་སྦྱོང་བར་བྱེད་པ་ལ་ཆོ་ག་གསུམ་གྱི་སྒོ་ནས་བསྐྱེད་ཚུལ་གསུང་ཡ་འདྲ་བོ། དེ་ནས་རྫུས་སྐྱེས་དེ་ཁོ་རང་གི་བསྐྱེད་ཚུལ་དེ་ཅིག་དུས་མྱུར་བའི་སྒོ་ནས་སྐྱེས་སོང་བ་ཡིན་དུས་ཙང་ནས་དེ་སྦྱོང་བར་བྱེད་པ་ལ་དེ་ནས་སྐད་ཅིག་ཀྲུང་གཅིག་གིས་དེ་ནས་ད་བསྐྱེད་རིམ་སྒོམ་ཚུལ་ཟེར་ཡ་འོ་ད་དེ་འདྲ་བྱས་ནས། དེ་ནས་ད་ལྟ་འདི་ད་བསྐྱེད་རིམ་སྒོམ་ཚུལ་གྱི་སྐབས་ལ་ཡང་འོ་ད་ཆོ་གའི་གི་བསྐྱེད་ཚུལ་མ་འདྲ་བ་མ་འདྲ་བ་དེ་འདྲའི་སླེབས་ཡོང་གི་ཡོད་རེད། དེ་དེ་ནང་བཞིན་ད་མངོན་པར་བྱང་ཆུབ་པ་ལྔ་ཟེར་ཡ་དེ་ལ་སྤྱིར་བཏང་རྣམ་གཞག་མང་པོ་རེད་འདུག་བ། ད་ལྟ་ང་ཚོ་ལམ་ཆེན་རིན་པོ་ཆེ་གི་བདེ་མཆོག་གི་སྤྱི་བཤད་དེ་ཚོ་ནང་ལ་གཟིགས་དང་རེད་བ། དེ་བྱེད་དུས་ཙང་ནས་དེ་ནས་སྐབས་འགའ་རེ་ལ་ལྷ་གི་དེ་ནས་ཐུགས་སྲོག་གི་ས་བོན་ཡིག་འབྲུ་གཅིག་པུ་ལ་ཡང་དེ་ནས་ད་ལྟ་འདི་ད་མངོན་བྱང་ལྔ་ལ་སྦྱར་ནས་འོ་བསྐྱེད་ཚུལ་དེ་འདྲའི་གསུངས་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་གི་འཁོར་ལོ་བདེ་མཆོག་གི་ཆོ་ག་དོན་གཉིས་མཆོག་ཚོགས་དེ་ཚོ་ནང་ལ་དེ་ནས་ད་ལྟ་འདི་མངོན་བྱང་ལྔ་པོ་དེ་ཧཱུྃ་ཡིག་གཅིག་པུ་ལ་སྦྱར་ནས་འོ་ད་བསྐྱེད་ཚུལ་དེ་འདྲ་ཡང་གསུངས་ཡོང་གི་འདུག་བ། དེ་ནས་ཡང་མངོན་བྱང་ལྔ་གཅིག་ཕར་རྒྱ་ཆེར་ཕྱེ་ཡོང་དུས་ཙང་ནས་ལྷ་ཡི་བསྐྱེད་ཚུལ་ཡོངས་རྫོགས་ལ་དེ་ནས་མངོན་བྱང་ལྔ་གཅིག་བྱས་ནས་སྦྱར་ཚུལ་དེ་འདྲ་ཡང་གསུངས་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་དེ་ནས་དེ་ཚོའི་རྣམ་གཞག་འདྲ་བོ་ཅིག་བློ་ངོ་ལ་ངེས་ནས་ཁོ་ས་ཁྲ་འདྲ་བོ་ཅིག་མ་སོང་ན་ཡོད་བསྡད་པ་ཡིན་ན། དེ་ནས་དེའི་སྒོ་ནས་དེ་ནས་སོ་སོ་གི་ཅིག་ལམ་རིམ་གཉིས་ལ་བརྩོན་ཡོང་དུས་ཙང་ནས་ཕལ་ཆེར་ས་རྒྱུས་དང་ལམ་རྒྱུས་ཡོད་པའི་ཐོག་ནས་ལམ་ཁ་གཅིག་གི་ཐོག་ལ་ཡང་འགྲོ་བསྡད་པ་ནང་བཞིན་ཆགས་ཡོང་གི་རེད་བ། དེ་མ་གཏོགས་ད་དེ་ཚོའི་ཐོག་ལ་བློ་མ་སྦྱངས་དེ་ནས་ཡང་ང་ཚོ་ལྷ་སྒོམ་དགོས་ཡོད་བསམ་ཁོ་ཅིག་ཙོག་ཙོག་པོ་ཅིག་དང་ཀྲོང་ཐིང་ངེ་ཅིག་བསྡད་བྱས་པ་དེ་ཙམ་གྱི་སྒོ་ནས་དེ་ནས་ལྷ་ཡི་བསྐྱེད་རིམ་འགྲུབ་ཡག་དང་དེ་ནས་ཅིག་བསྐྱེད་རིམ་དེ་ཕན་ཐོགས་ཡོད་པ་ཆགས་ཡག་ལ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡིན་དགོས་ཟེར་བ། ད་དེ་བྱེད་དུས་ཙང་ནས། དེ་ཚོའི་སྐོར་དེ་ད་ལྟ་འདི་ད་ང་ཚོ་ཅིག་བཀའ་བརྒྱུད་ཀྱི་སྔགས་ཀྱི་སྤྱི་དོན་ཁག་རེད། དེ་ནང་བཞིན་དུ་དེ་ནས་གཙོ་བོ་དེ་དང་གལ་ཆེ་ཤོས་དེ་ཡི་གེ་ནང་ལ་བལྟ་བྱས་པ་གཅིག་པུ་གིས་བསྐྱེད་རྫོགས་ཀྱི་དོན་ཁོང་དུ་ཆུད་ཡ་དཀའ་ལས་ཁག་པོ་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཅིག་མཚན་ཉིད་དང་ལྡན་པའི་བླ་མ་བསྟེན། བླ་མ་དེའི་མདུན་ནས་ཡང་དེ་ནས་ཅིག་གདམས་ངག་ཚད་དང་ལྡན་པ་ཅིག་ཞུ། གདམས་ངག་ཞུས་བྱས་པའི་དོན་དེ་ཉིད་ལ་དེ་ནས་ཅིག་སོ་སོ་གདན་ཐོག་གཅིག་གི་ཐོག་ལ་བསྡད་ནས། དེ་ནས་དང་པོ་ཅིག་བསམ། བསམ་པའི་ཐོག་ནས་གོམས་འདྲིས། དེ་ནས་དེའི་ཐོག་ནས་བསམ་པའི་ཐོག་ནས་གོམས་འདྲིས་བྱས་བྱས་པ་དེའི་སྒང་ལ་དེ་ནས་ཅིག་མཉམ་པར་བཞག་ནས་འོ་ད་བསྐྱེད་རིམ་དེ་འདྲ་བྱས་ནས་དེ་ནས་སྒོམ་ནས་འགྲོ་དགོས་ཡོད་ས་རེད་བསམ་སོང་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ཚོའི་སྐོར་དེ་ཁ་སང་གོང་དུ་བསྐྱེད་རིམ་མདུན་ནས་ཡོངས་སུ་གྲུབ་པ་ཟེར་ཡ་ད་དེའི་ཆེད། ད་དེ་རིང་འདི་ནས་མ་དེ་ནས་རྡོར་གསུམ་དྲུག་པ་དེ། དེ་ནས་སྔ་མའི་ལས་འཕྲོ་སད་པའི་ཏིང་ངེ་འཛིན། རང་བྱུང་དུ་འབྱུང་བ་ལ་སོགས་པ་ལ་འཇུག་པའི་སྦྱོར་བ་མི་དགོས་པས་དེ་ཉིད་ཉམས་སུ་བླངས་པས་ཆོག་པར་འདོད་པ་ཡིན་མོད་ཀྱི། འདིར་ནི་རང་བྱུང་རྣམས་ལ་འཇུག་པའི་སྦྱོར་བ་ཁག་ཆེ་བར་བཞེད་དོ་ཟེར་ད་རྡོར་གསུམ་དྲུག་པ་དེ་རེད། དེ་བྱེད་དུས་ཙང་ནས་དེ་ནས་ཡང་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་ཟེར་ན། སྐྱེ་བ་སྔ་མ་ལ་སོགས་པ་དག་ལ་དེ་ནས་ཅིག་ལམ་དང་ཏིང་ངེ་འཛིན་ལ་སོགས་པ་དང་དེ་འདྲའི་ལ་གོམས་འདྲིས་ཡོད་པ། སྔ་མའི་གི་ལས་འཕྲོ་དེ་འདྲ་ཡོད་བསྡད་པ། ལས་འཕྲོ་ཡོད་པ་ཙམ་མ་ཚད་ལས་འཕྲོ་སད་བསྡད་མཁན་ད་དེ་འདྲའི་གི་གང་ཟག་འདྲ་ཅིག་ཡིན་ན། ཆུང་ཆུང་སྐབས་སུ་ནས་ཁོ་ཅིག་དམིགས་བསལ་གྱི་སྐྱབས་འགྲོ་གི་སྡོམ་པ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་གསང་སྔགས་ཀྱི་དབང་བསྐུར་ལ་སོགས་པ་དང་མན་ངག་དེ་འདྲ་གང་ཡང་མ་ཐོབ་པ་ཡིན་ན་ཡང་དེ་ནས་ཅིག་ཏིང་ངེ་འཛིན་གྱི་ཐོག་ལ་ཁོ་གནས་ཐུབ་མཁན་དེ་འདྲའི་ཡང་གང་ཟག་རེ་ཟུང་རེ་ཟུང་ལ་ཡོད་བསྡད་པ་ཡོད་པ་དེ་འདྲའི་ཡིན་དགོས་ས་རེད། དེ་ཡོད་ཡོང་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་གསུངས་པ་ཡིན་ན། ད་དེ་འདྲའི་གི་གང་ཟག་དེ་ཏིང་ངེ་འཛིན་རང་བྱུང་དུ་ཐོབ་བསྡད་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ལྟ་བུ་གང་ཟག་དེ་ལ་དེ་ནས་དམིགས་བསལ་གྱི་ད་ཅིག་བསྟན་པ་ལ་འཇུག་ཡག་གི་ལམ་གྱི་རིམ་པ་དེ་ཚོ་རིམ་པ་བཞིན་དུ་དེ་ནས་འགྲོ་དགོས་ཡ་དེ་འདྲ་གལ་ཡོང་གི་མ་རེད། དེ་བྱེད་དུས་ཙང་ནས་འཇུག་པའི་སྦྱོར་བ་དེ་འདྲ་དགོས་མ་རེད། ད་དེ་ཁོ་རང་ལ་དེ་ནས་ཏིང་ངེ་འཛིན་ག་རེ་སྐྱེ་འདོད་ཡོད་ན་ཡང་དེ་ག་རང་གི་ཐོག་ལ་དེ་ནས་ཅིག་སྒོམ་དེ་ཕར་ཡུན་བསྲིངས་བྱས་པ་ཡིན་ན་དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་དེ་ནས་འགྲུབ་ཐུབ་ཀྱི་རེད། དེ་ལ་དེ་ནས་བླ་མ་བསྟེན་ཡག་དང་དེ་ནས་ཅིག་འཇུག་པའི་སྦྱོར་བ་ལ་སོགས་པ་དེ་ནས་གང་ཡང་དགོས་ཀྱི་མ་རེད་ཟེར་ནས་འོ་ད་དེ་འདྲ་ཡང་གསུང་མཁན་འདུག་གསུངས་པ་རེད། ད་འདིར་ནི་རང་བྱུང་རྣམས་ལ་འཇུག་པའི་སྦྱོར་བ་དགོས་པར་གསུངས་ཡོང་དུས་ཙང་ནས་དེ་འདྲའི་གི་ད་ཅིག་ཏིང་ངེ་འཛིན་རང་བྱུང་དུ་རྒྱུད་ལ་སྐྱེ་བསྡད་མཁན་གྱི་གང་ཟག་ཡིན་ན། ད་དེ་འདྲ་བོ་གང་ཟག་དེ་ལ་ཡང་དེ་ནི་འཇུག་ཆོག་དེ་དཔེ་གལ་ཆེ་བ་རེད་གསུངས་པ། ད་འཇུག་པའི་སྦྱོར་བ་ཟེར་ཡོང་དུས་ཙང་ནས་གཙོ་བོ་ད་ལྟ་འདི་ནང་པ་ལ་ཚུད་པར་བྱེད་པའི་གི་དེ་ནི་འཇུག་པར་བྱེད་པའི་གི་སྦྱོར་བ་དེ་སྐྱབས་འགྲོ་རེད། དེ་བྱེད་དུས་དང་པོ་སྐྱབས་འགྲོ་གི་སྡོམ་པ་ཞུ་ཡ་དང་སྐྱབས་འགྲོ་གི་བསླབ་བྱ་ལ་སློབ་ཡ། དེ་ནས་ཐེག་པ་ཆེན་པོའི་གི་ལམ་གྱི་འཇུག་སྒོ་ངོ་མ་དེ་བྱང་ཆུབ་ཀྱི་སེམས་དང་སྨོན་པ་དང་བྱང་ཆུབ་འཇུག་པའི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་པོ་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་དེ་འདྲའི་གི་སྨོན་འཇུག་གི་བསླབ་བྱ་གཉིས་པོ་དེ་ལ་སློབ་ཡ། དེ་ནང་བཞིན་སྨོན་འཇུག་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ད་དེ་འདྲ་རེད། དེ་ཡིན་དུས་ད་སྤྱིར་བཏང་སྨོན་འཇུག་གི་སྐོར་དེ་དངོས་གནས་བྱས་ན་ཁ་སང་སྔོན་མ་ཞུ་དགོས་ཡ་དེ་དེ་དུས་དམིགས་བསལ་ཞིག་ཞུ་ཡ་བྱུང་མི་འདུག་སྨོན་པ་དང་འཇུག་པ་གཉིས་པོ་ལ་ངོས་འཛིན་བྱེད་སྟངས་ཏོག་ཙམ་ཁག་ཡོང་གི་ཡོད་རེད་བ། ནམ་རྒྱུན་དཔེར་ན་དེ་ནས་ཅིག་ཞི་བ་ལྷ་གིས་སྤྱོད་འཇུག་ནང་ནས་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་དེ་སྨོན་པ་སེམས་བསྐྱེད་བྱས། དེ་ནས་དེའི་ཆེད་དུ་དེ་དང་དེ་རྒྱུ་ལམ་ལ་དངོས་སུ་སློབ་པ་དེ་ལ་འཇུག་པ་སེམས་བསྐྱེད་ཟེར་ནས། དེ་ནས་འགྲོ་བར་འདོད་དང་འགྲོ་བ་ཡི་ཟེར་ནས་ད་འགྲོ་བར་འདོད་པ་དང་འགྲོ་བ་གཉིས་ལ་དཔེ་བཞག་ནས། དེ་ནས་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲ་ཅིག་ལ་ངོས་འཛིན་གནང་ནས་གསུངས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་ནང་བཞིན་བྱས་ཡོང་དུས་ཙང་ནས། དེ་ནས་འབྲས་བུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་སྨོན་པ་སྟེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། དེ་ནས་དེའི་རྒྱུ་ཕར་ཕྱིན་དྲུག་ལ་སོགས་པ་ལ་སློབ་པར་དམ་བཅའ་བ་སྟེ། དེ་ནས་རྒྱུ་ལ་དམ་བཅའ་བ་དང་འཇུག་པ་སེམས་བསྐྱེད་ཟེར་ནས། དེ་ནས་སེམས་བསྐྱེད་ཀྱི་འཇོག་ཚུལ་ཏོག་ཙམ་མ་འདྲ་བ་མ་འདྲ་བ་ཁག་གཉིས་ཡོང་གི་ཡོད་རེད་བ། དཔེར་ན་ང་རང་ཚོའི་ད་ལྟ་འདི་བདག་དོན་མ་འདྲ་བ་གཅིག་ཡིན་ན་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་ཀྱི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་རེད་ད་བ། དེ་ནང་ག་རེ་གསུངས་འདུག་ཟེར་ན། བདག་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། ཐར་པ་དང་ཐམས་ཅད་མཁྱེན་པའི་བར་དུ་གཅོད་པ་ཐམས་ཅད་གཙོ་བྱས་པ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ་མྱུར་དུ་བླ་ན་མེད་པ་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་བྱ་ཟེར་ཡག་གི་དམ་བཅའ་དེ་སྨོན་པ་བྱང་ཆུབ་ཀྱི་སེམས་བསྟན་ཡོང་གི་ཡོད་རེད་བ། དེ་དེའི་ཆེད་དུ་སང་ཉི་མ་མ་ཤར་གྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། མ་ཤི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ། དུས་དེ་རིང་ནས་བཟུང་ནས་ཉི་མ་སང་ད་ཚུན་གྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བསྐུལ་གྱི་ཡིན་བསམ་པ་དེ་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ད་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་འདྲ་ཅིག་རེད། ད་དེ་ལ་དེ་ནས་འགྲོ་མགོན་ཕག་མོ་གྲུ་པས་ག་རེ་གསུངས་ག་རེ་ཟེར་ན། སྨོན་འཇུག་གཉིས་པོ་དེ་ལ་ད་བཞེད་ཚུལ་ཁག་མི་འདྲ་བ་དེ་འདྲ་ཡོད་རེད་དེ། དོན་དུ་འགལ་བ་གཏན་ནས་ཡོད་མ་རེད། དཔེར་ན་དེ་ནས་ཅིག་ལམ་ལ་འགྲོ་བཞིན་པའི་སྐབས་འདྲ་ཅིག་ཡིན་ན་ཡང་འགྲོ་འདོད་ཀྱི་བློ་དེ་འདོར་ཉན་གྱི་མ་རེད། འགྲོ་འདོད་ཀྱི་བློ་དེ་ཡོད་པའི་ཐོག་ནས་ལམ་ལ་སློབ་དགོས་པ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ད་གཙོ་བོ་རྒྱ་ཆེན་སྤྱོད་བརྒྱུད་ནས་ཀུན་སློང་གི་ཆ་ནས་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད། ཞི་བ་ལྷ་གིས་གཙོ་བོ་དེ་ནས་ཉམས་ལེན་ལག་ལེན་རང་གི་ཐོག་ནས་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད། དོན་དུ་ལག་ལེན་རང་གི་སྐབས་སུ་ཡང་དེ་ནས་ཀུན་སློང་འདི་དགོས་པ་ཡིན་དུས་ཙང་ནས་ཕན་ཚུན་དེ་ནས་འགལ་བ་མེད་གསུངས་ཡོད་པ་རེད་བ། ད་དེ་ཡིན་དུས་གང་ལྟར་ཡང་དེ་འདྲའི་གི་སྨོན་འཇུག་གི་བསླབ་བྱ་ལ་སློབ་དགོས་ཡ་དེ་རེད། ཐེག་ཆེན་ལ་འཇུག་པའི་གི་སྒོ། དེ་ནས་དེ་ཙམ་མ་ཟད་དེའི་ཐོག་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་དེ་ནས་འཇུག་དགོས་ཡོད་ན་དེ་ནས་དབང་བསྐུར་གྱི་སྒོ་ནས་འཇུག་དགོས་ཡོད་རེད། དཔེར་ན། དབང་མ་ཐོབ་ལ་དངོས་གྲུབ་མེད། ཕྱེ་མ་བཙིར་ན་མར་མི་འབྱུང་ཟེར་ནས་གསུངས་ཡོང་གི་ཡོད་པ། དེ་བྱེད་དུས་ཙང་ནས་དེ་འདྲའི་དང་དེ་ནས་དེ་ནང་བཞིན་ཁ་སང་སྔོན་མ་ང་ཚོ་མདོ་དང་སྔགས་ཀྱི་ཁྱད་པར་དེ་ག་རེ་སྒོ་ནས་ཤེས་དགོས་རེད་གསུངས་དུས་གཙོ་བོ་དེ་ནི་ཅིག་དབང་གི་ཉམས་ལེན་ཡོད་མེད་ཀྱི་ཐོག་ནས་དབང་སྔོན་དུ་སོང་བའི་སྒོ་ནས་ཉམས་སུ་ལེན་བྱ་འདྲ་བོ་ཅིག་ཡིན་ན་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཡིན་དགོས་རེད་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་གསང་སྔགས་ཀྱི་འཇུག་སྒོ་དབང་ལ་སོགས་པ་དེ་ཚོ་སྔོན་དུ་འགྲོ་དགོས་རེད་གསུངས་པ་དེ་ཚོ་དཔེ་གལ་ཆེན་པོ་རེད་གསུངས་པ་རེད། ཐམས་ཅད་དེ་ཏིང་ངེ་འཛིན་རང་བྱུང་དུ་ཡོད་བསྡད་མཁན་འདྲ་ཅིག་ཡིན་ན་ཡང་དེ་མ་གཏོགས་དེ་ནས་དེ་ཚོ་གི་འཇུག་པའི་ཆོ་ག་མ་བྱས་པ་ཡིན་ན་དེ་ནི་དེའི་རྒྱུད་ལ་ཡོད་པའི་ཏིང་ངེ་འཛིན་དེ་དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་འགྱུར་བྱེད་ཀྱི་རྒྱུ་ལ་འགྲོ་གི་ཡོད་དམ་ཡང་ན་དེ་ནས་ཅིག་ས་ལམ་གྱི་བར་ཆད་ལ་འགྲོ་དེ་ངེས་པ་ཡོད་མ་རེད། དེ་བྱེད་དུས་ཙང་ནས་འཇུག་པའི་ཆོ་ག་དེ་དཔེ་གལ་ཆེན་པོ་ཡིན་གསུངས་པ་རེད། ད་འདིའི་སྐབས་ལ་དེ་ནས་ཁོ་མ་ད་ལྟ་འདི་སྒ་སྦྱར་བ་ཟེར་ཡ་ཅིག་བྱུང་འདུག་བོད་ལ། དེ་ནས་དེ་ཁོང་སྤྱིར་བཏང་དེ་ནས་སྤུ་གུ་ཆུང་ཆུང་སྐབས་སུ་དེ་ནས་ར་ལུག་འཚོ་བར་འགྲོ་བསྡད་ཡོད་ས་རེད། ར་ལུག་འཚོ་བར་འགྲོ་ཡོད་དུས་ཙང་ནས་དེ་ནས་རི་སྒང་ནས་ཉི་མ་གཅིག་ལ་དེ་ནས་ལྷ་མོ་སྐུ་མཆེད་མའི་གི་གཟུངས་སྔགས་དེ་འདྲ་ཡོད་པའི་གི་ད་དཔེ་ཆ་ཤོག་བུ་དུམ་བུ་ཅིག་རྙེད་པ་རེད། ད་ཁོ་རང་གིས་དེ་འདྲ་ཅིག་རྙེད་ཡོང་དུས་ཙང་ནས་དམིགས་བསལ་གྱི་ཕར་ཚུར་སྐད་ཆ་དྲི་ས་ཟེར་མཁན་མ་བྱུང་བ་རེད། དེ་དེ་ནས་སྔགས་དེ་བསགས་ནས་ཉི་མ་རྟག་པར་དེ་ནས་འགྲོ་ཡོང་དུས་ཙང་ནས་དེ་ནས་དུས་ནམ་ཞིག་གི་ཚེ་ན། དེ་ནས་ཁོ་རང་ར་ལུག་འཚོ་བ་ག་བར་འགྲོ་ན་ཡང་ཁོའི་གི་དེ་ནས་ཐོག་ཁའི་གི་ནམ་མཁའ་ལ་ཉི་གདུགས་འདྲ་བོ་ཅིག་གདུགས་དེ་འདྲ་ཅིག་རང་བཞིན་གྱིས་འཁོར་ཡོང་གི་ཡོད་ཟེར་བ། ད་དེ་འདྲ་བྱས་ཡོང་དུས་ཁོ་རང་ཡ་མཚན་འདྲ་ཅིག་སྐྱེས། མི་དེ་ཚོ་གིས་ཡང་ཅིག་ཡ་མཚན་འདྲ་བོ་བྱས་ཡོང་དུས་ཙང་ནས་དེ་ནས་ཕྱིས་སུ་བཀའ་གདམས་པའི་གི་བླ་མ་ཅིག་ལ་དེ་ནས་བཀའ་འདྲི་གནང་འདུག་བ། སྒ་སྦྱར་བ་ཟེར་ཡ་དེ་གིས་ད་ངས་དེ་འདྲ་བྱས་ནས་ཤོག་གུ་ཅིག་རྙེད་སོང་། དེ་ནས་དེའི་བསྙེན་པ་དེ་ཀློག་ཡིན། ད་དེ་ནས་བཟུང་སྟེ་ང་ལ་རྟགས་མཚན་དེ་འདྲ་དེ་འདྲ་ཡོང་གི་འདུག་ཟེར་ཞུ་དུས་ཙང་ནས་འོ་ད་དེ་ཕལ་ཆེར་འདྲེ་གི་བར་བདུད་ཀྱི་བར་ཆད་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་གནང་བཞག་པ། དེ་གསུངས་གནང་དུས་ཙང་ནས་དེ་ནས་སྒ་སྦྱར་བ་གིས་ད་ཅི་ལྷ་མོ་སྐུ་མཆེད་མ་གི་མཚན་སྔགས་དེ་དེ་ནས་མ་ཀློག་ནས་བཞག་གནང་ཡོད་དོ། དེ་བཞག་ཡོང་དུས་ཙང་ནས་དེ་ནས་ཕྱིས་སུ་ད་ཁོ་རང་ལས་དང་སྨོན་ལམ་གྱི་འབྲེལ་བསྡད་པའི་གི་བླ་མ་དེ་ད་ལྟ་འདི་ཅིག་རེད་དོ། ག་རེ་ཟེར་ལོ་ཙཱ་བ། གུ་རུ་ལོ་ཙཱ་བ་ཟེར་ཡ་ཅིག་འདུག་ད་དེ་བྱེད་དུས་ཙང་ནས་དེའི་གུ་རུ་ལོ་ཙཱ་བ། ཚུལ་ཁྲིམས་སྦྱར་བ་ཟེར་ཡ་ཅིག་འོ་ད་དེ་ལ་དེ་ནས་བཀའ་འདྲི་ཞུས་གནང་འདུག་བ། དེ་ནས་ཁོང་མཚན་ཐོས་པ་ཙམ་གྱིས་ཁོ་དེ་མཇལ་ཡག་གི་འདོད་པ་སྐྱེས། དེ་ནས་དེ་ཅིག་མཇལ་ཁ་ཕེབས་ནས་ལོ་ཙཱ་བ་ཚུལ་ཁྲིམས་སྦྱར་བ་ལ་བཀའ་འདྲི་ཞུས་ནས་ད་སྔོན་མ་ང་དེ་ནས་ཆུང་ཆུང་སྐབས་སུ་ར་འཚོ་དུས་དེ་འདྲའི་གི་ཡི་གེ་ཅིག་རྙེད་སོང་། དེ་ནས་དེ་བསགས་བསྡད་དུས་ཕྱིས་སུ་རྟགས་མཚན་འདྲ་བོ་མང་པོ་བྱུང་སོང་སྟེ་དེ་ནས་བཀའ་གདམས་པའི་བླ་མ་ཅིག་ལ་ཞུས་པ་ཡིན། དེ་བྱེད་དུས་ཙང་ནས་དེ་ནས་དེ་ནས་བཟུང་སྟེ་དེ་གཡུག་བཞག་པ་ཡིན། ད་ཅིག་དེ་ག་འདྲ་འདྲ་ཅིག་ཡིན་ན་ཟེར་ནས་ཞུས་ཡོང་དུས་ཙང་ནས། འོ་ད་ཁྱོད་རང་དེ་ནས་ལོག་པའི་བཤེས་གཉེན་གྱི་མགོ་སྐོར་བཏང་ཚར་རེད། དེ་བྱེད་དུས་ཙང་ནས་གསུངས་པ། ད་དེ་ཉིན་མོ་དེ་ལ་སྤྱིར་བཏང་ལོ་ཙཱ་བ་ཁོང་གིས་ཁོང་རང་གི་ཞབས་ཕྱི་ལ་དེ་རིང་ངའི་དེ་ནས་སྐྱེ་བ་སྔོན་མ་ལ་འབྲེལ་བ་ཡོད་བསྡད་པའི་སློབ་མ་ཅིག་ང་རྩ་ལ་ཡོང་གི་ཡོད། དེ་ཡིན་དུས་ཙང་ནས་དེ་ནས་ཅིག་དེ་ཡར་བཏང་ཤོག་ཟེར་ནས་གསུངས་ཟེར། དེ་ཉིན་མོ་དེ་ལ་ད་ལྟ་སྒ་སྦྱར་བ་ལོ་ཙཱ་བ་ཚུལ་ཁྲིམས་སྦྱར་བའི་མདུན་ལ་ཕེབས་པའི་སྐབས་ཉིན་མོ་དེ་ཡིན་ས་རེད། དེ་ནས་ད་ལྟ་འདི་ལོ་ཙཱ་བ་ཁོང་གིས་ཡང་ཁོང་སྐུ་ངལ་འོག་ལ་ལྷ་མོ་སྐུ་མཆེད་མའི་གི་དེ་ནས་སྐུ་འདྲ་ཅིག་སྦས་གནང་ཡོད་ས་རེད། དེ་ནས་དེ་ལ་འདི་སྒ་སྦྱར་བ་དེ་ནས་ཕེབས་པ་དང་ལམ་སང་དེ་སྐུ་འདྲ་དེ་ཚུར་བླངས་ནས་དེ་ནས་ད་ལྟ་འདི་ལོ་ཙཱ་བ་ཚུལ་ཁྲིམས་སྦྱར་བའི་གི་སྒ་སྦྱར་བ་དང་ལྷ་མོ་སྐུ་མཆེད་མའི་གི་སྐུ་དེ་བསྟན་པ་རེད། བསྟན་ནས་དེ་ནས་དེའི་དབང་བསྐུར་དང་མན་ངག་ཡོངས་སུ་རྫོགས་པ་སྤྲད་ཡོད་དུས་ཙང་ནས་དེ་ནས་ཕྱིས་སུ་བླ་མ་སྒ་སྦྱར་བ་ཟེར་བ་དེ་ནས་དཔེ་གྲུབ་ཆེན་མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་ཀ་འགྲུབ་བསྡད་མཁན་གྱི་དེ་ནས་རྟོགས་ལྡན་ཁྱད་པར་ཅན་ཅིག་བྱུང་བ་རེད་ཟེར་ནས་གསུངས་འདུག་དེ་བྱེད་དུས་ཙང་ནས། དང་པོ་སྤྱིར་བཏང་དེ་ནས་ཅིག་ད་སྔགས་དེ་བསགས་བཞག་པ་དེ་ཙམ་གྱིས་དེ་ནས་མཆོག་དང་ཐུན་མོང་དངོས་གྲུབ་དེ་ནི་ཐོབ་ཐུབ་ཀྱི་མེད་པ་རེད། ཁོ་སྤྱིར་བཏང་རྟགས་མཚན་འདྲ་བོ་ཞིག་ཡོང་བསྡད་ཡ་མ་གཏོགས་གཞན་དག་གང་ཡང་མ་བྱུང་བ་རེད། དེ་ནས་ཕྱིས་སུ་ད་ལྟ་འདི་བླ་མ་ལོ་ཙཱ་བ་གིས་མན་ངག་དང་གདམས་ངག་ཐམས་ཅད་གནང་། དེ་ནང་ནས་ལྷག་པར་དུ་དང་པོ་སྐྱབས་འགྲོ་གི་སྡོམ་པ། དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ། དེ་ནས་ད་ལྟ་འདི་ལྷ་མོ་སྐུ་མཆེད་མའི་གི་སྒྲུབ་ཐབས་ཀྱི་དབང་དང་ཆོ་ག་ཡོངས་སུ་རྫོགས་པ་ཅིག་གནང་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་ལོ་ཁ་ཤས་ཀྱི་ནང་ལ་དེ་ནས་གྲུབ་ཆེན་དེ་འདྲ་ཅིག་ཆགས་སོང་བ། ད་ལོ་རྒྱུས་དེ་ཚོ་ལ་ལྟ་བཞག་པ་ཡིན་ན། དེ་ནས་རང་བྱུང་སྣང་བ་ཡང་འཇུག་པའི་ཆོ་ག་དེ་དཔེ་གལ་ཆེན་པོ་རེད་ཟེར་ཡ། ད་དེ་ཚོའི་སྒོ་ནས་དེ་ནས་སྒྲུབ་དགོས་ཡོད་ས་རེད། ཆེ་བ་བཞི་ཐོག་དེ་ནས་འདི་ནས་མར་ད་གཉིས་པ་མཚན་ཉིད་ལ། ལྷ་དངོས་ཀྱི་མཚན་ཉིད་དང་། ཉམས་ལེན་གྱི་ཆོ་ག་ཐེག་པ་འོག་མ་གསལ་བར་བསྟན་པ་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་ལྷ་དངོས་ཀྱི་མཚན་ཉིད་རེད། དེ་ཡང་དང་པོ་ནི། ལྷ་སྔགས་ཀྱི་ལྷ་རྣམས་ཞལ་ཕྱག་ཐ་དད་པར་གདུལ་བྱ་དང་འདྲ་བར་འདོད་མོད་ཀྱི། འདིར་ནི་ལྷ་ཐམས་ཅད་མཚན་དཔེའི་ཡོན་ཏན་དང་ལྡན་པར་བཞེད་དོ་ཟེར་ཡ་དེ་གསུངས་པ། ད་དེ་གསུངས་དུས་ཙང་ནས་དེ་ནི་ཁ་ཤས་ཀྱིས་གསུངས་ན་གསང་སྔགས་ཀྱི་དེ་ནི་ལྷ་དེ་ལ་ད་ལྷ་འདྲ་མི་འདྲ་མང་པོ་རེད། དཔེར་ན་ཞི་བ་40་ཞེ་གྲངས་ཅིག་ཁྲག་འཐུང་55་གྲངས་ཅིག་ཕར་ཚུར་བྱས་ནས་ཞི་ཁྲོ་དམ་པ་རིགས་བརྒྱ་ཟེར་གྱི་ཡོད་རེད་བ། ད་ཞི་ཁྲོ་དམ་པ་རིགས་བརྒྱའི་གི་ང་ཚོ་ཐང་ག་ནམ་རྒྱུན་བྲིས་བསྡད་ཡ་དེ་ཚོའི་ནང་ལ་མཇལ་བཞག་པ་ཡིན་ན། ལྷ་ཁ་ཤས་ལ་ནི་དེ་ནི་ཅིག་དུད་འགྲོ་གི་མགོ་ཡིན་པ་དེ་འདྲ་ཡོད་ཆོག་གི་རེད། ལྷ་ཁ་ཤས་ལ་ནི་དེ་ནས་ཅིག་རྐང་ལག་མང་པོ་ཡོད་བསྡད་པ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས། ད་ལྟ་དཔེར་ན་འཇིགས་བྱེད་འདྲ་བོ་ཅིག་ཡིན་ན་མ་ཧེ་གི་ཞལ་འདྲ་བོ་རེད་བསྡད་ཡོད་རེད། དེ་ནང་བཞིན་རྟ་མགྲིན་འདྲ་ཅིག་ཡིན་ན་དེ་ནས་ད་ལྟ་འདི་ད་རྟ་མགོ་ལྗང་ཞུར་དེ་འདྲ་ཡོད་བསྡད་པ་དེ་འདྲ་ཡང་ཡོད་པ། ད་ལྟ་འདི་སྣ་ཐག་ལ། དེ་ནས་ཡང་ད་ལྟ་འདི་རྡོ་རྗེ་ཕག་མོ་འདྲ་ཅིག་ཡིན་ན་སྣ་ཐག་ལ་དེ་ནས་ཕག་ཞལ་ཡོད་བསྡད་པ་དེ་འདྲ་ཡང་ཡོང་ཆོག་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ག་རེ་གསུང་གི་རེད་ཟེར་ན། གསང་སྔགས་ཀྱི་ལྷ་རྣམས་ཞལ་ཕྱག་ཐ་དད་པ་དེ་འདྲ་ཡོད་བསྡད་པ་དེ། གདུལ་བྱ་རྣམས་དང་དེ་ནས་ཁོ་རང་ཚོ་ད་ག་འདྲའི་འདྲ་ཅིག་ཡོད་པ་ཡིན་ན་དེ་དང་མཐུན་པའི་སྒོ་ནས་དེ་ནས་ལྷ་སྐུ་ཞལ་ཕྱག་གི་རྣམ་པ་བསྟན་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གསང་སྔགས་ཀྱི་ལྷ་དེ་ཚོ་ལ་དེ་ནས་ཅིག་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ལྡན་པའི་ངེས་པ་དེ་འདྲ་ཅིག་ཡོད་མ་རེད། དེ་ཡིན་དུས་དེ་ནས་མ་དག་པ་ད་ཅིག་གདུལ་བྱ་ཁོ་རང་ཚོ་གི་སྣང་བ་དང་མཐུན་པའི་ལྷ་དེ་འདྲ་ཡང་ཡོད་རེད་ཟེར་ནས་འོ་ད་དེ་འདྲ་ཅིག་འདོད་པ་ཡིན་ནོ་ཅེས་ཟེར་དེ་རེད། ད་འདིར་ནི་ལྷ་རྣམས་ཐམས་ཅད་མཚན་དཔེའི་ཡོན་ཏན་ལྡན་གྱི་རེད་གསུངས་དུས་ཙང་ནས་ད་འདི་ལ་རྒྱུ་མཚན་འདྲ་བོ་འགྲེལ་བའི་ནང་ག་རེ་གསུངས་ཡོང་གི་རེད་ཟེར་ན། སྤྱིར་དེ་ནས་ད་ལྟ་འདི་ད་གསང་སྔགས་ཀྱི་ལྷ་ཐམས་ཅད་དེ་བྲལ་བའི་ཡོན་ཏན་32ནམ་རྒྱུན་མཚན་བཟང་པོ་30། ད་ལྟ་འདི་བྲལ་བའི་ཡོན་ཏན་32དེ་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18ཟེར་ཡ་དེ་ལ་དེ་ནས་བྲལ་བའི་ཡོན་ཏན་32གསུངས་ཀྱི་ཡོད་རེད་བ། དེ་ནས་དེའི་ཐོག་ལ་རྣམ་སྨིན་གྱི་ཡོན་ཏན་32ཟེར་ནས་མཚན་བཟང་པོ་32དེ་རེད། དེ་བྱེད་དུས་ཙང་ནས་གསང་སྔགས་ཀྱི་དེ་ནས་ལྷ་ག་འདྲའི་འདྲ་ཅིག་ཡིན་ན་ཡང་། དེ་ནས་སངས་རྒྱས་ཆོས་ཀྱི་སྐུ་ཡི་བདག་ཉིད་ཅན། དེ་ནས་ཆོས་ཀྱི་དབྱིངས་ལས་མ་གཡོས་བཞིན་དུ་གདུལ་བྱ་གང་ལ་གང་འདུལ་གྱི་ཚུལ་གྱི་སྒོ་ནས་ལོངས་སྐུ་ད་ཅིག་སྐུར་སྣང་བསྡད་པ་སྐུར་བསྟན་བསྡད་པ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་བྲལ་སྨིན་གྱི་ཡོན་ཏན་ཐམས་ཅད་མཐར་ཕྱིན་པ་ཡིན་པའི་རྒྱུ་མཚན་ལ་གཅིག། དེ་ནས་དེ་ནང་བཞིན་དུ་དེ་འདྲའི་གི་ཡི་དམ་གྱི་ལྷ་དེ་དག་གིས་ད་སངས་རྒྱས་དངོས་ཡིན་གསུངས་དུས་ཙང་ནས་དེ་དག་གིས་སེམས་ཅན་འདུལ་དགོས་ཀྱི་ཡོད་ན་དེ་ནས་ཅིག་འདུལ་བའི་གི་ཐབས་དེ་ཡང་དག་པ་ཅིག་དང་སྐྱོན་མེད་པ་ཅིག་གི་སྒོ་ནས་འདུལ་དགོས་པ་ཡིན་པའི་རྒྱུ་མཚན་དང་གཉིས། དེ་ནས་ད་ལྟ་འདི་ད་གསང་སྔགས་ཀྱི་ལྷ་ཐམས་ཅད་དེ་སྐྱོན་ཡོངས་སུ་རྫོགས་པ་སྤངས་པ་དང་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པ་ཡིན་པའི་རྒྱུ་མཚན་དང་གསུམ། དེ་ནས་གལ་སྲིད་དཔེར་ན་ད་ལྟ་འདི་མཚན་བཟང་32ལ་སོགས་པ་ལྟ་བུ་དེ་འདྲ་ཅིག་མ་ཚང་བ་ཡིན་ན། ང་ཚོ་ལྷ་བསྒོམ་པའི་སྐབས་སུ་ལྷ་ལ་དེ་འདྲ་ཅིག་མཚན་དཔེ་དང་དེ་བཞིན་དུ་ལྷ་ཡི་རྒྱན་ཆ་ལ་སོགས་པ་དེ་འདྲ་ཅིག་མ་ཚང་བ་བསྒོམ་བསྡད་པ་ཡིན་ན། དེ་ནས་དེ་ལ་བརྟེན་ནས་ཉེས་པ་དང་སྐྱོན་ཆ་མང་པོ་ཡོང་གི་ཡོད་པའི་རྒྱུ་མཚན་དང་། འོ་དེ་ནང་བཞིན་དུ་དེ་ནས་ཅིག་སོ་སོ་ཡང་ཚོགས་རྫོགས་དགོས་པ་ཡིན་དུས་ཙང་ནས་ལྷ་དེ་དག་ཐམས་ཅད་དེ་དཔེ་ཅིག་སྐྱོན་དག་པའི་གི་རང་བཞིན་ཡིན་པ་བསྒོམ་དགོས་ཡག་གི་རྒྱུ་མཚན་དང་། དེ་ནས་དེ་ནང་བཞིན་དུ་ལྷ་ཡི་གཙོ་བོ་དེ་ཚོ་དང་ཡིན་དང་ཡིན་ཏེ་ལྷ་ཡི་འཁོར་དེ་དག་ཐམས་ཅད་ཡང་གཙོ་བོ་གི་རང་བཞིན་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་འོ་ད་ཅིག་གཙོ་བོ་དེ་དེ་བཞིན་གཤེགས་པ་དངོས་ཡིན་པ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གི་བདག་ཉིད་ཅན་ཡིན་བསྡད་པ། འོ་དེ་བཞིན་དུ་དེ་ནི་བྲལ་དང་རྣམ་པར་སྨིན་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ལྡན་བསྡད་པ་ཡིན་པ་ནང་བཞིན་དུ་དེའི་དཀྱིལ་འཁོར་གྱི་ནང་ལ་ཡོད་པའི་འཁོར་དེ་ནི་ཅིག་དུད་འགྲོ་གི་མགོ་བརྙན་ལ་སོགས་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཡང་དེ་ནི་མཚན་དཔེ་གསལ་རྫོགས་ཀྱི་བདག་ཉིད་ཅན་གྱི་ལྷ་ཡི་ངོ་བོ་དེ་འདྲ་ཅིག་ཡིན་པ་ད་སྒོམ་དགོས་ཡོད་མ་གཏོགས་པས་དེ་ནི་གདུལ་བྱ་དང་མཐུན་པ་རེད། དེ་ནི་མཚན་དཔེ་དང་ལྡན་པ་མ་རེད་བསམ་ནས་དེ་ནི་ཅིག་སྒོམ་པ་དེ་འདྲ་ཅིག་བྱས་བཞག་པ་ཡིན་ན་དེ་གི་དེ་ནི་བར་ཆད་མ་གཏོགས་དངོས་གྲུབ་དེ་འདྲ་གང་ཐོབ་ཐུབ་ཀྱི་མ་རེད་གསུངས་པ་རེད། འོ་ད་དེ་བྱེད་དུས་ཙང་ནས་ལྷ་ཐམས་ཅད་དེ་ནི་མཚན་དཔེའི་ཡོན་ཏན་ལྡན་ཟེར་ཡང་ད་དེའི་སྒོ་ནས་དེ་ནི་གསུངས་ཡོང་དགོས་ས་རེད། དེ་ནས་འདིའི་ཁ་ཐོག་ལ་འགྲེལ་པ་དེ་ཚོ་ནང་ལ་དེ་ནས་ལུང་གཅིག་དྲངས་ཡོང་གི་འདུག་བ། སྤྱིར་བཏང་དུས་འཁོར་གྱི་ལུང་རེད་འདུག་དེ་ད་དུས་འཁོར་གྱི་ཕལ་ཆེར་རྒྱུད་ཀྱི་ཚིག་རྩ་ཚིག་དེ་ལ་མ་འདྲ་བ་ཁག་གཉིས་ཡོད་ས་རེད། ད་ལྟ་རྩ་ཚིག་ང་ཚོ་དགོངས་གཅིག་གི་འགྲེལ་པ་ཁག་ནང་ཡོད་པ་དེ་ལ་ཚིག་ཐུང་ངུ་དེ་རེད་འདུག་བ། རབ་མཆོག་རྒྱལ་བའི་བདག་པོ་ནི། མཚན་ནི་32དང་། གཙོ་བོ་དཔལ་བརྩེགས་80སྟེ། འདི་དག་མ་ལུས་ལུས་ལ་བརྟེན། ཁྱབ་བདག་མཆོག་གི་གོ་འཕང་ནི། སྔགས་པ་རྣམས་ཀྱིས་བསྒོམ་པར་བྱ། ཟེར་ནས་ད་དེ་འདྲ་ཅིག་གསུངས་ཡོང་གི་འདུག་ད་དེའི་ཚིག་དེ་ད་དངོས་གནས་བྱས་ནས་དུས་འཁོར་ནང་ད་ལྟ་བཙལ་ཡོང་དུས་སྡེ་དགེ་བཀའ་འགྱུར་ནང་ལ་ཚིག་རིང་པོ་དེ་རེད་འདུག་བ། ད་ཁ་སང་ཞུས་ཡིན་པ། ད་ལྟ་དེ་བཀའ་འགྱུར་གྱི་པོ་ཏི་77གྱི་ནང་ལ་སླེབས་ཡོང་གི་འདུག་ཤོག་བུ་126གི་མདུན་ཕྱོགས་ཀྱི་ཡིག་ཕྲེང་དྲུག་པའི་ནང་ལ། རབ་མཆོག་རྒྱལ་བའི་བདག་པོའི་མཚན་ནི་32དག་དང་དཔེ་བྱད་རྣམས་ཀྱང་80སྟེ། ཁྱབ་བདག་མཆོག་གི་གོ་འཕང་འདི་དག་སྔགས་པ་ཡིས་ནི་ལུས་ལ་བསྒོམ་པར་བྱ་བ་ཡིན་ཟེར་ཡ་དེའི་ཚིག་རྐང་གཉིས་པོ་དེ་གི་བསྟན་དོན་དེ་རེད། དེའི་ནང་ག་རེ་གསུངས་ཡོད་རེད་ཟེར་ན་དེ་ནི། ཅིག་གསང་སྔགས་ཀྱི་ལྷ་ད་དཔེར་ན་འཁོར་ལོ་དུས་ཀྱི་འཁོར་ལོ་ལ་སོགས་པ་ལྟ་བུ་དང་དེ་འདྲའི་གི་གཙོ་འཁོར་དེ་དག་ཐམས་ཅད་དེ། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གི་བདག་ཉིད་ཅན་དེ་འདྲ་ཞིག་རེད་ཡོད་རེད། དེ་བྱེད་དུས་ཙམ་ནས་ཁྱབ་བདག་དུས་ཀྱི་འཁོར་ལོ་གི་གོ་འཕང་མངོན་དུ་གྱུར་འདོད་མཁན་གྱི་གང་ཟག་ཅིག་ཡིན་ན། འོ་ད་དེ་ཐམས་ཅད་དེ། ཅིག་ཕྱི་རོལ་གྱི་ཡུལ་ལ་དེ་ནས་དུས་ཀྱི་འཁོར་ལོ་ཟེར་ཡ་ཡོད་པ་ནང་བཞིན་མ་ཡིན་པ་བྱས་ནས་གཙོ་བོ་སོ་སོ་རང་ཉིད་ཀྱི་ལུས་གང་ཡིན་པ་དེ་ཉིད་འོ་ད་དུས་ཀྱི་འཁོར་ལོ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གི་བདག་ཉིད་ཅན་བསྡད་པ་དེ་འདྲ་ཅིག་དེ་ནས་སྒོམ་དགོས་རེད་ཟེར་ནས་གསུངས་ཡོང་འདུག་བ། གསུངས་པ་རེད། དེ་བྱེད་དུས་ཙམ་ནས། ང་ཚོ་དེ་ནས་གསང་སྔགས་ཀྱི་ལྷ་གི་རྣམ་པ་ཞལ་ཕྱག་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་ཡང་དོན་གྱི་ཆ་ནས་དེ་ནས་ཅིག་མཚན་དཔེ་གསལ་རྫོགས་ཀྱི་རང་བཞིན་ཅན་ཡིན་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་འདི་སྐབས་སུ། འོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་འདི་ད་སྤྱིར་བཏང་། དེ་ནས་ང་ཚོ་འདི་གསུང་ཡོང་གི་ཡོད་རེད་བ། ད་ཁ་སང་ཡང་སྤྱིར་བཏང་རིགས་ཀྱི་སྐོར་ལ་མདོར་བསྡུས་ཅིག་ཞུས་ཡིན་ཏེ། གསང་སྔགས་ཀྱི་དེ་ནས་ལྷ་ག་འདྲ་འདྲ་ཅིག་ཡིན་ན་ཡང་ལྷ་གཙོ་བོ་དང་ལྷ་འཁོར་ག་འདྲ་འདྲ་ཅིག་ཡིན་ན་ཡང་དེ་འདྲའི་གི་ལྷ་ཡོངས་སུ་རྫོགས་པ་དེ། དེ་ནས་ད། ཚུར་ཅུང་ཟད་འདུ་ཡོང་དུས་ཙང་ནས་དམ་པ་རིགས་བརྒྱ་ཟེར་ཡ་དེའི་ནང་ལ་དེ་ནས་འདུ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་དམ་པ་རིགས་བརྒྱ་ཟེར་ཡ་དེ་ལ། རྒྱུ་ཡི་སྐབས་ཀྱི་དམ་པ་རིགས་བརྒྱ། ལམ་གྱི་སྐབས་ཀྱི་དམ་པ་རིགས་བརྒྱ། འབྲས་བུའི་སྐབས་ཀྱི་དེ་ནི་དམ་པ་རིགས་བརྒྱ་ཟེར་ནས་དེ་འདྲའི་རིགས་བརྒྱ་པོ་དེ་ལ་ཡང་གཞི་དང་ལམ་དང་འབྲས་བུ་གསུམ་ལ་སྦྱར་ནས་གསུངས་ཡོང་གི་འདུག་བ། དེ་ནས་གཞི་ཡི་གནས་སྐབས་ཀྱི་དམ་པ་རིགས་བརྒྱ་ཟེར་ཡ་དེ་སུ་རེད་ཟེར་ན། གཞི་ད་ལྟ་ང་རང་ཚོ་གི་དེ་ནས་ཅིག་ད་ལུས་སེམས་གཉིས་ཀྱི་ཐོག་ནས་དེ་ནས་དམ་པ་རིགས་བརྒྱ་དེ་ད་གསང་སྔགས་རྒྱུད་སྡེའི་ནང་ལ་ངོ་སྤྲོད་དེ་འདྲ་གནང་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་གཞི་ཡི་སྐབས་ཀྱི་དེ་ནས་དམ་པ་རིགས་བརྒྱ་དེ་ལ་ཕ་རྒྱུད་ནས་གསུངས་པའི་གི་དམ་པ་རིགས་བརྒྱ་དང་། མ་རྒྱུད་ནས་གསུངས་པའི་གི་དམ་པ་རིགས་བརྒྱ་དང་། གཉིས་མེད་ཀྱི་རྒྱུད་ནས་གསུངས་པའི་དམ་པ་རིགས་བརྒྱ། དེ་འདྲའི་གི་དམ་པ་རིགས་བརྒྱ་དེ་ཚོ་ཡང་ད་རྒྱུད་སོ་སོའི་ནང་ནས་དེ་ནས་གང་ཟག་གི་ནང་གི་ལུས་ལ་སྦྱར་ཡོང་དུས་ཙང་ནས། དེ་ནས་དཔེར་ན་ཅིག་ནང་གི་མིག་དེ་ཚོ་དེ་གཏི་མུག་རྡོ་རྗེ་རེད་ཟེར་ཡ་འདྲ་བོ། དེ་བཞིན་དུ་དེ་ནས་དེ་དང་དེ་རྣ་བ་ཞེ་སྡང་རྡོ་རྗེ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་དཔའ་བོ་དང་མཁའ་འགྲོ་གི་རང་བཞིན་ཡིན་པ་དེ་འདྲ་བྱས། དེ་ནང་བཞིན་དེ་ནས་ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་ལ་སོགས་པ་དེ་འདྲ་རེད་ཟེར་ནས། གང་ལྟར་ཅིག་ནང་གི་གཟུགས་པོ་ད་ཅིག་ཆ་ཤས་ཡོངས་སུ་རྫོགས་པ་དེ་ལྷ་རེ་རེ་རེ་ངོ་སྤྲོད་གནང་ནས། དེ་ནས་མར་གཞི་ཡི་སྐབས་སུ་དེ་འདྲ་བྱས་ནས་གཏན་ལ་ཕབ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་གཞི་ཡི་དམ་པ་རིགས་བརྒྱ་དེ་འདྲ་གི་བདག་ཉིད་ཅན་ཅིག་ཡིན་དུས་ཙང་ནས་བསྐྱེད་རིམ་དོན་ཡོངས་གྲུབ་ཟེར་ཡ་དང་ཡང་རེད་འདོད་ཡོད་རེད་ལ། ད་ལྟ་སྒོམ་པའི་སྐབས་འདྲ་བོ་ཅིག་ཡིན་ན་ལམ་གྱི་སྐབས་ཀྱི་དམ་པ་རིགས་བརྒྱ་དེ་ཡིན་དུས་ཙང་ནས། ད་གཞི་ཡི་གནས་སྐབས་ཀྱི་དམ་པ་རིགས་བརྒྱ་དེ་དག་ཐམས་ཅད་དེ་ཅིག་དངོས་གནས་ཀྱི་དེ་ནས་ག་རེ་ཟེར་དགོས་རེད། རིགས་བརྒྱ་བཏགས་པ་བ་མ་ཡིན་པར་རིགས་བརྒྱ་ཡིན་པའི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནས་ལམ་གྱི་སྐབས་སུ་ཡང་བསྒོམ་བྱ་དེ་ག་རང་ཡིན་དུས་ཙང་ནས། དེ་ནས་མཚན་དཔེ་གསལ་རྫོགས་ཀྱི་ངོ་བོ་ཅིག་ཡིན་པ་དེ་འདྲ་ཅིག་སྒོམ་དགོས་རེད་གསུངས་རེད། འོ་ད་དེ་བྱེད་དུས་ཙང་ནས་ལམ་གྱི་དམ་པ་རིགས་བརྒྱ་ཟེར་ཡ་དེ་གཞི་གི་སྐབས་སུ་ཡོད་བསྡད་པ་དེ་ཉིད་ངོ་སྤྲད་ནས། དེ་ཉིད་བསྐྱེད་རིམ་གྱི་རྣམ་པའི་སྒོ་ནས་སྒོམ་བསྡད་ཡ་དེ་ལ་ལམ་གྱི་དམ་པ་རིགས་བརྒྱ་གསུངས་ཀྱི་ཡོད་རེད། དེ་ནས་འབྲས་བུའི་གནས་སྐབས་ཀྱི་དམ་པ་རིགས་བརྒྱ་ཟེར་ཡོང་དུས་ཙང་ནས། ད་དེ་འདྲ་བོ་དེ་ནས་བསྐྱེད་རིམ་མཐར་ཕྱིན་ཡོང་དུས་ཙང་ནས། འབྲས་བུ་དེ་ནས་ད་ལྟ་འདི་ད་ལོངས་སྤྱོད་རྫོགས་པའི་སྐུ་ཡི་ངོ་བོ་ཅན་མངོན་དུ་གྱུར་ཡོང་བ་ལྟ་བུ་དེ་ཚོ་ལ་དེ་ནས་འབྲས་བུ་དམ་པ་རིགས་བརྒྱ་གསུང་གི་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་གསང་སྔགས་ཀྱི་རྒྱུད་སྡེ་སྤྱི་བཤད་དེ་ཚོ་ནང་ཡོང་གི་འདུག་བ། དེ་ནས་དེ་ནང་ནས་ལྷག་པར་དུ་ཡང་ད་ལྟ་ང་ཚོ་འདི་གཙོ་བོ་རྒྱུད་ཀྱི་དམ་པ་རིགས་བརྒྱ་དེ་ཚོ་ང་རང་ཚོ་གི་རྡོ་རྗེའི་ལུས་ཀྱི་དེ་ནས་ཅིག་སྤྱི་ཡོངས་ཀྱི་ཆ་ནས་ཕུང་པོ་ལྔ་དང་། དེ་ནས་ནང་ཚན་གྱི་ཕྱེ་ཡོང་དུས་ཙང་ནས་དབང་པོ་དང་སྐྱེ་མཆེད་དང་། འོ་དེ་བཞིན་དུ་དེ་ནས་ནང་ལོགས་ཀྱི་ཅིག་སྙིང་དང་གློ་བ་དང་མཆིན་པ་དང་རྒྱུ་མ་དང་བཅས་པ་ཡན་ཆད་དེ་ནས་ལྷ་ལ་ཕར་སྦྱར་ནས་དེ་འདྲ་གསུང་ཡག་འདུག་བ། དེ་ཡིན་དུས་ད་དེ་ཚོ་གྲས་དེ་ཞིབ་ཕྲ་བྱས་ནས་གཟིགས་དགོས་ན་ནི། ད་ལྟ་དེ་རྗེ་བཙུན་འབའ་ར་བའི་གི་སྔགས་ཀྱི་སྤྱི་དོན་དེ་ཚོ་ནང་ལ་མར་ཞིབ་ཕྲ་བྱས་ནས་གསུངས་ཡོང་གི་འདུག་འོ་ད་དེ་ཡིན་དུས་དེ་འདྲ་བྱས་ནས་ཞིབ་གསལ་གནང་ཡག་རེད། དེ་ཡིན་ཙང་འདི་ནས་ལྷ་རྣམས་ཐམས་ཅད་དེ་ནས་མཚན་དཔེའི་ཡོན་ཏན་དང་ལྡན་པར་བཞེད་དོ་ཟེར་ཡག་ད་དེ་རེད། ད་དེ་ནས་རྡོར་གསུམ་རྒྱས་པ་དེ་རེད། རྡོར་གསུམ་རྒྱས་པའི་སྐབས་སུ་བསྐྱེད་རིམ་ཡུན་རིང་དུ་ད་ལྟ་འདི་ད་འདིར་དོ། དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་སྐུ་མཐོང་བ་གཙོ་བོར་བྱས་པ་མང་མོད་ཀྱི། འདི་ནི་ལྷ་ལ་སོགས་པ་མདོ་རྒྱུད་དུ་གསུངས་པ་གཙོ་བོར་བྱ་དགོས་པར་བཞེད་དོ་ཟེར་ཡག་དེ་རེད། ད་དེ་དུས་ག་རེ་གསུང་གི་རེད་ཟེར་ན། བསྐྱེད་རིམ་དེ་ནས་ད་ཅིག་ཡུན་རིང་པོ་སྒོམ་ཡོང་དུས་ཙང་ནས། དེ་འདྲའི་གི་སྒོམ་པའི་གི་གྲུབ་འབྲས་འདྲ་བོ་ཟེར་དགོས་རེད་བ། ད་དེ་ཚོ་ལ་དེ་ནས་དེ་བཞིན་གཤེགས་པའི་གི་སྐུ་མཇལ་ཡག་དང་། བྱང་ཆུབ་སེམས་དཔའི་གི་སྐུ་མཇལ་ཡག་དང་། ཡི་དམ་གྱི་ལྷ་གི་དེ་ནས་ཅིག་རྣམ་པ་མཇལ་ཡག་དང་། དེ་ནས་ཡང་མཚམས་མཚམས་ལ་སོ་སོ་གི་དེ་ནས་ཅིག་རྩ་བའི་བླ་མའི་གི་རྣམ་པ་མཇལ་ཡག་དེ་འདྲ་ཡོང་གི་རེད་གསུངས་པ། དེ་ཡིན་དུས་ང་ཚོ་ལྷ་གི་ཞལ་གཟིགས་ཐོབ་པ་ཟེར་གི་རེད་བ། ལྷ་གི་ཞལ་གཟིགས་པ་ཟེར་གི་ཡོད་རེད། དེ་ཡོད་དུས་ཙང་ནས་དེ་འདྲའི་གི་བྱང་ཆུབ་སེམས་དཔའ་ལ་སོགས་པའི་སྐུ་མཐོང་ཡོང་དུས་ཙང་ནས། ད་དེ་ནས་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་ཟེར་ན། འོ་ད་དེ་འདྲ་བོ་ད་དཔེ་ཚད་མ་རེད། བསྐྱེད་རིམ་སྒོམ་པའི་གི་ནུས་པ་ལ་བརྟེན་ནས་ལྷ་སྐུ་ཞལ་ཕྱག་གི་རྣམ་པ་ཅན་འདྲ་མི་འདྲ་མང་པོ་ཞིག་མཐོང་ཡག་ཡོད་རེད། དེ་ཡོད་དུས་ད་དེ་དངོས་གནས་དཔེ་རྩ་ཆེན་པོ་ཅིག་རེད། དེ་བྱེད་དུས་ཙང་ནས་དེ་འདྲ་བོ་དེ་ནས་ལྷ་དེ་ཉིད་རྒྱུད་སྡེ་ལ་སོགས་པའི་ནང་ནས་གསུངས་བཞག་པ་དེ་ཚོ་དང་མཐུན་གྱི་མེད་ན་ཡང་། གལ་སྲིད་ཏོག་ཙམ་མ་འདྲ་བ་ཡོད་ན་ཡང་། དེ་དུས་ག་རེ་གཙོ་བོ་བྱེད་དགོས་ཟེར་ན། ཁྱོད་རང་གིས་དེ་ནས་མཐོང་བཞག་པའི་གི་ལྷ་དེ་གཙོ་བོ་བྱེད་དགོས་ཟེར། གང་ཟེར་ན་བསྐྱེད་རིམ་བསྒོམས་ནས་ཐོབ་པའི་གི་གྲུབ་འབྲས་དེ་རེད་བ། དེ་བྱེད་དུས་དེ་ནས་དེ་བསྒོམ་ན་ཡང་དེ་བསྒོམ། གང་ཟག་གཞན་ལ་ཡང་ཕར་ལྷ་གི་དེ་ནས་རྣམ་གཞག་དེ་འདྲ་བཤད་པའི་སྐབས་ལ་ཡང་དེ་བཤད། ལྷ་ཡི་སྐུ་གཅིག་བྲི་བ་ཡིན་ན་ཡང་སོ་སོ་གི་དེ་ནས་མཐོང་བཞག་པའི་ལྷ་དེ་དང་འདྲ་བ་བྲི། ལྷ་གི་སྐུ་གཅིག་བཞེངས་དགོས་ཀྱི་ཡོད་ན་ཡང་དེ་དང་འདྲ་བ་དེ་ནས་བཞེངས་དགོས་ཀྱི་རེད། དེ་བྱེད་དུས་ཙང་ནས་དེ་འདྲའི་དེ་རྒྱུད་སྡེ་དང་མ་མཐུན་པ་ཡིན་ན་ཡང་། འོ་ད་སངས་རྒྱས་ཀྱི་གསུང་གི་མདོ་སྔགས་ལ་སོགས་པ་དང་མ་མཐུན་པ་ཡིན་ན་ཡང་དེ་གནད་འགག་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ད་གཙོ་བོ་རྣལ་འབྱོར་པ་རང་གི་ཉམས་མྱོང་སྒོ་ནས་གྲུབ་བསྡད་པ་ཡིན་ཙང་དེ་གཙོ་བོ་བྱས་ནས་དེ་ནས་འགྲོ་དགོས་རེད་ཟེར་ཡ། འོ་ད་དེ་འདྲའི་ཁ་ཤས་ཀྱིས་གསུང་གི་འདུག་གསུངས་པ་རེད། ད་འདིར་འཇིག་རྟེན་གསུམ་མགོན་གྱིས་དེ་མ་རེད་གསུངས་པར། འདི་ནི་ལྷ་ལ་སོགས་པ་མདོ་རྒྱུད་དུ་གསུངས་པ་གཙོར་བྱ་དགོས་པར་བཞེད་དོ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། ང་རང་ཚོ་གི་རྒྱུད་ལ་སྤང་བྱ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པའི་སྒྲིབ་པ་ཅི་རིགས་པ་ཡོད་བསྡད་པ་ཡིན་པའི་རྒྱུ་མཚན། དེ་ནང་བཞིན་དུ་དེ་ནི་ང་རང་ཚོ་གི་ཅིག་ད་མཚམས་མཚམས་ལུས་འདི་དེ་ནི་ནད་ཟེར་ན་ད་རླུང་དང་མཁྲིས་པ་བད་ཀན་ལ་སོགས་པའི་གི་འདུ་བ་དེ་འདྲ་གི་བདག་ཉིད་ཅན་ཅིག་རེད་དུ་ཡོད་རེད། དེ་ནང་བཞིན་དུ་ས་ཆུ་མེ་རླུང་འབྱུང་བ་བཞི་ལས་གྲུབ་བསྡད་པའི་གི་བདག་ཉིད་ཅན་ཅིག་ཡིན་སོང་དུས་ཙང་ནས། ཡང་ཅིག་འབྱུང་བཞི་ནང་ཕན་ཚུན་འཕྲོད་མི་འཕྲོད་དང་། ཁམས་ཀྱི་འདུ་བ་གི་ཁྱད་པར་དེ་འདྲ་ལ་བརྟེན་ནས་མཐོང་སྣང་འདྲ་མི་འདྲ་མང་པོ་ཞིག་མཐོང་སྲིད་ཀྱི་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་མཐོང་སྣང་མི་འདྲ་བ་དེ་ཚོ་ཚད་མར་བཟུང་བྱས་པ་ཡིན་ན་མཚམས་མཚམས་དེ་ནས་ལོག་པའི་ལམ་ལ་ཁྲིད་འགྲོ་ཡག་གི་ཉེན་ཁ་དེ་འདྲ་ཡོང་གི་རེད་གསུངས་པ། དེ་ཡིན་དུས་ཙང་ནས་མཐོང་སྣང་མི་འདྲ་བ་ཡིན་པའི་རྒྱུ་མཚན། མཐོང་སྣང་དེ་དག་ལ་ཡང་དེ་ནས་ཅིག་གེགས་སེལ་བོགས་འདོན་ཡག་པོ་ཅིག་མ་བྱས་པ་ཡིན་ན་རྗེས་ལ་དེ་ནས་སྡུག་བསྔལ་གྱི་ངང་ལ་མར་དེ་ནས་གཡུག་འགྲོ་གི་རེད་གསུང་གི་ཡོད་རེད། དེ་ཡིན་དུས་གཅིག་བྱས་ན་དེ་ནས་ལམ་ལོག་པ་ལ་སོགས་པ་ལ་ཁྲིད་འགྲོ་ཡ་དེ་འདྲའི་ཉེན་ཁ་ཡོང་གི་ཡོད་རེད། དེ་ནས་དེ་ཙམ་གྱིས་མ་ཚད་ད་བཀའ་དང་འགལ་དུ་ཡོད་ན་དེའི་ཉམས་མྱོང་དེ་ཉམས་མྱོང་བཟང་པོ་མ་རེད། སང་ཉིན་འོག་ནས་གསུང་ཡོང་གི་རེད་བ། བཀའ་དང་འགལ་བའི་ཉམས་མྱོང་ལོག་རྟོག་ཡིན་གསུངས་པ་རེད། དེ་བྱེད་དུས་དེ་ནས་ལྷ་ཡི་སྐུ་ལ་སོགས་པ་དེ་ཚོ་དེ་དེ་ནས་སངས་རྒྱས་ཀྱི་བཀའ་དང་མི་མཐུན་པ་ཅིག་ཡོད་ན་ཁོ་ལོག་རྟོག་རང་རེད་མ་གཏོགས་པས་དེ་འདྲ་བོ་དེ་དངོས་གནས་ཅིག་ཡ་དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་འགྲུབ་བྱེད་ཀྱི་རྒྱུ་མཚན་གཉིས་པ་ལ་དེ་ནས་འགྲོ་ཐུབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་ལྷ་ཅིག་བསྒོམ་པ་ཡིན་ན་ཡང་དེ་ནས་མདོ་རྒྱུད་དང་མཐུན་པར་བསྒོམ། དེ་ནང་བཞིན་དུ་ལྷ་ཅིག་བྲིས་ན་ཡང་མདོ་རྒྱུད་དང་མཐུན་པར་བྲིས། འོ་དེ་ནང་བཞིན་ལྷ་སྐུ་ཅིག་བཟོ་བ་ཡིན་ན་ཡང་མདོ་རྒྱུད་མཐུན་པར་བཟོ། གཞན་ལ་ཕར་དེ་ནས་ལྷ་ཡི་གནས་ཚུལ་བཤད་པ་ཡིན་ན་ཡང་མདོ་རྒྱུད་དང་མཐུན་པ་ཅིག་བཤད་ཐུབ་པ་བྱེད་དགོས་རེད་མ་གཏོགས་པས་རང་གི་དེ་ནས་ཅིག་མཐོང་སྣང་དང་རང་གི་བསམ་ཚུལ་རྐྱང་རྐྱང་བྱས་ནས་འགྲོ་བསྡད་པ་ཡིན་ན་དེ་ནས་དེའི་ལྷ་སྐུ་དེ་གིས་དེ་ནས་ཅིག་པས་ཕན་ཐོགས་དང་ག་བ་ག་བ་དེ་ནས་ཅིག་བྱས་ན་དེ་ནས་གནོད་སྐྱོན་ཆེན་པོ་ཡོང་ཡག་གི་ཉེན་ཁ་དེ་འདྲ་ཡང་ཡོང་གི་རེད་ཟེར་ཡ། དེ་ཡིན་དུས་ད་དེ་ཚོ་དེ་ངེས་པར་དུ་ནས་གཟབ་དགོས་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ང་ཚོ་དཔེར་ན་ད་དེང་སང་ག་རེ་ཟེར་དགོས་རེད། གསང་སྔགས་འདི་དཔེ་ཤུགས་ཆེན་པོ་ཅིག་དར་དེ་འདྲའི་བྱས་ཡོང་དུས་ཙང་ནས། དེ་ནས་གསང་སྔགས་ཀྱི་དཀྱིལ་འཁོར་དེ་ཚོ་ཡང་ད་དེང་སང་གང་བྱུང་མང་བྱུང་འདྲ་མི་འདྲ་མང་པོ་བྲིས་ཡོང་གི་ཡོད་རེད་བ། དེ་ནས་བྲིས་ནས་ད་ཅིག་ཕར་ཁྲོམ་བསྟན་ཡག་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གསང་སྔགས་ཀྱི་དཀྱིལ་འཁོར་དེ་ཚོ་ནང་ལ་དེང་སང་དཀྱིལ་འཁོར་ཐོན་གསར་བ་དེ་འདྲ་མང་པོ་འདུག་བ། འཛམ་བུ་གླིང་སྒང་ལ་ཡོད་པའི་ཆོས་ལུགས་དེ་ཚོ་གི་དེ་ནས་ཅིག་ལས་རྟགས་དེ་ཚོ་དཀྱིལ་འཁོར་ནང་ལ་ཡོད་བསྡད་པའི་གི་བཟོ་འདྲ་བོ་དེ་འདྲས་དང་། དེ་ནས་ཡང་ཅིག་ཡིན་རྒྱུ་གསང་སྔགས་ཀྱི་དཀྱིལ་འཁོར་ཡིན་བསྡད་པ་ལ་དེ་ནས་ཡང་ཅིག་རྣམ་པ་དེ་ཚོ་དེ་དེང་དུས་དང་མཐུན་པའི་གི་དེ་ནས་རི་མོ་ལམ་ནས་བྲིས་བཞག་པ་འདྲ་བོ་དེ་འདྲས་དང་། འོ་དེ་ནང་བཞིན་དེ་ནས་ཅིག་གསང་སྔགས་ཀྱི་དཔེར་ན་ད་ལྷ་ཅིག་བཞེངས་པ་ཡིན་ན་ཡང་སྐུ་འདྲ་ཐང་ཀ་འདྲ་བོ་ཅིག་བཞེངས་པ་ཡིན་ན་ཡང་དེ་ནས་དེང་དུས་འདྲ་བོ་ཅིག་ཡིན་ན་ད་དེང་དུས་ཀྱི་སྒྱུ་རྩལ་གྱི་རི་མོ་ཟེར་ཡིན་དུས་ཙང་ནས་དམིགས་བསལ་གྱི་ཕྱག་དང་ཚིག་ལ་སོགས་པ་དེ་འདྲ་གང་ཡང་མི་དགོས་པ། དེ་ནས་དཔེར་ན་འདི་འདྲ་བཟོ་ན་ཡག་པོ་འདུག་དེ་འདྲ་བཟོ་ན་འགྲིག་ས་རེད། འདི་དཔེ་སྙིང་རྗེ་པོ་འདུག་འདི་ཤ་ཚ་པོ་འདུག་ཟེར་ཡ་ད་དེ་འདྲ་དེ་འདྲ་བྱས་ནས་བྲིས་བསྡད་པ་དཔེ་མང་པོ་ཡོད། ད་དེ་ཚོ་གྲས་དེ་དེ་ནས་ཅིག་མདོ་རྒྱུད་ལ་མཐུན་ན་འགྲིག་གི་ཡོད་རེད་མ་གཏོགས་པའི་མདོ་རྒྱུད་ལ་འགལ་སོང་བ་ཡིན་ན་དེ་དེ་ཚོ་ལ་ཕན་ཐོགས་མེད་པའི་ཐོག་དེ་ནས་གནོད་སྐྱོན་ཆེན་པོ་ཞིག་ཡོང་གི་རེད། དེ་ཡིན་དུས་ཙང་དེ་ཚོ་གཟབ་གཟབ་བྱེད་དགོས་རེད་གསུངས་རེད། མདོ་རྒྱུད་དུ་གསུངས་པ་གཙོར་བྱ་དགོས་པར་བཞེད་དོ། འོ་དེ་རེད། ད་འདི་དེ་ནས་ད་ལྟ་འདི་རྒྱུ་མཚན་འདྲ་བོ་དེ་ག་རེ་ཆགས་ཡོང་གི་རེད་ཟེར་ན། མདོ་རྒྱུད་ནང་ནས་གསུངས་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱིས། དེ་ནས་རྟེན་ཅིང་འབྲེལ་བར་འབྱུང་བ་གི་གནས་ཚུལ་ཕྱིན་ཅི་མ་ལོག་པ་གཟིགས་པའི་ཐོག་ནས་མར་གཏན་ལ་ཕབ་བཞག་པ་ཅིག་ཡིན་བསྡད་པ་དེ་འདྲ་ཞིག་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དཔེར་ན་ཅིག་གསང་སྔགས་ཀྱི་དེ་ནས་ཡི་དམ་གྱི་སྐོར་དེ་འདྲ་བྲི་དགོས་ཀྱི་ཡོད་ན་དེ་ནས་འཁོར་ལོ་བདེ་མཆོག་འདྲ་བོ་བྱས་ན་བདེ་མཆོག་གི་དེ་ནས་ཐང་ཀ་བྲི་ཡག་གི་དེ་ནས་རིམ་པ་ཆ་ཚང་གི་བདེ་མཆོག་གི་རྒྱུད་ནང་གསུངས་ཡོང་གི་ཡོད་ས་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་མདོ་ལུགས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བྲི་ཡག་སྐོར་དེ་ཚོ་ཡང་སངས་རྒྱས་ཀྱི་དེ་ནས་འདུལ་བ་དང་མདོ་སྡེ་གི་ནང་ལ་དེ་ནས་ཚངས་པས་ཞུས་པའི་མདོ་ཟེར་ཡག་དེ་ཚོ་ནང་ལ་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་ག་འདྲས་བྲི་དགོས་ཀྱི་ཡོད་མེད། རྒྱན་ཆ་ག་འདྲས་ག་འདྲས་དགོས་ཀྱི་ཡོད་མེད། ད་དེ་ཚོ་གི་ཆ་ཚང་ཅིག་ཞིབ་ཕྲ་བྱས་ནས་མར་དེ་ནས་གཏན་ལ་ཕབ་བཞག་པ་ཡིན་ས་རེད། དེ་ཡིན་དུས་ད་དེ་ཚོ་ནང་བཞིན་བྱས་ནས་འགྲོ་དགོས་རེད་ཟེར་ཡག་དེ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་གསུངས་འདུག་བ། ང་ཚོ་འདི་ད་སྐུ་འདྲ་འདྲ་བོ་ཅིག་བཟོ་གི་ཡོད་ན་ཡང་དེ་ནས་ད་ལྟ་འདི་དེའི་སྒང་ལ་བཞུགས་མཁན་གྱི་ལྷ་ཡི་སྐུ། ད་སྟོན་པ་སངས་རྒྱས་ཡིན་ན་ཡང་འདྲ། ཡི་དམ་གྱི་ལྷ་ཡིན་ན་ཡང་འདྲ། དེ་ཚོ་གི་འོག་ལ་ཞབས་ལ་དེ་ནས་པདྨ་བྲི་ཡག་དེ་གི་གཙོ་བོ་དེ་ནས་ད་ལྟ་འདི་ད་ཆགས་པ་མེད་པ་མཚོན་བྱེད་ལ་པདྨའི་གི་གདན་ཟེར་ཡག་འདྲ་བོ། དེ་ནས་ད་ལྟ་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་དེ་ནང་ནས་སངས་རྒྱས་དང་ཡི་དམ་གྱི་ལྷ་དེ་ཚོ་དེ་མི་འཇིགས་པ་བཞི་མཚོན་པར་བྱེད་པ་ལ་དེ་ནས་སེང་གེ་བཟོ་ཡག་འདྲ་བོ། ཡ་གི་ད་བཞུགས་ཁྲི་དེ་ཚོ་ལ་སེང་གེ་ཡོང་གི་འདུག་བ། དེ་ཡིན་དུས་སེང་གེ། མ་འདྲེས་པའི་ཆོས་18་མཚོན་པར་བྱེད་པ་དེ་ཚོ་ལ་ཆུ་སྲིན། འོ་དེ་ནང་བཞིན་དེ་ནས་ད་ལྟ་འདི་བསྲུང་བ་མེད་པ་རྣམ་པ་གསུམ་ཟེར་ཡོད་པ་ད་སངས་རྒྱས་ཀྱི་ཡོན་ཏན་རེད་བ། དཔེར་ན་སངས་རྒྱས་ཀྱི་སྐུ་ཡི་ནོར་འཁྲུལ་ཅིག་བྱས་ནས་དེ་གཞན་ལ་ཕར་སྦས་བཞག་ཡིན་བསམ་པ་འདྲ་བོ་དང་། སངས་རྒྱས་ཀྱི་གསུང་ལ་ནོར་འཁྲུལ་ཅིག་བྱུང་ན་དེ་གཞན་ལ་སྦས་བཞག་ཡིན་བསམ་པ་འདྲ་བོ་དང་། ཐུགས་ལ་ནོར་འཁྲུལ་ཅིག་བྱུང་ན་དེ་གཞན་ལ་སྦས་བཞག་ཡིན་བསམ་པ། བསམ་པ་ད་སངས་རྒྱས་ལ་ཡོད་མ་རེད་བ། སངས་རྒྱས་ལ་སྐུ་གསུང་ཐུགས་ལ་ནོར་འཁྲུལ་གཏན་ནས་མེད་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་བསྲུང་བ་མེད་པ་རྣམ་པ་གསུམ་ཟེར་ན་སངས་རྒྱས་ཀྱི་ཡོན་ཏན་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ཡོན་ཏན་མཚོན་པར་བྱེད་པའི་ཆེད་དུ་དེ་ནི་བྱ་ཁྱུང་ལ་སོགས་པ་དེ་ནི་བཟོ་དགོས་རེད་གསུངས་པ་རེད། དེ་བཞིན་དུ་དེ་ནི་ཐབས་དང་ཤེས་རབ་གཉིས་མཚོན་པར་བྱེད་པ་ལ་ཉི་མ་དང་ཟླ་བ་ཟེར་ཡག་འདྲ་བོ། ད་དེ་འདྲ་བྱས་ནས། དེ་ནས་ད་ལྟ་འདི་མདོ་དང་རྒྱུད་ཀྱི་ནང་ནས་དེ་ནས་ལྷ་སྐུ་ཐིག་ཚད་ཀྱི་རྣམ་པ་དང་། འོ་ད་ལྷ་སྐུ་བཟོ་བཀོད་དེ་ཚོ་ཆ་ཚང་དེ་ཞིབ་ཕྲ་བྱས་ནས་གསུངས་ཡོད་རེད། ད་དེ་ཚོའི་རྗེས་སུ་འབྲང་དགོས་རེད་ཟེར་ཡག་ད་དེ་གསུངས་པ་རེད། དེ་འདི་གཙོར་བྱ་དགོས་རེད་བྱེད་དོ། ད་འདི་ནས་མར་དེ་ནས་མདོ་གསུམ་དགུ་པ། སྐད་ཅིག་དྲན་རྫོགས་བསྒོམ་པ་ནི་དབང་པོ་རབ་ཡིན་ལ། ཆོ་ག་མང་པོ་ནི་ཐ་མ་ཡིན་པས་ཆོས་མི་འཆད་པར་འདོད་པ་ཡིན་མོད་ཀྱི། འདི་ནི་དབང་པོ་རབ་ལ་ཆོ་ག་རྒྱས་པ་ལྷག་པར་དགོས་ཤིང་གལ་ཆེ་བར་བྱེད་དོ་ཟེར་ཡ་དེ་རེད། ད་དེ་གསུངས་དུས་ཙང་ནས་ཁ་ཤས་ཀྱིས་ཡང་ག་རེ་གསུངས་དགོས་ཟེར་ན། བསྐྱེད་རིམ་བསྒོམ་པའི་སྐབས་ལ་སྤྱིར་བཏང་དེ་ནས། སྐད་ཅིག་གིས་དེ་ནས་ལྷ་བསྒོམ་པ་ཟེར་ཡ་ཅིག་རེད་བ། འདི་སྐོར་ལ་སྤྱིར་བཏང་ས་པཎ་གྱིས་རབ་དབྱེ་ནང་ལ་བཀག་བསྡད་པ། ཡི་དམ་བསྒོམ་པ་དཀྲོང་བསྐྱེད་དང་། ཡི་དམ་དགོངས་པ་དྲུང་གཅིག་ཟེར་ཡ་དེ་ཚོ་དཔེ་དང་མདོ་རྒྱུད་དང་མི་མཐུན་པའི་གི་དེ་ནས་བྱེད་ཚུལ་དེ་འདྲ་རེད་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙ་ནས་འདི་ཚོ་གི་སྐོར་ལ་དེ་ནས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་ཡང་ཉི་སྣང་ནང་ལ་མང་པོ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་ཁ་སང་ཞུས་ཡིན་པ་དཔའ་བོ་གཙུག་ལག་ཕྲེང་བའི་གི་དེ་ནས་ཕག་མོ་རྣམ་བཤད་དེ་ཚོའི་ནང་དུ་དེ་ནས་ཞིབ་ཕྲ་བྱས་ནས་མར་གསུངས་ཡོང་གི་འདུག་བ། ཕག་མོ་རྣམ་བཤད་ཀྱི་སྐོར་དེ་ནས་མར་སྤྱི་བཤད་དེ་འདྲ་མང་པོ་ཅིག་ཡོད། ད་དེ་ནང་ལ་དེ་ནས་ང་ཚོ་དགོངས་གཅིག་གི་སྔགས་ཀྱི་ཚོམས་དེ་གི་དེ་ནས་གསར་བརྗེ་མང་པོ་ཅིག་དེ་ནང་ནས་དེ་ནས་ཐོན་ཡོང་གི་འདུག་ད་དེ་བྱེད་དུས་གཞུག་མ་དེ་ནས་ཁྱེད་རྣམ་པ་དུས་ཚོད་རག་དཔེ་ཆ་རག་དེ་འདྲ་བྱུང་ན་དེ་ཚོ་ལ་གཟིགས་གནང་དང་དེ་ནས་ཡང་སྐོར་ཅིག་དམིགས་བསལ་གྱི་མཁྱེན་རྟོགས་གསར་བ་དེ་འདྲ་ཡོང་སྲིད་པ་རེད། དེ་བྱེད་དུས་གང་ལྟར་ཡང་དེ་ནས་ལྷ་སྒོམ་ཡོང་དུས་ཙང་ནས་དེ་ནས་ད་ཐམས་ཅད་ཞུས་པ་ནང་བཞིན་མངོན་བྱང་ལྔ་བསྐྱེད་དང་ཁྱོ་བོ་རྡོ་རྗེ་བཞི་བསྐྱེད་དང་ཁྱོ་བོ་གསུམ་བསྐྱེད་དང་སྐད་ཅིག་ཀྲོང་བསྐྱེད་ཟེར་ནས་མང་པོ་ཡོད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ཟེར་ན་ད་དབང་པོ་ཡང་དག་གི་གང་ཟག་དེ་ཚོ་གིས་སྐད་ཅིག་དྲན་རྫོགས་སྒོ་ནས་ལྷ་སྐུ་སྒོམ་ཡག་དེ་དཔེ་གལ་ཆེན་པོ་རེད། དེ་མ་གཏོགས་དེ་ནི་མངོན་བྱང་ལྔ་བསྐྱེད་ལ་སོགས་པ་དང་ཁྱོ་བོ་བཞི་བསྐྱེད་དེ་ཚོ་དགོས་ཡ་གལ་ཡོད་མ་རེད་ཟེར། དེ་ཚོ་དཔེ་དབང་པོ་རྟུལ་པོ་གང་ཟག་རྣམས་རྗེས་སུ་བཟུང་བར་བྱ་བའི་ཆེད་དུ་དེ་ནི་སངས་རྒྱས་ཀྱིས་གསུངས་བཞག་པ་དེ་འདྲ་ཅིག་རེད་མ་གཏོགས་པའི་དབང་པོ་རྣོན་པོ་འདྲ་ཅིག་ན་ད་སྐད་ཅིག་ཀྲོང་བསྐྱེད་གཅིག་པུ་རང་གི་ཐོག་ནས་དེ་ནི་འགྲོ་དགོས་རེད་ཟེར་ཡ་ད་དེ་འདྲ་ཅིག་གསུངས་འདུག་གསུངས་པར་དབང་པོ་རབ་ཡིན་ན། ཁྱོ་བོ་མང་པོ་ཐ་མ་ནི། ཁྱོ་བོ་མང་པོ་ནི་ཐ་མ་ཡིན་པས་ཆོས་མི་བྱེད་པ་དང་གཅིག་པའི་ཆོ་གའི་རྣམ་གྲངས་མང་པོ་མང་པོ་ཅིག་བྱས་བསྡད་པ་ཡིན་ན་དེ་ལ་དེ་ནས་ཅིག་ས་ཆོད་འདྲ་བོ་ཆེན་པོ་ཡོད་མ་རེད་གསུངས་པར་ས་ལམ་གྱི་དེ་ནས་འགྲོ་སྟངས་དེ་དཔེ་དུས་མྱུར་བར་འགྲོ་ཡ་དང་དངོས་གྲུབ་མྱུར་དུ་ཐོབ་པ་ལ་སོགས་པ་དེ་འདྲ་ལ་ཕན་གྱི་མ་རེད། དེ་བྱེད་དུས་ཙང་ནས་དབང་པོ་རབ་ལ་ཆོ་ག་བསྡུས་པ་རྐྱང་པ་སྒོ་ནས་དེ་ནས་འགྲོ་དགོས་རེད་གསུངས་པ་དེ་རེད་འདོད་པ་ཡིན་མོད་ཀྱི། ད་འདི་ནས་ག་རེ་གསུངས་པ་ཟེར་ན་འདི་ནས་དབང་པོ་རབ་ལ་ཆོ་ག་རྒྱས་པ་ཐམས་ཅད་ལྷག་པར་དགོས་ཤིང་གལ་ཆེ་བ་ཞིག་ཏུ་གསུངས་རེད། དེ་བྱེད་དུས་ཙང་ནས་དབང་པོ་རྟུལ་པོ་གི་གང་ཟག་ཅིག་ལ་གསང་སྔགས་ཀྱི་ཆོ་ག་རྒྱས་པ་ཅིག་བཟོས་ནས་ཁོ་མགོ་སྦོམ་འགྲོ་གི་རེད་གསུངས་པ་དང་འཇིག་རྟེན་གསུམ་མགོན་གྱིས། དེ་བྱེད་དུས་ཙང་ནས་ད་ཁོ་ལ་ཅིག་མདོར་བསྡུས་བསྟན་ནས་མི་དགོས་རྒྱས་པ་བཤད་ནས་མི་དགོས་འོང་དུས་ཙང་ད་ཐབས་ལམ་གཞན་དག་ཅིག་ལ་འགྲོ་ཡ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དངོས་གནས་བྱས་ན་ཆོ་ག་རྒྱས་པ་དེ་ཚོ་དབང་པོ་རབ་ཀྱི་གང་ཟག་དེ་ཚོ་ལ་དབང་བསྐུར་དགོས་ཀྱི་ཡོད་ན་ཡང་ཆོ་ག་རྒྱས་པ་ཅིག་བསྐྱེད་རིམ་སྒོམ་བཅུག་གི་ཡོད་ན་ཡང་ཆོ་ག་རྒྱས་པ་ཅིག་འོ་ད་དེ་འདྲས་བྱས་ནས་དེ་ནས་ཡར་འགྲོ་དགོས་རེད། འདི་རྒྱུ་མཚན་ག་རེ་བྱས་ནས་རེད་འདོད་ཡོད་རེད་ཟེར་དུས་ཙང་ནས་ཆོ་ག་ཟེར་ཡ་དེ་གང་ཟག་གི་རྒྱུད་ལ་དེ་ནས་རྟོགས་པ་སྐྱེ་བར་བྱེད་པའི་གི་ཐབས་ཅིག་ཡིན་བསྡད་ཀྱི་ཡོད་རེད། རྟོགས་པ་སྐྱེ་བར་བྱེད་པའི་ཐབས་ཀྱི་ཡན་ལག་ཡོངས་སུ་རྫོགས་པ་ཅིག་ཚང་སོང་བ་ཡིན་ན་དེ་ནས་ཁོ་རང་གང་ཟག་དེ་ཡང་དབང་པོ་རྣོན་པོ་ཡིན། ཆོ་ག་གི་ཡན་ལག་ཐམས་ཅད་ཡང་ཚང་སོང་བ་ཡིན་ན་འོ་ད་བསྐྱེད་རྫོགས་ཀྱི་ཉམས་ལེན་ཐམས་ཅད་ཀྱི་དོན་ལ་དེ་ནས་ཅིག་གེགས་དང་གོལ་ས་མེད་པ་ལ་སོགས་པ་དེ་འདྲ་ཆགས་ཡ་ལ་ཕན་ཐོགས་ཡོང་གི་རེད་གསུངས་པ་རེད། འོ་ད་དེ་བྱེད་དུས་ཙང་ནས་དབང་པོ་རབ་ཀྱི་གང་ཟག་དེ་ཚོ་ལ་དེ་ནས་ཆོ་ག་ལྷག་པར་དུ་དགོས་པ་གལ་ཆེ་བ་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་འདི་སྤྱིར་བཏང་ང་ཚོ་ད་དེང་སང་འདྲ་བོ་ཅིག་ཡིན་ན་ཅིག་ག་རེ་ཟེར་དགོས་རེད། གསང་སྔགས་ཀྱི་དེ་ནས་ཆོ་གའི་སྒོ་ནས་སློབ་མ་སྨིན་པར་བྱེད་ཡོང་དུས་ཙང་ནས། དེ་ནས་ཅིག་དབང་ཆེན་པོ་འདྲ་བོ་ཅིག་བསྐུར་ཡ་ཡིན་ན་ཡང་ཁོ་སྟབས་བདེ་བོ་འདྲ་ཅིག་བཟོས་ནས་དེ་ནས་རས་ལ་བྲིས་བཞག་པའི་གི་རས་བྲིས་འདྲ་བོ་དང་ཡང་ན་ཅིག་པར་འདྲ་བོ་ཅིག་མ་གཏོགས་པའི་དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་ཐོག་ནས་དབང་བསྐུར་ཡ་དེ་ཚོ་ལས་སླ་འདྲ་བོ་བྱས་ནས་ལྷག་འགྲོ་གི་ཡོད་རེད་བ། དངོས་གནས་བྱས་ན་དབང་པོ་རབ་ཀྱི་གང་ཟག་དེ་ཚོ་ལ་ཆོ་ག་རྒྱས་པ་བྱས་ཡོང་དུས་ཙང་ནས་རྡུལ་ཚོན་གྱི་དཀྱིལ་འཁོར་ད་དུང་དེ་ལས་ཡང་རྒྱས་ཙམ་བྱས་པ་ཡིན་ན་བློས་བསླངས་ཀྱི་དཀྱིལ་འཁོར་དེ་དགོས་ཀྱི་ཡོད་ས་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་དབང་པོ་རབ་ཀྱི་དེ་ནས་དཀྱིལ་འཁོར་དེ་རྡུལ་ཚོན་གྱི་དཀྱིལ་འཁོར་རང་མ་གཏོགས་ཞེ་དྲག་གོ་ཡ་མེད་པ། དངོས་གནས་ཀྱི་དེ་ནས་དབང་བསྐུར་རྒྱས་པ་བཟོ་དགོས་ཡོད་ན་དཀྱིལ་འཁོར་དེ་ཡང་དེ་ནས་བློས་བསླངས་ཀྱི་དཀྱིལ་འཁོར་དང་གཞལ་ཡས་ཁང་ངོ་མ་བརྩིགས་ནས་འོ་ད་དེ་འདྲའི་གི་སྒོ་ནས་དེ་ནས་སློབ་མ་སྨིན་བྱེད་ཀྱི་དབང་དེ་ནས་གནང་དགོས་རེད་གསུངས་ཡོང་འདུག་བ། དེ་ནས་དེ་ཙམ་མ་བྱུང་ན་ཡང་ད་རྡུལ་ཚོན་གྱི་དཀྱིལ་འཁོར་གཅིག་གི་ཐོག་ནས་སློབ་མ་སྨིན་པར་བྱེད་དགོས་ཀྱི་ཡོད་རེད། དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་ཐོག་ནས་སློབ་མ་སྨིན་པར་བྱས་ཡོང་དུས་ཙང་ནས་དེང་སང་ང་ཚོ་སྟབས་བདེ་བོ་རེད་འདུག་བ། དབང་གནང་མཁན་གྱི་རྡོ་རྗེ་སློབ་དཔོན་དེ་དུས་ཚོད་ཏག་ཏག་སྒང་ལ་ཕེབས་མ་ཐུབ། དེ་ནས་དེ་མེད་ཡོང་དུས་ཙང་ནས་དེ་ནས་ཅིག་ཕྱི་རྒྱལ་ཁག་ལ་ཡིན་ན་རེད། ད་ཕྱི་རྒྱལ་ནས་དེ་ནས་ཅིག་ཏོག་ཙམ་དེ་སྔོན་དཀྱིལ་འཁོར་འདྲ་བོ་མིག་གིས་མཐོང་མྱོང་མཁན་ཕ་གི་དེ་ནས་རྡུལ་ཚོན་བླུགས་སའི་གི་ལྕགས་དེ་ཏོག་ཙམ་ཏོག་ཙམ་བརྡར་ཤེས་མཁན་འདྲ་བོ་བྱུང་བ་ཡིན་ན་དེ་ནས་བླ་མ་མ་ཕེབས་སྔོན་ནས་དཀྱིལ་འཁོར་གྲ་དེ་ངས་བཀོད་ཚར་རེད། ཕ་གི་དེ་ནས་བཟོ་ཚར་ཡོད་རེད། ད་དེ་འདྲ་ཡིན་ན་དངོས་གནས་བྱས་ན་མ་འགྲིག་ཡོད་ས་མ་རེད། གང་ཡིན་ཟེར་ན་ད་ལྟ་འདི་རྒྱུད་ཀྱི་དེ་ནས་དབང་གི་ཆོ་ག་དང་པོ་ནས་གསུངས་ཡོང་གི་འདུག་དང་པོ་ནས་དེ་ནས་དཔེར་ན་ཅིག་དེ་སྔོན་བསྐུར་མ་མྱོང་བའི་གི་ས་ཆ་ཅིག་ལ་དབང་བསྐུར་དགོས་ཀྱི་ཡོད་ན་དང་པོ་དེ་ནས་ས་བརྟག་པ། དེ་ནས་ས་བསླང་བ། དེ་ནས་ས་ཆོག་དེ་འདྲ་བྱས། ད་དེའི་རྗེས་དེ་ནས་དཔེ་དཀྱིལ་འཁོར་གྱི་རྡུལ་ཚོན་དེ་ཚོ་བླུགས། རྡུལ་ཚོན་བླུགས་དུས་ཡང་རྡུལ་ཚོན་གྱི་རྫས་དེ་ཚོ་བྱིན་གྱིས་བརླབས་ཡ་འདྲ་དང་རྫས་ལ་ཡང་དེ་ནས་ཅིག་དམིགས་བསལ་དེ་འདྲ་དགོས་འདུག་བ། འོ་དེ་ཙམ་མ་ཟད་དེ་ནས་རྡུལ་ཚོན་བླུགས་མཁན་གྱི་གང་ཟག་དེ་དག་ཐམས་ཅད་ཡང་དེ་ནས་གསང་སྔགས་ཀྱི་དབང་དང་ལྡན་པ། གསང་སྔགས་ཀྱི་དམ་ཚིག་དང་ལྡན་པ། འོ་ད་བསྐྱེད་རྫོགས་ཀྱི་ཐོག་ལ་ཡང་ག་ལ་གང་འཚམ་གྱི་ཉམས་མྱོང་དང་རྒྱུས་མངའ་ཡོད་ལྡན་གྱི་ད་དེ་འདྲའི་གི་གང་ཟག་ཤ་སྟག་གིས་དེ་ནས་རྡུལ་ཚོན་དེ་བླུགས་དགོས་འདུག་མ་གཏོགས་པའི་ལག་པ་བདེ་བོ་ཡོད་པ་དང་དཔེར་ན་རྡུལ་ཚོན་དེ་བརྡར་ཤེས་ཙམ་གྱི་སྒོ་ནས་བླུགས་བཞག་པ་ཡིན་ན་དེ་དེ་ནས་ནང་དེའི་དཀྱིལ་འཁོར་མཚན་ཉིད་པ་འདྲ་བོ་ཅིག་ཆགས་ཀྱི་མ་རེད་ཟེར་ནས་གསུངས་ཡོང་གི་འདུག་བ། དེ་ནི་དང་པོ་ནས་མགོ་ཉེས་འགྲོ་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་རྡུལ་ཚོན་གྱི་དཀྱིལ་འཁོར་བླུགས་པ་ཡན་ཆད་ནས་བཟུང་སྟེ་གང་ལྟར་རྒྱུད་ཀྱི་ནང་ནས་གསུངས་བཞག་པའི་གི་ཆོ་གའི་གི་ལག་ལེན་ཞིབ་ཕྲ་བྱས་ནས་དེ་ནས་འགྲོ་ཐུབ་དགོས་ཡ་དཔེ་གལ་ཆེན་པོ་རེད་གསུངས། འཇིག་རྟེན་གསུམ་དེ་གསུང་གི་ཡོད་རེད། དེ་མ་གཏོགས་དེ་ནས་ཅིག་ང་ཚོ་ནམ་རྒྱུན་གཏམ་དཔེ་ཅིག་ཡོད་རེད་བ། ག་ཟེར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡ་ཅིག་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་དེའི་ཚིག་དེ་ཁྱད་མཚར་འདུག་བ། ལས་ཀ་ཧ་ཧུ་ཧ་བ་བྱས་བྱས་པ་འདྲ་བོ་ཅིག་ལ་འགྲོ་ལ་ཕན་ཕྱིར་ཟེར། དངོས་གནས་བྱས་ན་འགྲོ་ལ་ཕན་ཕྱིར་ཆགས་ཡོད་ན་ད་ཡག་པོ་རེད་བ། དེ། དེ་བྱེད་དུས་གང་ལྟར་འཕྲལ་སྔོན་དུ་སླ་ཆོས་འདྲ་བོ་ཅིག་འགྲོ་སོང་བ་ཡིན་ན། དེ་དེའི་སྒོ་ནས་དབང་ཅིག་བསྐུར་བ་ཡིན་ན་ཡང་ཞེ་དྲག་གི་ཕན་ཐོགས་ཡོང་གི་ཡོད་མ་རེད། ཕན་ཐོགས་མ་ཡོང་བའི་ཚབ་ལ་ད་དུང་ག་རེ་གནོད་གི་རེད་ཟེར་ན། གསང་སྔགས་ཁྲོམ་ལ་བསྒྲགས་བཞག་པའི་གི་ཉེས་པ་དེ་འདྲ་ཡང་མི་ཡོང་ངེས་པ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གསང་སྔགས་ཟེར་ཡ་དེ་སྤྱིར་བཏང་ང་ཚོ་གསང་བའི་ཐོག་ནས་ཉམས་ལེན་བྱེད་ཡ་གི་དེ་ནི་ཅ་ལག་འདྲ་བོ་ཅིག་རེད་འདུག་དེ་བྱེད་དུས་ད་ལྟ་འདི་རས་ཆུང་པ་གིས་དེ་ནི་རྗེ་བཙུན་ལ་བཤགས་པ་ཅིག་ཕུལ་ཡོད་པ། ད་མི་ལའི་མགུར་འབུམ་ནང་ལ་ཡོད་རེད། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། གསང་སྔགས་གསང་ནས་སྤྱོད་རྒྱུ་ལ། ཁྲོམ་བསྒྲགས་བྱས་པ་མཐོལ་ལོ་བཤགས་གསུངས་པ་རེད། གསང་སྔགས་ཟེར་ཡ་དེ་ཅིག་གསང་བ་བྱས་ནས་ཉམས་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་དང་ཉམས་ལེན་ཅིག་རེད་མ་གཏོགས་པའི། གསང་སྔགས་ཟེར་ཡ་དེ་དཔེ་དེང་སང་ནང་བཞིན་བྱས་ནས་ང་ཚོ་ཅ་ལག་ཁྱབ་བསྒྲགས་བསྟན་པ་ནང་བཞིན་བྱས་ནས་ཉམས་ལེན་བྱེད་ཡ་གི་ཅ་ལག་ཅིག་མ་རེད་གསུངས་འདུག་དེ་བྱེད་དུས་ཙང་ནས། དེ་འདྲ་ཡིན་དུས་ད་གལ་སྲིད་ཅིག་སྤྱི་ཡོངས་ཀྱི་ཆ་ནས་ཕར་ད་དེང་སང་ཁོ་དུས་སྙིགས་མ་ཡིན། གསང་སྔགས་དེ་དཔེ་ཅིག་ཕན་ཐོགས་ཆེན་པོ་ཡིན་པའི་སྐབས་དེ་འདྲ་ཅིག་ཡིན་པ་ད་ཤེས་ཀྱི་ཡོད་པ། དེ་ནང་བཞིན་ཡིན་སོང་ན་ཡང་གང་ལྟར་ལག་ལེན་དེ་དེ་ནི་ཁོ་རྒྱུད་དང་མཐུན་པ་ཅིག་དང་ཆོ་ག་དང་མཐུན་པ་ཅིག་དངོས་གནས་ཞིབ་ཕྲ་ཆད་ལྷག་མེད་པ་ཅིག་འགྲོ་ཐུབ་ཡ་དེ་དཔེ་གལ་ཆེན་པོ་ཡིན་གྱི་ས་རེད། དེ་ནས་དབང་གནང་བའི་གི་སྐབས་འདྲ་ཅིག་ཡིན་ན་ཡང་། ང་ཚོ་འདིར་བ་དང་ཅིག་དུས་ཚོད་དམ་འཛིན་འདྲ་བོ་ཅིག་བཟོ་དགོས་ཡོད་དུས་ཙང་ནས། དབང་གི་སྐབས་ཀྱི་དེ་ནས་ཆོ་ག་རྒྱས་བསྡུས་བྱེད་ཡ་དེ་ཚོ་ཡང་། སྐྱབས་འགྲོ་འདྲ་བོ་རྒྱས་བསྡུས་བྱེད་ཀྱི་ཡོད་ན། སེམས་བསྐྱེད་འདྲ་བོ་ཅིག་རྒྱས་བསྡུས་བྱེད་ཀྱི་ཡོད་ན། དེ་ནས་བས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་འདྲ་བོ་ད་རྒྱས་བསྡུས་ལན་གསུམ་བྱེད་དགོས་ཡ་དེ་ཚོ་ལ་ཚིག་ཐ་མ་དེ་མ་གཏོགས་རྒྱས་བསྡུས་བྱེད་ཀྱི་མ་རེད་པ། དངོས་གནས་བྱས་ན་དེ་ཚོ་ལས་རྒྱས་པ་རྒྱས་པ་དགོས་ཀྱི་རེད་གསུངས་འདུག་རེད། དེ་རྒྱས་པ་བྱས་ཡོང་དུས་དཔེར་ན་རྒྱས་བསྡུས་བྱས་ཡོང་བའི་སྐབས་སུ་ཡང་བླ་མའི་གི་ཡང་དེ་ནས་ཅིག་ཕར་ཕྱོགས་ཀྱི་སློབ་མ་དེ་གི་གོ་ཐག་ཆོད་ཅིག་གི་ཐོག་ཀློག་དགོས་ཀྱི་ཡོད་རེད། ག་ལེ་ག་ལེ། སློབ་མ་གི་ཡང་དེ་ལ་དེ་ནས་ཅིག་བསམ་བློ་བཏང་གི་བཏང་གི་བྱས་ནས་རྒྱས་བསྡུས་བྱེད་དགོས་ཀྱི་རེད། དེ་བྱས་ཡོང་དུས་ཙང་ནས་དེ་ནས་གསང་སྔགས་ཀྱི་བསྐྱེད་རྫོགས་སྒོམ་པའི་གི་རྟེན་འབྲེལ་དང་པོ་དེ་དེ་ནས་འགྲིག་ཡོང་གི་ཡོད་རེད་དེ། དེ་མ་གཏོགས་དབང་ཞུ་བའི་སྐབས་སུ་ནས་ཡང་བླ་མའི་ངོས་ནས་ཡང་ཆོ་ག་དེ་ཚོ་ཚང་མ་དེ་མདོར་བསྡུས་མདོར་བསྡུས་འདྲ་ཅིག་དང་གསལ་ལ་མི་གསལ་ལ་འདྲ་ཅིག་བཟོ། སློབ་མའི་ངོས་ནས་ཡང་དེ་ནས་ཁ་ཡེངས་མིག་ཡེངས་འདྲ་བོ་ཅིག་བྱས་ནས་དེ་ནས་ཞུས་བསྡད་པ་ཡིན་ན། ད་ཕལ་ཆེར་དེ་ནས་དབང་ཡང་ཐོབ་ཀྱི་མ་རེད་པ། ཁ་སང་གསུངས་པ་ནང་བཞིན་རེད་པ། དཔེར་ན་ཆུ་མོ་གངྒཱའི་གི་དེ་ནས་ཅིག་ཆུ་ཡོངས་རྫོགས་དེ་བུམ་པའི་ནང་ཚུར་བླུགས་ནས་མགོ་ནས་བླུགས་བཞག་པ་ཡིན་ན་ཡང་སྡིག་སྒྲིབ་དག་ཐུབ་ཀྱི་མ་རེད་དེ། འོ་དེ་ནང་བཞིན་དུ་དེ་ནས་བདུད་རྩི་རེད་ཟེར་ནས་འཛམ་བུ་གླིང་ན་ཡོད་པའི་འོ་མ་དང་ཆང་ཚང་མ་འཐུང་བསྡད་པ་ཡིན་ན་ཡང་དེ་ནས་དབང་ཐོབ་ཡ་ཁག་པོ་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་དེ་ཚོའི་ཐོག་ལ་ཞིབ་ཕྲ་ཅིག་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ཟེར། ད་འཇིག་རྟེན་གསུམ་མགོན་པོས་དེ་གསུངས་ཡོད་རེད། ད་འདིར་དབང་པོ་རབ་ལ་ཆོ་ག་རྒྱས་པ་ཐམས་ཅད་ལྷག་པར་ཐམས་ཅད་གསུངས་འདུག་ཐམས་ཅད་གསུངས་དུས་ཙང་ནས་ཞིབ་ཕྲ་ནས་རྒྱས་པ་ཆ་ཚང་དགོས་རེད། དེ་ཡིན་དུས་ཅིག་དུས་ཚོད་མ་འདང་བའི་དཀའ་ངལ་མེད་པ། ལས་ཀ་གཞན་དག་གི་དེ་ནས་ཅིག་བར་དུ་ཆག་སོང་བའི་གི་བྲེལ་བ་མེད་པ་དང་། དེ་འདྲ་བྱས་ནས་གང་ལྟར་ལྷོད་ལྷོད་ཅིག་གི་ཐོག་ནས་ངོ་ཅིག་ཨེ་འཕྲོད་མི་འཕྲོད་ལྟ། སློབ་མའི་ངོས་ནས་ངོ་འཕྲོད་ཡག་ལ་རེ་བ་བྱེད། བླ་མའི་ངོས་ནས་ངོ་འཕྲོད་ཡག་གི་ཐབས་ལམ་འབད་བརྩོན་བྱས་ནས་དེ་ནས་གསང་སྔགས་ཀྱི་དབང་དེ་འདྲ་ཅིག་བསྐུར་དགོས་རེད་ཟེར་ཡ་དེ་གསུངས་པའི་ལྷག་པར་དགོངས་ཤིང་གལ་ཆེ་བར་བཞེད་དོ། འོ་དེ་འདྲ་རེད། ད་འདི་ལ་དེ་ནས་རྡོར་གསུམ་33པ་དེ་ཡར་སྦྱར་དགོས། ད་སྤྱིར་བཏང་བྱས་ནས་མ་ཡིག་ལྷན་ཐབས་ནང་དེ་ན་འདི་ཏོག་ཙམ་གོ་རིམ་ཡར་མར་འཁྲུག་དུས་རེད། ངས་དེ་ན་དེ་ན་སྦྱར་རོགས་འདོད། ཡིན་ན་ཡང་ད་ད་ལྟ་འདི་ངས་འདི་ལྷན་ཐབས་སྦྱར་ཡ་དེ་ཁོག་དབུབ་ཀྱི་ནང་ནས་གསུངས་པ་ནང་བཞིན་བྱས་ནས་སྦྱར་བསྡད་ཀྱི་ཡོད། དེ་བྱེད་དུས་ཙང་ནས་དེ་ནས་ཁྱེད་རྣམ་པ་གཞུག་མ་ཁོག་དབུབ་ནང་གཟིགས་ན་དེ་ནས་མཁྱེན་གྱི་རེད་བ། ཡིན་ནའི་ཨང་ཀི་ཡར་མར་ཏོག་ཙམ་འཁྲུག་སྲིད་པ་རེད། ད་ཡིན་ན་ད་ལྟ་སྐབས་སུ་བབ་པ་འདི་ལ་33པ་དེ་སྦྱར་དགོས་རེད། 33ནང་ག་རེ་གསུངས་འདུག་ཟེར་ན། རྒྱུད་སྡེ་བཞི་ལ་སྔོན་མ་གསུམ་པོ་དྲང་དོན་ཡིན་པས་མི་ཟབ་པར་འདོད་པ་ཡིན་མོད་ཀྱི། མི་ཟབ་པར་འདོད། བླ་མེད་གཅིག་པུ་ཟབ་པས་ངེས་དོན་ཡིན་པར་འདོད་མོད་ཀྱི། འདི་ནི་དྲང་དོན་ངེས་དོན་ཐམས་ཅད་ལ་དེ་ནི་ཆོ་ག་རྒྱས་པ་དེ་དགོས་པར་བྱེད་དོ་ཟེར། ད་ཐ་སྙད་རྡོར་གསུམ་དང་གཅིག་པ་རེད། མཁས་པ་གཞན་དག་ག་རེ་ཟེར་ཟེར་ན། རྒྱུད་སྡེ་བཞི་གི་ནང་ནས་སྔོན་མ་དང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་གསུམ་པོ་དེ་དྲང་བའི་དོན་རེད་ཟེར། དྲང་བ་ཟེར་དུས་ད་གནས་སྐབས་ཀྱི་ཅིག་རྒྱུད། ད་རྒྱུད་མཐར་ཐུག་པ་དེ་བླ་མེད་ཀྱི་རྒྱུད་དེ་རེད། དེ་ཟབ་པ་ཡིན་དུས་ཙང་ནས་དེ་ནས་ཅིག་བླ་མེད་ཀྱི་སྒོ་ལ་ཞུགས་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་རྒྱུད་སྡེ་གོང་མ་དེ་ཚོ་སྔོན་ལ་འགྲོ་དགོས་ཀྱི་མ་རེད་ཟེར་གྱི་རེད། ད་འཇིག་རྟེན་གསུམ་མགོན་ག་རེ་གསུང་གི་ཡོད་ཟེར་ན། འདི་ནི་དྲང་དོན་དང་ངེས་དོན་ཐམས་ཅད་ཡིན་ན་ཡང་ཆོ་ག་རྒྱས་པ་དེ་ངེས་པར་དུ་དགོས་རེད། དཔེར་ན་གསང་སྔགས་བླ་མེད་ཀྱི་དེ་ནས་དབང་ཅིག་བསྐུར་དགོས་ཡོད་ན། དེ་ལ་ཡང་དེ་ནས་དབང་གི་སྐབས་ཁོ་རང་ནས་བསམ་བློ་བཏང་སོང་བ་ཡིན་ན་བྱ་རྒྱུད་ཀྱི་དབང་ཚང་བསྡད་ཀྱི་ཡོད་རེད་བ། ང་ཚོ་དཔེར་ན་བུམ་དབང་འདྲ་ཅིག་ཡིན་ན་བུམ་དབང་དེ་ལ་11ཙམ་ཅིག་ད་གསུངས་ཡོང་གི་འདུག་བ། དགྱེས་རྡོར་གྱི་སྐབས་འདྲ་ཅིག་ཡིན་ན། དེ་བྱེད་དུས་ཙང་ནས་བུམ་དབང་གི་ནང་ནས་དང་12ཙམ་ཅིག་ཕལ་ཆེར་གསུངས་ཡོད་ཟེར། བུམ་དབང་ནང་ནས་དང་པོ་ལྔ་དེ་ལ་རྡོ་རྗེ་སློབ་མའི་གི་དབང་ལྔ་ཟེར་གྱི་རེད་བ། རྡོ་རྗེ་སློབ་མའི་གི་དབང་ལྔ་ཡང་ཟེར་གྱི་རེད། རིག་དབང་ལྔ་ཡང་ཟེར་གྱི་རེད། དེ་བྱེད་དུས་ཙང་ནས་གང་ལྟར་ཆུ་ཡི་དབང་བསྐུར་དང་ཅོད་པན་གྱི་དབང་བསྐུར་དང་རྡོ་རྗེའི་དབང་བསྐུར་དང་དྲིལ་བུའི་དབང་བསྐུར་དང་མིང་གི་དབང་བསྐུར་ཟེར་ཡ་དེ་རེད། ང་ཚོ་ནམ་རྒྱུན་མི་འཁྲུགས་པའི་ཆོ་ག་ཚོགས་མྱོང་མཁན་ཡིན་ན་དེའི་དབང་དེ་མི་འཁྲུགས་པའི་ཆོ་ག་ནང་ཡོད་པ། མི་འཁྲུགས་པ་དེ་ཕལ་ཆེར་སྤྱོད་རྒྱུད་ཡིན་ཟེར་བ། འོ་དེ་བྱེད་དུས་ཙང་ནས་གང་ལྟར་དེ་ནས་དེའི་སྐབས་ཀྱི་དེ་ནས་ཆུ་དབང་དང་ཅོད་པན་གྱི་དབང་གཉིས་པོ་དེ་བྱ་རྒྱུད་ཀྱི་དབང་རེད་འདོད་ཡོད་རེད། དེ་ནས་དེའི་ཐོག་ལ་རྡོ་རྗེ་དང་དྲིལ་བུ་དང་མིང་གི་དབང་དེ་ལྔ་པོ་དེ་སྤྱོད་རྒྱུད་ཀྱི་དབང་ཆགས་ཡོང་གི་ཡོད་རེད། དེའི་སྒང་དེ་ན་དེ་ནས་རྡོ་རྗེ་སློབ་དཔོན་གྱི་དབང་བདུན་ཡིན་ས་ཡོད། དེ་འདྲ་བོ་ཡིན་ན་རྣལ་འབྱོར་རྒྱུད་ཀྱི་དབང་ཆགས་ཡོང་གི་ཡོད་རེད། དེ་ནས་དེ་ཡོངས་སུ་རྫོགས་པ་ཚུར་ཕྱོགས་གཅིག་ཏུ་བསྡོམས་ནས་བུམ་དབང་ཟེར་ཡོད། ད་གཞི་ནས་གསང་སྔགས་བླ་མེད་ཀྱི་སྒོ་ལ་སླེབས་ཡོང་གི་ཡོད་རེད། དེ་ནས་བླ་མེད་དེ་ལ་བུམ་དབང་དང་གསང་དབང་དང་ཤེར་དབང་དང་ཚིག་དབང་ཟེར་ནས་དེ་ནས་དབང་བཞི་གི་སྐད་ཆ་ཞིག་བཤད་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་བྱེད་དུས་ཙང་ནས་དེ་ནས། དྲང་དོན་དང་ངེས་དོན་ཐམས་ཅད་ལ་ཡང་ཆོ་ག་རྒྱས་པ་དེ་དགོས་པར་བཤད་དོ། དེ་མ་གཏོགས་ནི་བླ་མེད་རེད། ད་བསྡུས་པ་རང་འགྲིག་གི་རེད། གཞན་དག་དེ་ཚོ་ད་དཔེ་རྒྱས་བཤད་བཤད་བསྡད་ཡ་དེ་ཚོ་ཚང་མ་དེ་དྲང་དོན་གྱི་ཆོ་ག་དེ་འདྲ་ཅིག་རེད་ཟེར་ནས། དེ་ནི་ཅིག་དབང་ཆེན་པོ་དེ་འདྲ་བསྐུར་ཡོང་དུས་ཙང་ནས་ས་ཆོག་དང་རྡུལ་ཚོན་གྱི་དཀྱིལ་འཁོར་བླུག་ཡ་ལ་སོགས་པ་དང་། སློབ་མ་གི་སྟ་གོན་ལ་སོགས་པ་དེ་འདྲ་གང་ཡང་མི་བྱེད་ནས། འོ་ད་དེ་ཚོ་རྒྱུད་སྡེ་འོག་མའི་གི་ལག་ལེན་རེད་ད་ཟེར་ནས་གཡུག་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འོ་ད་དེ་ཚོ་རྒྱས་པ་དགོས་རེད་ཟེར་ཡ་དེ་རེད། དེ་ཐམས་ཅད་ད་ལྟ་འདི་དབང་པོ་རབ་ལ་ཆོ་ག་རྒྱས་པ་དགོས་རེད་ཟེར་ཡ་འདི་གི་དེ་ནི་སྐབས་ལ་ཐམས་ཅད་ངས་ཞུ་ཡ་དེ་བརྗེད་འདུག་ད་ལྟ་དགོངས་གཅིག་གི་འགྲེལ་ཆེན་ནང་འདི་གསུངས་འདུག་བ། འདིའི་དགོངས་པ་དེ་ཤེར་ཕྱིན་གྱི་ནང་ལ་དེ་ནི་གསུངས་ཡོད་རེད་གསུངས་འདུག་བ། ད་ཤེར་ཕྱིན་ནང་ད་ལྟ་བཙལ་བྱས་ན་འདི་རེད་འདུག་མདོ་ཤེར་ཕྱིན་གྱི་ད་ལྟ་8000པ། 8000པ་དེ་བཀའ་འགྱུར་གྱི་པོ་ཏི་33རེད། དེའི་དེ་ནི་ཤོག་གྲངས་258ཀྱི་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། རྒྱ་མཚོ་མུ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མུ་མེད་པ་རྗེས་སུ་རིག་པར་བྱའོ། མཐའ་ཡི་རྒྱ་མཚོ་ཆེན་པོ་དེ་ལ་མུ་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ནང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡང་མུ་མེད་པ་དེ་ནི་ཧ་གོ་བར་བྱས་ཤིག་དེ་ནང་བཞིན་ནམ་མཁའ་མུ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མུ་མེད་པ་རྗེས་སུ་རིག་པར་བྱའོ། རི་རབ་སྣ་ཚོགས་པ་ཉིད་ཀྱི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་སྣ་ཚོགས་པ་ཉིད་ཡིན་པར་རྗེས་སུ་རིག་པར་བྱའོ་གསུངས་འདུག་དེ་བྱེད་དུས་ཙང་ནས་དེ་དུས་དཔེ་ཅིག་རྒྱ་མཚོ་མཐའ་མེད་པ་མུ་མེད་པ། རི་རབ་ཀྱི་གྲངས་མེད་པ་ཡིན་པ་ནང་བཞིན་དུ། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡང་མུ་དང་བྲལ་བ་གྲངས་དང་བྲལ་བ་དཔེ་མཐའ་ཡས་པ་ཅིག་རེད་གསུངས་འདུག་ད་དེ་ཡིན་དུས་དེའི་དོན་དག་བྱས་ནས་དེ་ནི་དབང་པོ་རབ་ཀྱི་གང་ཟག་དེ་ལ་ཡང་དེ་ནི་གསང་སྔགས་ཀྱི་ད་དཔེ་ཅིག་ཆོ་ག་རྒྱས་པ་མུ་དང་མཐའ་བྲལ་བ་དེ་འདྲ་ཅིག་དེ་ནི་དགོས་ཀྱི་རེད་ཟེར་ཡ། ད་དེ་འདྲ་བྱས་ནས་ཚུར་སྦྱར་དགོས་རེད་གསུངས་འདུག་འོ་དེ་ཡིན་དུས་ཙང་ནས་གང་ལྟར་ཡང་ཆོ་ག་རྒྱས་པ་དེ་དགོས་པར་བཤད་དོ། ད་ད་དུང་འདི་ལ་ལྷན་ཐབས་གཅིག་སྦྱར་ཡ་ཡོད་རེད། 34པ་དེ་ཡར་སྦྱར་དགོས་རེད། དབང་ནི་དང་པོ་ནས་ཆོ་ག་རྒྱས་པ་གཅིག་གི་སྒོར་འཇུག་དགོས་པར་འདོད་པ་ཡིན་མོད་ཀྱི། འདིར་ནི་གང་གིས་འདུལ་བར་གྱུར་ན་བསྡུས་པ་ཡང་ཞེས་གསུངས་པར་ཡང་། ད་འདི་ཐམས་ཅད་གོང་གི་དབང་པོ་རབ་ལ་ཆོ་ག་རྒྱས་པ་དགོས་ཟེར་ཡ་དེའི་དེ་ནས་ལྷན་ཐབས་ག་རེ་བྱས་ནས་ཆགས་སོང་བ་ཟེར་ན། འདི་དང་དེ་གཉིས་ཧོབ་ཏེ་ཁར་བལྟ་བ་ཡོང་བ་ཡིན་ན་ཁོ་གཉིས་དེ་ནི་ད་ལྟ་འདི་མི་མཐུན་པ་འདྲ་བོ་ཞིག་ཆགས་ཡོང་གི་ཡོད་རེད། ད་འདི་ག་རེ་གསུངས་པ་ཟེར་ན། དབང་ནི་ད་ཁ་ཤས་ཀྱིས་ཟེར་དུས་ཡང་དབང་གཅིག་བསྐུར་ན་ཡིན་གཅིག་མིན་གཅིག་ཆོ་ག་རྒྱས་པ་གཅིག་གི་སྒོ་ནས་དང་པོ་སྒོ་ནས་བསྐུར་དགོས་པའི་ཁྱབ་པ་ཡོད་རེད་ཟེར་ནས་དེ་ནི་འདོད་མཁན་འདུག་ཡིན་ན་ཡང་དེ་གཅིག་པོ་ཡང་མ་རེད་ཟེར་ཡང་། འདི་ནི་ཁྱོད་རང་གལ་སྲིད་ཅིག་དངོས་གནས་ཀྱི་དབང་གི་ཆོ་ག་རྒྱས་པ་ནང་བཞིན་གྱི་རྟོགས་པ་ཅིག་སློབ་མ་ལ་ངོ་སྤྲོད་ཐུབ་ཀྱི་འདུག་ན། དེ་ནས་ཡང་དབང་གི་ཆོ་ག་བསྡུས་པ་བྱས་ན་ཡང་འགྲིག་གི་རེད་ཟེར་གྱི་ཡོད་རེད། དེ་དུས་ད་དཔེ་བླ་མ་རྟོགས་ལྡན་གཅིག་དང་སློབ་མ་སྣོད་ལྡན་གཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་གི་ཡོད་རེད། དཔེར་ན་རྗེ་བཙུན་ཏེ་ལོ་པ་གིས་ནཱ་རོ་པ་ལ་དེ་ནས་དེ་དང་དེ་དབང་བཞི་པ་དེ་བསྐུར་ཡོང་དུས་ཙང་ནས་ཆོ་ག་རྒྱས་པ་གང་གནང་མི་འདུག་ལྷམ་གོག་དེ་ཚུར་ཕུད། མགོ་གང་ཅིག་བཤར། དྲན་པ་ཐོར་བཅུག་དེ་ནས་དབང་བཞི་པ་ཐོབ་སོང་རེད། དེ་བྱེད་དུས་ཙང་ནས་ད་དེ་འདྲའི་གི་བླ་སློབ་ཀྱི་རྟེན་འབྲེལ་ཡང་དག་པ་ཅིག་འགྲིག་སོང་བ་ཡིན་ན་ཡང་བསྡུས་པ་བྱས་ན་ཡང་འགྲིག་གི་རེད། དེ་མ་གཏོགས་ཡང་ག་དུས་ཡིན་ན་རྒྱས་པ་རྐྱང་རྐྱང་དགོས་རེད་ཟེར་ན་ཡང་ཨུ་ཚུགས་རྒྱག་མ་བསྡད་ཨ་གསུངས་པ་རེད། དེ་ཡིན་དུས་དགོངས་གཅིག་འདི་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་གུ་ཡངས་པོ་རེད། དང་པོ་རྒྱས་པ་དགོས་རེད་གསུངས་རེད། རྗེས་ལ་ཡང་གལ་སྲིད་བསྡུས་པ་གིས་འདུལ་ཐུབ་ཀྱི་ཡོད་ན་འདི་འདུལ་ན་ཟེར་འདི་ལ་གོ་རྒྱུ་ཡོད་རེད་གསུངས་འདུག་འདུལ་ན་ཟེར་དུས་ཙང་ནས་དཔེ་དབང་གི་ཆོ་ག་རྒྱས་པ་ནང་བཞིན་བྱས་པའི་གི་མངོན་རྟོགས་དེ་འདྲ་ཅིག་སློབ་མའི་རྒྱུད་ལ་བསྐྲུན་ཐུབ་ཀྱི་འདུག་ན་དེ་ནི་བསྡུས་པ་བྱས་ན་འགྲིག་གི་རེད་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་དེ་ནི་ཅིག་ཐབས་ཚུལ་རྣམ་པ་སྣ་ཚོགས་པའི་སྒོ་ནས་དེ་ནི་སློབ་མ་ཡར་ཁྲིད་དགོས་རེད་ཞེས་པ་དེ་རེད། ད་གཙོ་བོ་དེ་ག་ཟེར་ན་དེ་ནི་ཅིག་བླ་སློབ་ཀྱི་རྟེན་འབྲེལ་དེ་ཡག་པོ་འགྲིག་ཐུབ་པ་དེ་དཔེ་གལ་ཆེ་ཤོས་རེད་གསུངས་རེད། དེ་ནས་ད་ལྟ་ད་འདིའི་སྐབས་ལ་འདི་ཅིག་གླེང་གཞི་བཤད་གནང་འདུག་ད་ལྟ་སངས་རྒྱས་ཞལ་བཞུགས་ཀྱི་སྐབས་ལ་དགེ་སློང་ལེགས་འོང་ཟེར་ཡ་ཞིག་འདུག་བ། ལེགས་འོང་གིས་དེ་ནས་ད་ལྟ་འདི་གླེང་གཞི་ཅིག་ཡོད་དེ་འདིའི་སྐབས་སུ་སྦྱར་གནང་ཡོང་གི་འདུག་ད་ལེགས་འོང་དེ་ད་ལྟ་འདི་ད་དཀའ་ངལ་མང་པོ་འཕྲད་བསྡད་མཁན་མི་ཅིག་རེད། འདིའི་དེ་ནས་ད་ལྟ་འདི་རྣམ་ཐར་ཟེར་བ་རེད་བ། གླེང་གཞི་དེ་འདུལ་བ་ཕྲན་ཚེགས་ཀྱི་ནང་ལ་འདུག་བ། བཀའ་འགྱུར་གྱི་དེ་ནས་པོ་ཏི་8པ། དེ་ནས་ཤོག་གུ་25ཡིན་ས་ཡོད། ད་དེ་འདྲའི་གི་མདུན་ཕྱོགས་ཀྱི་ཡིག་ཕྲེང་བདུན་པའི་ནང་ནས་མར་དེ་ནས་གསུངས་ཡོང་གི་འདུག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་ད་ལྟ་འདི་ལེགས་འོང་ཟེར་ཡ་དེ་ད་ཅིག་དང་པོ་བརྒྱུད་རིམ་འདྲ་བོ་བྱས་ན་དཔེ་ཅིག་དཀའ་ངལ་མང་པོ་འཕྲད་བསྡད་མཁན་མི་ཅིག་བྱས། དེ་ནས་ཕྱིས་སུ་སྟོན་པའི་གི་སྐུ་མདུན་ལ་ད་སླེབས། སྟོན་པའི་མདུན་ལ་སླེབས་ཡོང་དུས་ཙང་ནས་ཡང་ཁོ་ཅིག་བསོད་སྙོམས་དེ་ཚོ་དུས་ཚོད་ཏག་ཏག་གི་ཁྱོན་ནས་རག་རོགས་བྱེད་མི་འདུག་ལས་ཀྱི་རྣམ་པར་སྨིན་པ་ཅིག་གིས་བསོད་སྙོམས་ཡང་མི་རག་གལ་སྲིད་དཔེར་ན་ཅིག་གཞན་དག་ཅིག་གིས་སྤྲད་པ་ཡིན་ན་ཡང་ཡང་དེའི་སྤྲད་བཞག་པའི་བསོད་སྙོམས་དེ་སོ་སོ་ཟ་རྒྱུ་མ་རག་ཡང་ན་ཅིག་བྱ་རོག་འདྲ་བོ་དང་ཡང་ན་ཁྱི་འདྲ་བོ་ཁྱེར་འགྲོ། ད་དེ་འདྲ་བྱས་ནས་དཀའ་ངལ་མང་པོ་འཕྲད་བསྡད་མཁན་ཅིག་རེད་དོ། དེ་ནས་ཉི་མ་གཅིག་ལ་ད་སངས་རྒྱས་ཀྱིས་དེ་འདུལ་བར་དགོངས་བྱས་ནས། དེ་ནས་ལེགས་འོང་ད་སྤྱིར་བཏང་སྤྲང་པོ་ཡིན་ས་རེད། ཁྱོད་ལ་དེ་ནས་དངུལ་ཡོད་པས་སྐད་ཆ་དྲིས་དོ། དངུལ་མེད་ཞུས་དོ། ཡག་པོ་ཅིག་བལྟ་དང་ཁྱོད་རང་འདི་ད་དེ་དུས་ཕལ་ཆེར་སྦ་ཧུག་འདྲ་བོ་ཅིག་ཡིན་ས་རེད། ད་ཁྱོད་ཅིག་སྔོག་དང་ཟེར། ཆོས་གོས་ཀྱི་དེ་ནས་ཁུག་དེ་ནས་ཅིག་སྔོག་དང་ཟེར་ནས་ཅིག་སྔོག་འོང་དུས་ཙང་ནས་དངུལ་སྲང་གཉིས་ཡོད་རེད་ཟེར། འོ་ང་དངུལ་འདུག་ཟེར་གསུངས་ཞུས་པ་རེད། ཞུ་དུས་ཙང་ནས་དེ་ནས་སངས་རྒྱས་ཀྱིས་འོ་ད་ཁྱོད་རང་འདི་དངུལ་སྲང་གཉིས་དེ་ཁྱེར་ནས་གྲོང་ཁྱེར་ནང་ནས་མེ་ཏོག་ཨུཏྤ་ལ་ཁ་ཤས་ཅིག་ཉོས་ཤོག་ཟེར། བཏང་ཟླ་བ་མེ་ཏོག་ཨུཏྤ་ལ་སྔོན་པོ་དེ་འདྲའི་ཁ་ཤས་ཅིག་ཉོ་བར་བཏང་གནང་བ་རེད། བཏང་གནང་ཡོང་དུས་དེ་ནས་ལེགས་འོང་ད་ཐག་རིང་པོ་ནས་ཕེབས་ནས་མི་ཚང་མ་བྲོས་འགྲོ་བ་རེད། ད་གང་ཡིན་ཟེར་ན་ལེགས་འོང་དེ་དང་མི་གཅིག་ཐུག་ཚར་བ་ཡིན་ན་མི་དེ་དེ་ནས་ཡང་ན་ཚོང་ལམ་འགྲོ་གི་ཡོད་མ་རེད། ད་དཀའ་ངལ་ཅིག་འཕྲད་འགྲོ་ཁོ་རྟེན་འབྲེལ་གྱི་ཐོག་ནས། མ་རྩ་ཐེབས་བཅུག་འགྲོ་དགོས་ཟེར་བ་ཁོང་ཐུག་གི་འདུག་གང་ལྟར། དེ་བྱས་ནས་པ་རོ་པ་རོ་ལ་ཁོང་གི་མིང་ལ་དེ་ནས་ཉི་འོང་ཟེར་ནས་མིང་བཏགས་འདུག་ཁོང་གཅིག་ཐུག་ཟེར་ན་ད་ཉེས་པ་ཅན་ཆགས་འགྲོ་གི་དེ་དཀའ་ངལ་ཅན་འཕྲད་འགྲོ་གི་དེ་ཉི་འོང་ཟེར་ནས་མིང་བཏགས་རེད། ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནས་ལི་ཝང་ཚོང་པ་གཅིག་གི་ཟུར་ལ་སླེབས་ཡོང་དུས་ད་ཁྱོད་ང་རྩ་ལ་མ་ཡོང་རོགས་གྱིས་ཟེར་ནས་ཕར་ཕྱོགས་དེ་ནས་མི་དེ་གིས་ཁྱོད་ནས་ཡོང་བཅུག་མི་འདུག་དེ་ཡོང་མ་བཅུག་ཡོང་དུས་དེ་ནས་ལི་ཝང་མ་རེད་མ་རེད། ང་འདི་ལི་ཝང་མིན་ད་ཟེར། ང་ད་ལྟ་ངའི་ལས་ཀའི་ཆེད་དུ་ཡོང་གི་མེད། ང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བཏང་སོང་ད་ཟེར་ལབ་དུས་ཟེར། ད་སྟོན་པས་བཏང་ཡོད་ན་དེ་ནས་ཁྱོད་རང་ཚུར་ཤོག་ཟེར། དེ་ནས་ཁོང་ཕར་འགྲོ་དུས་ཙང་ད་ག་རེ་བྱས་བཏང་སོང་། འོ་ད་སངས་རྒྱས་ཀྱིས་དེ་ནས་མེ་ཏོག་ཨུཏྤལ་སྔོན་པོ་དེ་འདྲ་དགེ་འདུན་ལ་འགྱེད་ཡ་ཆེད་དུ་ཁྱེར་སོང་འདུག་བཏང་སོང་། འོ་ད་དེ་ནས་དེ་འདྲ་ཡིན་ན་སངས་རྒྱས་ཀྱིས་གསུངས་པ་ཡིན་ན་འགྲིག་དང་འགྲིག་དེ་ནས་ངའི་མེ་ཏོག་གི་ཚལ་ནང་ནས་མེ་ཏོག་ཨུཏྤལ་ག་ཚོད་དགོས་ན་ཁྱོད་རང་དེ་ནས་བསྣམས་རོགས་བྱེད་ཟེར་ནས་ད་ལི་ཝང་ལ་དེ་སྦྱིན་བདག་དེ་གིས་དེ་འདྲ་ཞིག་གསུངས་འདུག་བ། དེ་ནས་ལི་ཝང་གིས་ད་མེ་ཏོག་མང་པོ་ཅིག་བསྣམས་ནས་དེ་ནས་ཡར་ཕེབས་སོང་བ་རེད། ཕེབས་ནས་མེ་ཏོག་ཨུཏྤལ་སྔོན་པོ་དེ་ཚོ་དེ་ནས་སངས་རྒྱས་དགེ་འདུན་ལ་ཡར་ཁྱེར་ཡོང་དུས་ད་སངས་རྒྱས་ཀྱིས་ལི་ཝང་ལ་ད་ཁྱོད་རང་དེ་མེ་ཏོག་སྔོན་པོ་དེ་ཚོ་ཚང་མ་དེ་དགེ་འདུན་རེ་རེ་གི་ཕྱག་ལ་མེ་ཏོག་རེ་རེ་བཞག་ཤོག་དེ་ནས་དགེ་འདུན་རེ་རེའི་ཕྱག་ལ་དེ་ནས་མེ་ཏོག་རེ་རེ་བཞག་གནང་བ་རེད། དེ་བཞག་ཡོང་ནས་དེ་ནས་དེའི་གྲལ་གྱི་སྣེ་མོ་དེ་ན་ལི་ཝང་དེ་བསྡད་ནས་དེ་ནས་དགེ་འདུན་ཐམས་ཅད་དེ་ཅིག་བལྟ་ཡོང་དུས་ཙང་ནས་མེ་ཏོག་སྔོན་པོ་གི་དེ་ནས་ཅིག་ད་དྲི་དང་ཁ་དོག་ཕུན་སུམ་ཚོགས་པ་དེ་ལག་ལ་ཟིན་བསྡད་པ་ཅིག་ཡོད་པ་མཐོང་ཡོང་དུས་ཙང་ནས་དེ་ནས་ཁོ་རང་གི་ཚོར་བ་དེ་ཡང་ཏོག་ཙམ་འགྱུར་བ་ཐེབས་ནས་དེ་འདྲའི་བྱས་ནས་དེ་ནས་ཏིང་ངེ་འཛིན་རྒྱུད་ལ་སྐྱེས་སོང་བ། ཁ་དོག་སྔོན་པོ་ལ་དེ་ནས་ཟད་པར་སྔོན་པོ་གི་ཏིང་ངེ་འཛིན་རྒྱུད་ལ་སྐྱེས་སོང་བ་རེད། ད་དེ་བྱེད་དུས་ཙང་ནས་ནམ་རྒྱུན་འདྲ་བྱས་ན་སངས་རྒྱས་ཀྱིས་ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡ་སྐྱེ་བར་བྱེད་པ་ལ་དེ་ནས་དཔེ་ཅིག་ལུས་དབེན་པ་དང་སེམས་དབེན་པ་དང་ད་དཔེ་དབེན་པ་མང་པོ་ཞིག་བསྟེན། སྤྱོད་ལམ་དེ་ཚོ་ད་དཔེ་ཅིག་ག་རེ་ཟེར་བ་རེད། ང་ཚོ་ནམ་རྒྱུན་སྒོམ་བྱེད་དུས་རྣམ་པར་སྣང་མཛད་ཀྱི་ཆོས་བདུན་ཟེར་གྱི་འདུག་བ། ད་དེ་འདྲ་བྱས་ནས་གང་ལྟར་ཅིག་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་ཡོད་གསུང་གི་ཡོད་རེད་བ། ཡིན་ན་ཡང་ཅིག་དབང་པོ་གི་ཁྱད་པར་གྱིས་གང་ཟག་ཁ་ཤས་ལ་དེ་འདྲའི་མི་དགོས་པ་མེ་ཏོག་ཨུཏྤལ་སྔོན་པོ་ལ་ལྟ་བ་ཙམ་གྱི་སྒོ་ནས་དེ་ནི་ཏིང་ངེ་འཛིན་རྒྱུད་ལ་སྐྱེ་འགྲོ་གི་ཡོད་རེད་བ། ད་དེ་ཡིན་དུས་ཙང་ནས་དེ་ནི་གང་ཟག་གི་དབང་པོ་གི་རིགས་འདྲ་མི་འདྲ་རེད། དེ་ཡིན་ཙང་ཆོ་ག་བསྡུས་པ་གཅིག་གི་ཐོག་ནས་དེ་ནི་ཅིག་འདུལ་ཐུབ་ཀྱི་ཡོད་ན་བསྡུས་པ་ཡིན་ཞེས་ཟེར་ཡ་ད་དེ་འདྲའི་ཐོག་ནས་འགྲེལ་དགོས་ས་རེད། བསྡུས་པ་ཡིན་ཞེས་དོ། འོ་ཡ། དེ་བྱས། ད་འདི་ནས་མར་35། ད་ཡང་ལྷན་ཐབས་35་དེ་ཡར་སྦྱར་དགོས་རེད། འདི་ལ་ད་དུང་། སྲུང་བའི་འཁོར་ལོ་ནི་ཁྲོ་བོ་དང་རྡོ་རྗེ་ར་བ་ལ་སོགས་པ་ཟབ་པར་འདོད་པ་ཡིན་མོད་ཀྱི། འདི་ནི་སྲུང་བའི་འཁོར་ལོ་རྨད་དུ་བྱུང་བ་བྱང་ཆུབ་ཀྱི་གོ་ཆ་ཡིན་པར་བཞེད་དོ། ད་ང་ཚོ་ནམ་རྒྱུན་བཀའ་བསྒོ་ཞུ་བ་མང་པོ་འགྲོ་གི་རེད་བ། གཉིད་ལམ་འཁྲུག་འགྲོ་གི་འདུག་སེང་གེ་བཟོ་འདྲ་བོ་དང་མགོ་ན་གི་འདུག་ཟེར་ཡ་བཟོ་འདྲ་བོ། གྲོད་ཁོག་ན་གི་འདུག་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་བཀའ་བསྒོ་མོ་རྒྱབ། བཀའ་བསྒོ་ཞུ། དེ་ནས་སྒྲུབ་སྔགས་བཏགས། དེ་ནས་ཅིག་གང་འཚམ་སུ་དུ་སྒྲུབ་སྔགས་དེ་ཚོ་མང་ཐལ་ཁོ་རང་ཤིག་རྒྱབ། ད་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་རེད་དེ། རེད་བ། དེ་བྱེད་དུས་ཙང་ནས་གང་ལྟར་ནམ་རྒྱུན་དེ་ནས་ཅིག་མི་དང་མི་མ་ཡིན་པའི་གི་འཚེ་བ་ལ་སོགས་པ་སྲུང་སྐྱོབ་བྱེད་ཡ་ཆེད་དུ་སྲུང་འཁོར་གྱི་རིགས་འདྲ་མི་འདྲ་མང་པོ་ཅིག་བེད་སྤྱོད་བྱེད་ཡ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དཔེར་ན་གསང་སྔགས་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ཁྲོ་བོ་སྒོམ་ཡ་དང་ར་བ་དང་གུར་ཁང་ལ་སོགས་པ་སྒོམ་ཡ་དང་དེ་འདྲའི་སྲུང་འཁོར་སྒོམ་ཡ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཚོ་དེ་དཔེ་ཟབ་པོ་རེད། དེ་བྱེད་དུས་དེ་ནས་ཅིག་དངོས་གནས་ཀྱི་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་དེ་ཚོ་ལ་གེགས་དང་བར་ཆད་ལ་སོགས་པ་དེ་འདྲ་ཅིག་བྱུང་སོང་བ་ཡིན་ན། དེ་དུས་སྲུང་འཁོར་སྒོམ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། སྲུང་བའི་འཁོར་ལོ་ངེས་པར་དུ་སྒོམ་དགོས་རེད་དེ་གསུང་གི་ཡོད་རེད། དེ་ནས་ང་ཚོ་ད་ཅིག་སྤྱིར་བཏང་གི་ང་རང་ཚོ་འདྲ་བོ་ཅིག་ཡིན་ན་ད་སྒྲུབ་སྔགས་མང་པོ་སྐེ་ལ་བཏགས་དགོས་རེད། འོ་དེ་བྱེད་དུས་ཙང་དེ་ནས་བཀའ་བསྒོ་ཞུ་བ་ཅིག་བླ་ཆེན་ཁག་གི་སྐུ་མདུན་ལ་འགྲོ་ཡ་འདྲ་བོ་ད་དེ་འདྲ་བྱས་ནས་འགྲོ་དགོས་རེད་གསུང་གི་ཡོད་རེད། ད་མཁས་པ་གཞན་དག་གིས་ད་འཇིག་རྟེན་གསུམ་མགོན་ག་རེ་གསུང་གི་ཡོད་རེད་ཟེར་ན། ད་དེ་ཚོ་སྤྱིར་བཏང་རེད། རེད་དེ་ཡིན་ན་ཡང་སྲུང་འཁོར་གལ་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་སྒོམ་པ་དེ་རེད་གསུངས་པ་རེད། འདི་ནི་སྲུང་བའི་འཁོར་ལོ་རྨད་དུ་བྱུང་བ་བྱང་ཆུབ་ཀྱི་གོ་ཆ་ཡིན་པར་བཞེད་དོ་ཟེར་ཡ་དེ་གསུངས་པ་རེད། དེ་ཡིན་དུས་ནི་འདིའི་སྐབས་ལ་ང་ཚོ་དགོངས་གཅིག་ལ་འདིའི་གསལ་བྱེད་འདྲ་བོ་དེ་མདོ་གི་ལུང་གཅིག་འདུག་ད་དེ་ལུང་དེ་ད་ལྟ་ངས་བཀའ་འགྱུར་ནང་ལ་བཙལ་ཡིན་དུས་ཁྱོན་ད་ལྟའི་བཀའ་འགྱུར་ནང་ལ་རྙེད་ཀྱི་མི་འདུག་དེ་ནི་བསྟན་འགྱུར་ནང་ལ་རྙེད་ཀྱི་མི་འདུག་ད་ཡིན་ན་བོད་ཀྱི་དེ་ནི་མཁས་པ་དེ་ཚོ་ཁ་ཤས་ཀྱིས་དེ་ལུང་དེ་དྲངས་གནང་ཡོང་གི་འདུག་ད་ལྟ་རྒྱལ་བ་དགེ་འདུན་གྲུབ་པའི་གི་དེ་ནི་བློ་སྦྱོང་གི་ཁྲིད་ཡིག་ཅིག་འདུག་དེའི་ནང་ལ་རྒྱུད་ནས་གསུངས་པ་རེད་ཟེར་ནས་ལུང་དེ་དྲངས་ཡོང་གི་འདུག་དེ་ནི་གོ་རམས་པ་གི་ད་ལྟ་དེ་དབུ་མའི་གི་སྤྱི་དོན་ཅིག་ཡོད་རེད། དེའི་ནང་ལ་མདོ་ལས་གསུངས་པ་རེད་ཟེར་དེ་ལུང་དེ་དྲངས་ཡོང་གི་ཡོད་རེད། གང་ལྟར་ལུང་དེ་ད་ལྟ་སྐབས་སུ་བབས་པའི་དེ་ནི་ད་ལྟ་འདི་མདོར་གསུངས་འདི་གི་གསལ་བྱེད་འདྲ་བོ་ཆགས་ས་རེད་བསམ་ས་ཡོད་རེད། དེ་ན་ག་རེ་གསུངས་འདུག་ཟེར་ན། གང་གིས་རྒྱུ་དང་མི་རྒྱུའི་འགྲོ་བ་ཀུན། སྒྱུ་མ་ནམ་མཁའ་ལྟ་བུར་རབ་ཤེས་པ། དོན་དམ་ཤེས་པའི་སྲུང་བ་མཆོག་ཡིན་ཏེ། སྲུང་བའི་ཆོ་ག་གཞན་དག་འདིར་མི་དགོས་གསུངས་རེད། དེ་གསུངས་དུས་ཙང་ནས་ག་རེ་གསུངས་འདུག་ཟེར་ན། ཅིག་གང་ཟག་གང་ཞིག་གིས་ད་རྒྱུ་བ་སེམས་ཅན་དང་མི་རྒྱུ་བ། དེ་འདྲའི་གི་དངོས་པོ་གང་དང་གང་ཡིན་ན་ཡང་དེ་ཐམས་ཅད་དེ་སྒྱུ་མ་ལྟ་བུ་དང་རྨི་ལམ་ལྟ་བུ་དང་ནམ་མཁའ་ལྟ་བུ་རབ་ཏུ་ཤེས་སོང་བ་ཡིན་ན་དེ་ནི་དོན་དམ་པའི་གནས་ལུགས་ཤེས་པ་རེད། དེ་འདྲའི་གི་དོན་དམ་པའི་གནས་ལུགས་ཤེས་པའི་གི་ཤེས་རབ་བམ་རྟོགས་པ་དེ་འདྲའི་གི་རྒྱུད་ལ་ལྡན་སོང་བ་ཡིན་ན་ད་དེ་སྲུང་བ་ཡག་ཤོས་རེད། དེ་བྱེད་དུས་ཙང་ནས་སྲུང་བའི་གི་ཆོ་ག་གཞན་དག་དེ་ཚོ་དགོས་ཡ་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས་ཙམ་ན་དེ་ང་ཚོ་འདིའི་རྡོར་སྲུང་དེ་གསར་བརྗེ་ཆགས་ཡོང་གི་ཡོད་རེད། རྡོར་སྲུང་འདི་གི་གསར་བརྗེ་ག་འདྲས་བྱས་ནས་ཆགས་ཡོང་གི་རེད་ཟེར་ན། རྡོར་སྲུང་འདི་ནང་ལ་བྱང་ཆུབ་ཀྱི་སེམས་གསུངས་འདུག་བ། ད་བྱང་ཆུབ་ཀྱི་སེམས་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཡོད་རེད་བ། དེ་ཡོད་དུས་ཙང་ནས་དེ་ད་ལྟ་འདི་དང་སྲུང་འཁོར་ཡག་ཤོས་དེ་དོན་དམ་བྱང་ཆུབ་ཀྱི་སེམས་དེ་རེད། དེ་བྱེད་དུས་དེའི་མདོ་གི་ལུང་དེ་དེ་ནི་འདི་གི་གསར་བརྗེ་འདྲ་བོ་དེ་འདྲ་ཆགས་ས་རེད་བསམ་སོང་འདུག་དེ་ནི་ང་རང་ཚོ་དོན་དམ་བྱང་ཆུབ་ཀྱི་སེམས་དེ་འདྲའི་ཅིག་མེད་པའི་གང་ཟག་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན། དེ་ནི་སྲུང་འཁོར་ཡག་ཤོས་དེ་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡིན་པ་རེད། དེ་ནས་ཅིག་ད་ལྟ་ང་ཚོ་འདི་ལྟ་བ་ག་རེ་ཟེར། སྤྱིར་བཏང་དེ་ནི་སྤྱི་ཚོགས་ཅིག་ནང་བསྡད་ཡོང་དུས་ཙང་ནས་ཕན་ཚུན་གཅིག་གིས་གཅིག་ལ་ཅིག་དང་། ཚིག་གི་ཐོག་ནས་མི་མཐུན་པ་ཡོང་གི་ཡོད་རེད་ལ། རྣམ་འགྱུར་གྱི་ཐོག་ནས་ཡང་གཅིག་གཅིག་ལ་མི་མཐུན་པ་ཆགས་ཡོང་བ་ཡིན་ན། དེའི་སྐབས་སུ་སོ་སོ་གི་དེ་ནས་ཅིག་སེམས་ཀྱི་ནང་ལ་ཨོ་ད་དེ་གལ་ཡོད་མ་རེད། ཁོ་ཅིག་སྙིང་རྗེ་བསམ་ཡ་འདྲ་བོ་གི་ཅིག་སྙིང་རྗེ་གི་སེམས་ཅུང་ཟད་ཙམ་ཅིག་སྐྱེ་བ་འདྲ་བོ་དང་། ཨོ་ད་དེ་གལ་ཡོད་མ། ཁོ་རང་ལ་ཕན་གྱི་ཡོད་ན་དེ་ཅིག་ད་ང་ལ་དེ་ཁྱད་པར་གལ་མི་འདུག་བསམ་པ་དེ་ཡིན་འདུག་ཁོ་རང་བདེ་བ་ལྡན་པར་ཤོག་བསམ་པ་འདྲ་བོ་དང་། དེ་འདྲའི་ཅིག་བསམ་བློ་འདྲ་བོ་ཞིག་བཏང་སོང་བ་ཡིན་ན། དེའི་བསམ་བློ་དེ་གིས་སོ་སོ་སྒོ་སུ་དོག་པོ་ཆགས་ཡོང་གི་ཡོད་མ་རེད་བ། དེ་བྱེད་དུས་ཙང་ནས་དེ་གིས་ང་ཚོ་ཚོད་དཔག་ཅིག་བྱས་བཞག་པ་ཡིན་ན། ཕལ་ཆེར་བྱང་ཆུབ་ཀྱི་སེམས་དངོས་གནས་ཀྱི་རྒྱུད་ལ་སྐྱེས་སོང་བ་ཡིན་ན། དེ་ནས་ཅིག་གནོད་པ་གཞན་དག་གང་གིས་ཡང་གོས་ས་མ་རེད་བསམ་བསམ་འདྲ་བོ་ཞིག་འདུག་བ། སྤྱིར་བཏང་ང་ཚོ་དེ་ནས་ཅིག་གནོད་པ་དང་དཀའ་ངལ་གྱི་རིགས་ཡོངས་སུ་རྫོགས་པ་འདྲ་བོ་ཅིག་ཡིན་ན། མང་ཆེ་བ་དེ་དེ་ནས་ང་ཚོའི་རྣམ་རྟོག་མ་རུང་བ་ཅིག་གིས་བཏང་ནས། དེ་ནས་དེའི་མཇུག་ཏུ་ལུས་ངག་གཉིས་གཡོ་འགྲོ་དུས་ཙང་ནས་དེ་ནས་གནོད་སྐྱོན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་སྤྱོད་འཇུག་ནང་ལ་ཡང་གཟེ་རེ་ཅན་ལ་གནོད་མང་ཞིང་གསུངས་འདུག་གཟེ་རེ་ག་ཚད་ཡོད་པ་དེ་ཙམ་གྱིས་དེ་ནི་གནོད་པ་དང་དཀའ་ངལ་མང་གི་རེད་གསུངས་པ་རེད། གཟེ་རེ་མེད་སོང་བ་ཡིན་ན་དེ་ནི་གནོད་པ་དང་དཀའ་ངལ་ཡོང་བསྡད་ས་གལ་ཡོད་མ་རེད། ཕར་ཕྱོགས་གནོད་པ་བྱེད་མཁན་ཅིག་ཡིན་ན་ཡང་རྟག་པར་ང་ལ་ཚིག་སྡུག་ཅག་ལབ་བསྡད་མཁན་ཅིག་ཡོད་ན། ཨོ་ད་ཁོས་ད་དེ་འདྲ་ལབ་ཀྱི་རེད་བ་བསམ་ནས་ཕར་ཡ་མེད་དང་བཞག་བཞག་པ་ཡིན་ན། དེ་ནི་ཐེངས་མ་གཅིག་ལབ་གཉིས་ལབ་གསུམ་ལབ་བཞི་པ་དེ་ལ་ཁོ་རང་ཉོབ་འགྲོ་གི་རེད་བ། ཐང་ཆད་འགྲོ་གི་རེད་བ། ཨོ་དེ་བྱེད་དུས་ཙང་ནས་དེ་ནས་ཅིག་གནས་སྐབས་ཀྱི་དཔེར་ན་ཅིག་སྙིང་རྗེ་ཕྲན་བུ་ཙམ་དང་བཟོད་པ་ཆུང་ཆུང་ཅིག་སྤུ་སུས་ཀྱི་བཟོད་པ་འདྲ་བོ་ཏོག་ཙམ་ཏོག་ཙམ་སྐྱེས་བསྡད་པ་ཡིན་ན་ཡང་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནི་དངོས་གནས་བྱང་ཆུབ་ཀྱི་སེམས་མཚན་ཉིད་པ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། ད་མི་དང་མི་མ་ཡིན་པའི་འཚེ་བ་ཐམས་ཅད་ལ་སྐྱོབ་ཐུབ་ཐུབ་རེད་བ། འོ་དེ་འདྲ་བྱེད་དུས་ཙང་ནས་བྱུང་བ་བྱང་ཆུབ་ཀྱི་གོ་ཆ་ཡིན་པར་བཞེད་དོ་ཟེར་ཡ་དེ་གསུངས་པར་གདའ། ད་རྡོར་སྲུང་10པ་རེད། ཆོ་ག་རྒྱས་པ་ཐམས་ཅད་དྲང་དོན་སྤྲོས་པ་དང་འགལ་བ་ལ་གསུངས་པ་ཡིན་མོད་ཀྱི། འདི་ནི་སྤྲོས་པ་ཐམས་ཅད་བབ་ཀྱི་རྟེན་འབྲེལ་དུ་འབྱུང་བར་བཞེད་དོ་གསུངས་རེད། ད་ཡང་ཁ་ཤས་ཀྱིས་ཟེར་ན་དོན་དག་ད་ཐམས་ཅད་གོང་དུ་གཅིག་པ་འདྲ་བོ་རེད། དབང་པོ་རབ་ལ་ཆོ་ག་རྒྱས་པ་དགོས་ཟེར་ཡ་དེ། ཆོ་ག་རྒྱས་པ་བྱེད་ཡ། ད་ལྟ་འདི་དཀྱིལ་འཁོར་དབང་བསྐུར་བའི་སྐབས་ཀྱི་ཆོ་ག་རྒྱས་པ་བྱེད་ཡ། དཀྱིལ་འཁོར་བསྒོམ་པའི་སྐབས་ཀྱི་ཆོ་ག་རྒྱས་པ་བྱེད་ཡ། ད་དེ་ཚོའི་གྲས་དེ་དྲང་དོན་སྤྲོས་པ་ལ་དགའ་བའི་གི་གང་ཟག་དབང་པོ་རྟུལ་པོ་དེ་ཚོ་ལ་གསུངས་བཞག་པ་རེད། ཡ། དེ་ཡིན་དུས་དེ་ནས་དབང་པོ་རབ་ཏུ་གྱུར་པའི་གང་ཟག་དེ་ཚོ་ལ། སྤྲོས་མེད་ལ་དགའ་མཁན་དེ་ཚོ་ལ་ད་དཔེ་ཅིག་དབང་དེ་ཚོ་ཡང་ཆོ་ག་རྒྱས་པའི་སྒོ་ནས་བསྐུར་དགོས་མ་རེད། ལྷམ་གོག་དེ་འདྲ་མགོ་ལ་ཞོན་ནས་བཞག་བཞག་ན་འགྲིག་གི་རེད་གསུང་གི་ཡོད་རེད། བསྐྱེད་རིམ་སྒོམ་པའི་སྐབས་སུ་ཡང་དེ་ནས་ཅིག་སྐད་ཅིག་ཀྲུང་ཅིག་རང་བྱས་ཆོ་གའི་ཡན་ལག་གཞན་དག་གང་ཡང་དགོས་མ་རེད། མགོ་ལ་སེམས་བསྐྱེད་དང་མཇུག་ལ་བསྔོ་བ་ལ་སོགས་པ་གང་ཡང་དགོས་མ་རེད། ཁོ་ཐད་ཀར་དུ་བསྐྱེད་རིམ་རང་སྒོམ་བཞག་པ་ནི་དེ་ག་རང་འགྲིག་འགྲོ་གི་རེད་ཟེར་མཁན་དེ་འདྲས་གསུང་གི་ཡོད་རེད། ཡིན་ན་འདིར་ནི་སྤྲོས་པ་ཐམས་ཅད་བབ་ཀྱི་རྟེན་འབྲེལ་དུ་འབྱུང་བར་བཞེད་དོ་གསུངས་པ་དེ་ཡིན་དུས་ཙང་ནས་དབང་པོ་རབ་ཀྱི་གང་ཟག་ལ་ཆོ་ག་རྒྱས་པ་དགོས་ཀྱི་རེད་ཟེར་ཡ་ད་དོན་དག་གཅིག་པ་འདྲ་བོ་ཞིག་རེད་གསུངས་ནས། འདི་རྡོར་སྲུང་གཅིག་ཡིན་ས་རེད། དངོས་གནས་བྱས་ན་སྔོན་མ་དེ་ནི་རྩ་བ་གཅིག་བྱས། དེ་ལ་ཕར་དེ་ནས་ད་ཅི་གོང་གི་དེ་གཙོ་བོ་དེ་ནས་ཅིག་ལྷ་སྒྲུབ་ཚུལ་གྱི་ཐོག་ནས་བཤད། ད་ལྟ་འདི་དེ་ནས་ཡང་དེ་ལས་ཁྱད་པར་དུ་འཕགས་པ་འབྲས་བུ་ཁྱད་པར་ཅན་དེ་ནས་སྒྲུབ་བྱེད་ཀྱི་ད་ཆ་ནས་བཤད་བཞག་པ་འདྲ་བོ་ད་དེ་འདྲ་ཅིག་རེད་གསུང་གི་ཡོད་རེད། ད་དེ་ཡིན་དུས་གང་ལྟར་དབང་པོ་རབ་ལ་ཆོ་ག་རྒྱས་པ་དེ་དགོས་ཀྱི་རེད་ཟེར་ཡ་འོ་ད་དེ་འདྲ་ཅིག་དེ་ནས་འདིའི་སྐབས་སུ་ཀུན་མཁྱེན་རིག་འཛིན་ཆོས་གྲགས་ག་རེ་གསུང་དགོས་ཟེར་ན། ཡང་ཆོ་ག་རྒྱས་པ་ཅིག་དགོས་ཀྱི་རེད་ཟེར་ཡོང་དུས་ཙང་ནས། དང་པོ་ཁོ་རང་ཡི་དམ་གྱི་ལྷ་ཡི་ཆོ་ག་རང་རང་སོ་སོ་གཞི་བཞག་བྱེད་དགོས་རེད་ད་གསུངས་རེད། དེ་མ་གཏོགས་དཔེར་ན་བདེ་མཆོག་འདྲ་བོ་ཅིག་ལ་ཆོ་ག་རྒྱས་པ་འདྲ་ཅིག་ཡོད་ན། ཡང་ཅིག་གསང་བ་འདུས་པ་འདྲ་བོ་དང་དུས་འཁོར་འདྲ་བོ་ཅིག་ལ་ཆོ་ག་མདོར་བསྡུས་འདྲ་བོ་ཅིག་གི་ཐོག་ནས་སྒྲུབ་ཐབས་ཅིག་ཡོད་ན། ཡང་ཕ་གི་དེའི་བདེ་མཆོག་གི་ཆོ་ག་རྒྱས་པ་དེ་ཚོ་གསང་འདུས་ལ་འགེབས་ཡ་འདྲ་བོ་དང་དུས་འཁོར་ལ་འགེབས་ཡ་འདྲ་བོ་དེ་འདྲ་དགོས་མ་རེད། རྒྱུད་སྡེ་རང་རང་སོ་སོ་གི་གཞུང་གི་ནང་ནས་གསུངས་བཞག་པའི་གི་ཆོ་ག་རྒྱས་པ་དེ་ག་རང་དེ་ནས་ཉམས་ལེན་བྱེད་དགོས་རེད་གསུངས་ཡ་ད་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་འདིའི་དེ་ནས་སྒྲུབ་བྱེད་དེ་ལ་འདི་གསུངས་ཡོང་གི་འདུག་བ། གཉིས་མེད་རྣམ་སྦྱར་གྱི་རྒྱུད་ཟེར་ཡ་དེ་རེད་འདུག་དེའི་དེ་ནས་བཀའ་འགྱུར་གྱི་པོ་ཏི་82། ད་འདི་ད་ལྟ་གཉིས་མེད་རྣམ་སྦྱར་གྱི་རྒྱུད་ནང་འདུག་ངས་འདི་རང་ཚོ་དྲངས་ཤིང་དགོངས་གཅིག་འགྲེལ་བ་དེ་ཚོ་ལ་དམིགས་བསལ་འདི་ལུང་དེ་ད་ཞིབ་ཕྲ་འདྲ་བོ་དྲངས་མི་འདུག་བ། དེ་བྱེད་དུས་ཙང་ནས་དེའི་བཀའ་འགྱུར་གྱི་པོ་ཏི་82ཀྱི་ཡིག་ཕྲེང་ཤོག་173གྱི་ཡིག་ཕྲེང་བདུན་པའི་མདུན་ཕྱོགས་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་ཇི་ལྟར་ཕྱི་རོལ་དེ་བཞིན་ནང་། དངོས་པོ་ཇི་བཞིན་རང་རིག་ལ་ཡང་། རྒྱུ་འབྲས་བྱེ་བྲག་ཐ་དད་པ། ནང་གནས་ཇི་བཞིན་ཕྱི་རོལ་འབྱུང་གསུངས་དུས་ཙང་ནས། དེ་ནས་ཅིག་ད་ལྟ་ང་ཚོ་དཀྱིལ་འཁོར་གྱི་ལྷ་དེ་འདྲ་སྒོམ་ཡོང་བའི་སྐབས་སུ་ད་གཞལ་ཡས་ཁང་དཔེ་ཅིག་གདན་ཁྲི་དང་ད་དེ་ནང་བཞིན་དེ་ནས་དཔེ་ཉི་གདན་དང་ཟླ་གདན་ཟེར་ཡ་འདྲ་བོ། གཞལ་ཡས་ཁང་གི་བང་རིམ་ཟེར་ཡ་འདྲ་བོ། ད་དཀྱིལ་ཆོག་རྒྱས་པ་དེ་ཚོ་དཔེ་ཞིབ་ཕྲ་མང་པོ་ཅིག་ཡོད་རེད་བ། དེ་ཡོད་དུས་ཙང་ནས་དེ་ནས་གཞན་དག་ཟེར་ན་དེ་སྤྲོས་པ་ལ་དགའ་བའི་གང་ཟག་རེད། དེ་ཚོ་སྒོམ་དགོས་མ་རེད་གསུང་གི་རེད། དེ་སྤྲོས་པ་ལ་དགའ་བའི་གང་ཟག་སྐད་ཆ་མ་རེད། དེ་དངོས་པོ་གནས་ཚུལ་བཤད་ཡོང་གི་ཡོད་རེད་ཟེར་གི་ཡོད་རེད། དེ་བྱེད་དུས་ཙང་ནས་ཕྱི་རོལ་སྣོད་ཀྱི་འཇིག་རྟེན་གྱི་ཁམས་གང་ཡིན་པ་དེ་ལ་དེ་ནས་ཅིག་ས་ཆུ་མེ་རླུང་ལ་སོགས་པའི་འབྱུང་བ་བཞི། འོ་དེ་ནང་བཞིན་དུ་དེ་ནས་དེ་དང་དེ་རྩི་ཤིང་ནགས་ཚལ་ལ་སོགས་པ་ཉི་མ་དང་ཟླ་བ་ལྟ་བུ་དང་དེ་འདྲའི་གི་དངོས་པོ་རྣམ་པ་སྣ་ཚོགས་པ་ཅིག་ཡོད་སོང་བ་ཡིན་དུས། དེ་འདྲའི་གི་ཕྱི་རོལ་གྱི་བཀོད་པ་གང་ཡིན་པ་དེ་ཉིད་དེ་ནང་རྡོ་རྗེའི་ལུས་ལ་ཚང་དགོས་ཡོད་རེད། ནང་རྡོ་རྗེའི་ལུས་ཀྱི་གནས་ཚུལ་ག་རེ་ཡིན་པ་དེ་གསང་བ་དཀྱིལ་འཁོར་གྱི་ལྷ་ལ་ཚང་དགོས་ཡོད་ དུས་ཙང་ནས་ཕྱི་ནང་གཞན་གསུམ་དབྱེར་མེད་ཡིན་པའི་རྒྱུ་མཚན་གྱིས་དེ་ནི་ཅིག་ཕྱི་རོལ་གྱི་སྤྲོས་པ་ག་ཚད་ཡོད་པ་ནང་བཞིན་དུ་ནང་རྡོ་རྗེའི་ལུས་ལ་སྤྲོས་པ་དེ་ཙམ་ཡོང་གི་ཡོད་རེད། ནང་རྡོ་རྗེའི་ལུས་དང་ཕྱི་སྣོད་ཀྱི་འཇིག་རྟེན་ལ་སྤྲོས་པ་ག་ཚད་ཡོད་པ་དེ་ཙམ་གྱིས་དེ་ནི་གསང་བ་དཀྱིལ་འཁོར་གྱི་ལྷ་བསྒོམ་པའི་སྐབས་སུ་ཡང་དེ་ནི་སྤྲོས་པ་རྒྱས་པ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། འོ་ཡ་དེ་ཡིན་དུས་ཟབ་མོ་འཁོར་ལོ་བཤད་དོ། རྡོར་སེམས་11་པ་དེ། རྡོ་རྗེའི་ལུས་ཀྱི་གནས་ལུགས་ནི། རྩ་རླུང་ཐིག་ལེ་བྱང་ཆུབ་སེམས་ལ་འདོད་མོད་ཀྱི། འདི་ནི་རྡོ་རྗེའི་ལུས་ཀྱི་གནས་ལུགས་ནི། ཟབ་མོ་འཁོར་ལོ་བཤད་དོ། ད་གསང་སྔགས་སྐབས་སུ་རྡོ་རྗེའི་ལུས་ཟེར་ཡ་ཅིག་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་རྡོ་རྗེའི་ལུས་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཟེར་ན་མཁས་པ་གཞན་དག་གིས། དེ་ནས་ད་ལྟ་འདི་གནས་པ་རྩ་ཡི་འཁོར་ལོ། གཡོ་བ་རླུང་གི་འཁོར་ལོ། བརྟན་པ་བྱང་ཆུབ་སེམས་ཀྱི་འཁོར་ལོའམ་ཐིག་ལེ་ཟེར་དུས་བྱང་ཆུབ་ཀྱི་སེམས་ཟེར་ཡོད་རེད། དེ་ཡིན་དུས་ད་དེ་འདྲ་བོ་རྩ་ཐིག་རླུང་གསུམ་གྱི་དེ་ནས་པའི་གནད་འགག་ཕྲ་མོ་ཤེས་བྱ་བ་ཅིག་གནད་འགག་ཕྲ་མོར་གྱུར་པ་ཅིག་ལ་དེ་ནས་རྡོ་རྗེའི་ལུས་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་རེད་གསུངས་པ། དེ་ནས་རྩ་ཐིག་རླུང་གསུམ་གྱི་རང་བཞིན་ཅིག་ལ་རྡོ་རྗེའི་ལུས་ཟེར་ནས་དེ་ནས་དེའི་རྩ་དེ་ལ་ཡང་ད་ད་ལྟ་འདི་སྤྱི་དང་རྩ་རླུང་ཐིག་གསུམ་སྐོར་དེ་ཞིབ་ཕྲ་འདྲ་བོ་བྱས་ནས་ཕར་གཟིགས་དགོས་ཡོད་ན་ནི་ང་ཚོ་བཀའ་བརྒྱུད་ཀྱི་ཆ་ལ་ད་ཡིག་ཆ་མང་པོ་ན་ཡོད་རེད། ལྷག་པར་དུ་ད་ལྟ་ཀརྨ་པ་རང་བྱུང་རྡོ་རྗེ་གིས་དེ་ནས་ཟབ་མོ་ནང་དོན་ཟེར་ཡག་གི་ད་བསྟན་བཅོས་ཅིག་ཡོད་རེད། ཟབ་མོ་ནང་དོན་དེ་ལ་དེ་ནས་འགྲེལ་བ་ཀོང་སྤྲུལ་གྱི་འགྲེལ་བ་རྒྱས་པ་ཅིག་འདུག་དེ་ནས་དེ་ནང་ཡིན་པ་ད་དུང་ཞྭ་དམར་གྱི་འགྲེལ་བ་ཡང་ཡོད་རེད། རང་བྱུང་རྡོ་རྗེ་ཁོང་རང་གི་རང་འགྲེལ་ཡང་ཡོད་རེད། དེ་བྱེད་དུས་ཙང་ནས་གང་ལྟར་དེ་ཚོའི་ནང་ལ་དེ་ནས་དཔེ་ཅིག་དང་པོ་ལུས་ཀྱི་གྲུབ་ཚུལ། དེའི་ནང་ལ་དེ་ནས་ཅིག་ལུས་ཀྱི་རྩ་ཡི་གཙོ་བོ་གསུམ་ཟེར་ཡག་འདྲ་བོ། དེ་ནས་རྩ་ཡི་འཁོར་ལོ་གསུམ་ཟེར་བཞི་ཟེར་ཡག་འདྲ་བོ། འཁོར་ལོ་ལྔ་ཟེར་ཡག་འདྲ་དང་། དེ་ནས་དེ་ནང་བཞིན་ཕར་ཚུར་དབྱེ་བ་ཕྱེ་སོང་བ་ཡིན་ན་རྩ་21600་ལ་སོགས་པའི་རྣམ་གཞག་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་དེ་ནང་རླུང་དེ་ལ་ཡང་དེ་ནས་ད་ལྟ་འདི་ད་རྩ་བའི་གི་རླུང་ལྔ་ཟེར་གི་ཡོད་རེད། ཐུར་སེལ་གྱི་རླུང་ཟེར་ཡག་འདྲ་དང་། ཆོས་འབྱུང་གི་རླུང་ཟེར་ཡག་འདྲ་དང་། སྲོག་འཛིན་གྱི་རླུང་ཟེར་ཡག་འདྲ་བོ། ད་དེ་འདྲའི་མེ་མཉམ་གྱི་རླུང་ཟེར་ཡག་འདྲ་བོ། རླུང་གི་དབྱེ་བ་མང་པོ་ཞིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་དེ་ནས་དེ་ནང་བཞིན་ཐིག་ལེ་གི་རྣམ་གཞག་ཡང་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད། འོ་ད་དེ་ཚོའི་གི་རྣམ་གཞག་དེ་ལ་དེ་ནས་རྡོ་རྗེའི་ལུས་ཟེར་བཤད་ཀྱི་ཡོད་རེད་ཟེར་མཁས་པ་ཁ་ཤས་ཀྱིས་དེ་ནས་འདོད་ཀྱི་འདུག་གསུངས་པ་རེད། འདིར་ནི་དེ་ནས་རྡོ་རྗེའི་ལུས་ཀྱི་གནས་ལུགས་གང་ཡིན་པ་དེ་ནི་ད་རྩ་ཐིག་རླུང་གསུམ་གཅིག་པུ་ཙམ་གྱིས་མ་རེད་གསུངས་པ་རེད། གཙོ་བོ་ག་རེ་ཟེར་ན་རྡོ་རྗེའི་ལུས་ཟེར་ཡོང་དུས་ཙང་ནས་ཟབ་མོ་འཁོར་ལོ། ཟབ་མོ་འཁོར་ལོ་ཟེར་ཡ་དེ་མདོར་ན་ང་རང་ཚོ་གི་ལུས་གང་ཡིན་པ་དེ་ཆོས་སྐུ་གི་རང་བཞིན་དེ་འདྲ་ཅིག་ཡིན་ཟེར་ཡ་དེ་གསུངས་པའི་ཆོས་ཀྱི་སྐུ་ཞེས་པའི་དོན་དག་དེ་འདྲ་ཅིག་རེད། རྡོ་རྗེའི་ལུས་ཟེར་དུས་ཙང་ནས་ལུས་ཀྱི་རང་བཞིན་དེ་ཆོས་སྐུ་ཡིན་ཞེས་པའི་དོན་དག་ཅིག་ལུས་ཀྱི་གནས་ཚུལ་དེ་ཆོས་སྐུ་ཡིན་ཞེས་པའི་དོན་ལ་འགྲེལ་དགོས་རེད་གསུངས་པ་རེད། དེ་ཡང་དེ་ནས་དེ་དང་འདི་རྒྱུད་རྡོ་རྗེ་རྩེ་མོ་གི་ནང་འདི་གསུངས་ཡོང་གི་འདུག་བཀའ་འགྱུར་གྱི་དེ་ནས་པོ་ཏི་84་བྱས། ཤོག་གུ་149འདུས་མཆོག་ཡིག་ཕྲེང་དྲུག་པའི་ནང་ལ། དེ་ནས་རྡོ་རྗེ་ཟེར་ཡ་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ན། སྲ་ཞིང་སྙིང་པོ་ཁོག་སྟོང་མེད། བཅད་དང་གཞིག་པར་བྱ་བ་མེད། བསྲེག་དང་བསྲེག་པར་བྱ་མིན་འཛིན་འཇིག་མེད་པ། སྟོང་ཉིད་རྡོ་རྗེ་བརྗོད་པར་བྱ་ཟེར་དུས་དེ་ནས་སྟོང་པ་ཉིད་ཀྱི་རང་བཞིན་གང་ཡིན་པ་དེ་ལ་དེ་ནས་རྡོ་རྗེ་ཟེར་ནས་སྦྱར་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་རྡོ་རྗེའི་ལུས་ཟེར་ཡོང་དུས་ཙང་ནས་ཡང་རྩ་ཐིག་རླུང་གསུམ་གྱི་རང་བཞིན་ཙམ་གྱིས་མ་ཡིན་པ་དེ་ནི་དཔེ་ཆོས་སྐུ་སྟོང་པ་ཉིད་ཀྱི་རང་བཞིན་གང་ཡིན་པ་དེ་ལ་དེ་ནི་རྡོ་རྗེའི་ལུས་ཟེར་བཤད་དགོས་རེད་གསུངས་ཡོད་རེད། དེ་ནས་རྡོར་སེམས་12་པ་དེ། རྩ་རླུང་བྱང་ཆུབ་སེམས་ཀྱི་གནས་ལུགས་ཀྱང་གཞུང་དུ་བཤད་པ་ལྟར་འདོད་པ་འདོད་མོད་ཀྱི། འདིར་གནས་ལུགས་འགའ་ཞིག་རྡོ་རྗེ་ཅན་གྱིས་འབད་པར་བྱེད་དོ། ད་ཁ་ཤས་ཀྱིས་ཟེར་ཡོང་དུས་ད་ལྟ་གོང་དུ་བཤད་པའི་གི་གནས་པ་རྩ་ཡི་འཁོར་ལོ་དང་། གཡོ་བ་རླུང་གི་འཁོར་ལོ་དང་། བཀོད་པ་བྱང་ཆུབ་སེམས་ཀྱི་འཁོར་ལོ་ལ་སོགས་པ་དེ་ཚོ་གི་གནས་ཚུལ་ཞིབ་ཕྲ་འདྲ་བོ་དེ་ད་ཅིག་གསང་སྔགས་ཀྱི་རྒྱུད་སྡེ་ནང་ལ་གསལ་བོ་བྱས་ནས་བཤད་བཞིན་ཡོད་རེད། དེ་ཡིན་ན་ད་དེ་ག་རང་རེད་ཟེར་ནས་འདོད་མཁན་དེ་འདྲ་ཡང་ཡོད་རེད་གསུངས་པ་རེད། ཡིན་ན་ཡང་དེ་ནི་གསང་སྔགས་རྒྱུད་སྡེ་ནང་ལ་བཤད་བཞག་པ་དེ་ག་རང་གིས་དེ་ནི་རྩ་ཐིག་རླུང་གསུམ་གྱི་གནས་ཚུལ་ཆ་ཚང་དེ་གསང་སྔགས་ནང་ལ་གསུངས་ཡོད་མ་རེད་གསུངས་པ་དང་གཅིག་དེ་གསུངས་ཡོང་གི། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། རྩ་ཐིག་རླུང་གསུམ་གྱི་གནད་འགག་ཆ་ཚང་གནད་འགག་ཕྲ་མོ་དེ་ཚོ་བྲལ་ཏེ་བླ་མ་དམ་པའི་གི་ཞལ་ཤེས་ཀྱི་ཐོག་ནས་དེ་ནི་སློབ་མས་གི་ཉན་དགོས་ཡ་ཅིག་དང་། སློབ་མས་གི་ཉམས་སུ་ལེན་དགོས་ཡ་ཅིག་རེད་མ་གཏོགས་པའི་ཚང་མ་དཔེ་ཆའི་ནང་ལ་བྲིས་བཞག་པ་ཡིན་ན་དེ་ནི་མི་དེ་ཚོ་ལ་ད་ཅིག་འབོ་ཤོག་བཤད་ནས་དེ་ནི་བརླག་གི་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་གང་བྱུང་མང་བྱུང་བེད་སྤྱོད་བཏང་འགྲོ་གི་རེད་གསུངས་རེད། དེ་བྱེད་དུས་གསང་སྔགས་ཀྱི་རྒྱུད་སྡེ་ནང་ལ་རྩ་ཐིག་རླུང་གསུམ་གྱི་གནད་འགག་ཕྲ་མོ་དེ་ཚོ་གསུངས་ཡོད་ས་མ་རེད། དེ་བྱས་ནས་དེ་ང་ཚོ་ད་དེང་སང་ཅིག་དམིགས་བསལ་གྱི་ཅིག་བླ་མ་ལ་བསྟེན་དགོས་ཡ་ཡོད་མ་རེད། ད་ཅིག་དཔེ་ཆ་འདྲ་ད་དེ་འདྲ་དེ་འདྲ་འགྲོ་བསྡད་ཀྱི་མ་གཏོགས། དངོས་གནས་བྱས་ན་རྩ་ཐིག་རླུང་གསུམ་གྱི་ཉམས་ལེན་བྱེད་མཁན་ཡིན་ན། དེ་ནང་ནས་ལྷག་པར་དུ་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་མཁན་དེ་ཚོ་འདྲ་ཅིག་ཡིན་ན། བླ་མ་ཁོ་རང་ཡང་ཕ་གི་རྒྱུད་ཀྱི་ནང་གི་དངོས་གནས་རྩ་རླུང་ཐིག་གསུམ་གྱི་སྦས་པ་ག་རེ་ཡིན་པའི་དེ་ཅིག་མངོན་དུ་གྱུར་བསྡད་མཁན་ཅིག་དགོས་ཀྱི་ཡོད་ས་རེད། བླ་མ་ཁོ་རང་རྩ་ཐིག་རླུང་གསུམ་གྱི་སྦས་དོན་དེ་མངོན་དུ་གྱུར་བསྡད་མཁན་ཅིག་ཡོད་པ་ཡིན་ན། དེ་ནི་དེ་གི་སློབ་མའི་གི་དེ་ནི་ཅིག་རྩ་ཐིག་རླུང་གསུམ་གྱི་ཉམས་ལེན་དེ་ཚོ་ལ་ད་སྦས་པ་དེ་ངོ་སྤྲད་ནས་དེ་ནི་འོ་ད་དེ་འདྲས་བྱས་ནས་ཡར་སྒོམ་བཅུག་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་འདི་ནས་གནས་ལུགས་འགའ་ཤས་ཤིག་རྡོ་རྗེ་འཆང་གིས་སྦས་བཞག་ཡོད་རེད། ད་ག་རེ་བྱས་ནས་སྦས་པ་རེད་ཟེར་དུས་ཙང་ནས་རྡོ་རྗེ་འཆང་དེ་སེར་སྣ་ཆེ་དྲགས་པའི་སྒོ་ནས་སྦས་བཞག་པ་མ་རེད་གསུངས་པ་རེད། གལ་སྲིད་མ་སྦས་པ་ཡིན་ན། དེ་ནས་ཅིག་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་གིས་ཡང་འོ་ད་ནང་པའི་གི་རྩ་རླུང་ཐིག་གསུམ་སྐོར་གྱི་གནད་འགག་ཆ་ཚང་དེ་རྒྱུད་ནས་བཤད་འདུག་དེ་ཚོ་ལ་གོ་རྒྱུ་ཞེ་དྲག་མི་འདུག་ཟེར་ནས་རྒོལ་བ་ངན་པ་དེ་ཚོ་གིས་ཡང་ཚུར་རྩོད་པ་རྒྱག་ཡ་ཉེན་ཁ་དེ་འདྲ་ཡོང་གི་རེད། གཅིག་དེ་ནས་ད་ལྟ་འདི་ཡང་མི་ཁ་ཤས་ཀྱིས་དཔེ་ཆ་དེ་འདྲ་ཀློག་ནས། འོ་ད་རྩ་དང་རླུང་དང་ཐིག་ལེ་གི་གནས་ཚུལ་ཆ་ཚང་ནས་བཤད་ཡོད་ན། འོ་ད་གསང་སྔགས་འདི་ཚོ་གྲས་དེ་ཅག་མ་གོ་ཡོད་མི་འདུག་བ། བླ་མ་ཅིག་བསྟེན་དགོས་ས་མ་རེད། དེ་ནི་ང་རང་ལ་ཧ་གོ་གི་འདུག་ཟེར། ད་དེང་སང་གི་ང་ཚོ་ཉེན་ཁ་ཆེ་ཤོས་ཅིག་ཆགས་ཡོད་པ་རེད། དཔེར་ན་ཕྱི་རྒྱལ་འགྲོ་ཁ་ཤས་ཀྱིས་ཟེར་གྱི་འདུག་འོ་ད་ཅིག་རྩ་རླུང་ཐིག་གསུམ་གྱི་ཉམས་ལེན་དེ་ཚོ་ཅིག་ཕ་གི་དེ་དཔེ་ཆ་ནང་ཡག་པོ་འདུག་གསལ་བོ་འདུག་ཟེར་མཁན་བཟོ་འདྲ་བོ། ད་ཕལ་ཆེར་དེ་ག་རང་ཡིན་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས། དེ་དེ་ཏོག་ཙམ་ཅིག་ཧ་གོ་ཡོང་དུས་དེ་ནི་དེའི་ཉམས་ལེན་དེ་ཡོད་པ་འདྲ་བོ་ཅིག་ང་ཚོ་རློམ་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་གི་ཉེན་ཁ་ཡོད་ཡོང་དུས་ཙང་ནས་ཆ་ཚང་ཕ་གི་ནས་བཤད་ཡོད་མ་རེད། ད་སྦས་བཞུགས་ཡོད་རེད་གསུང་གི་ཡོད་རེད་ད། འོ་དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་ཅིག་བཀའ་འགྱུར་དང་བསྟན་འགྱུར་དང་བླ་མ་དེ་ཚོ་མན་ངག་ནང་ལ་ཆ་ཚང་ཞིབ་ཕྲ་བྱས་ནས་གསུངས་མེད་པ་ཡིན་ས་རེད། འོ་དེ་བྱེད་དུས་ཙང་ནས་དེ་འདྲ་རེད། དེ་ནི་སྦས་དགོས་རྒྱུ་མཚན་འདྲ་བོ་དེ་ཡང་བླ་མའི་གི་བརྒྱུད་པ་ཅིག་མེད་ན་དངོས་གྲུབ་ཐོབ་ཡོང་གི་མ་རེད། དངོས་གྲུབ་མི་ཐོབ་ཡོང་གི་ཡོད་རེད། སྤྱིར་བཏང་ང་ཚོ་ཆོས་ག་རེ་འདྲ་ཅིག་ཡིན་ན་ཡང་ལུང་དང་བཅས་པ་ཅིག་དགོས་ཀྱི་རེད། ལུང་དེ་ཡང་མན་ངག་དང་འབྲེལ་བ་ཅིག་དགོས་ཀྱི་རེད། མན་ངག་དེ་ཡང་བརྒྱུད་པ་ཚད་ལྡན་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས་པས། ད་ག་ཚོད་ཁོ་ཆོས་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ཚོ་དེ་ནས་ཅིག་ཉེན་ཁ་མི་ཡོང་བའི་ཆེད་དུ་དེ་ནི་རྡོ་རྗེ་འཆང་གིས་ད་དེ་འདྲ་བྱས་ནས་སྦས་གནང་བཞག་པ་ཡིན་པ་རེད་ཟེར་ཡ་དེ་རེད། ད་འདིའི་དེ་ནས་སྒྲུབ་བྱེད་ཀྱི་ལུང་དེ་ད་ལྟ་ང་ཚོ་འདི་ནང་ལ་གོ་དགོས་ས་རེད། རྒྱུད་ལྷ་མོ་བཞིས་ཞུས་པའི་གི་དེ་ནས་རྒྱུད་ཅིག་འདུག་ལྷ་མོ་བཞིས་ཞུས་པ་ཟེར་ཡ་ཅིག་པོ་ཏི་81་རེད། བཀའ་འགྱུར་གྱི་ཤོག་གུ་278་ཀྱི་མདུན་ཕྱོགས་ཀྱི་ཡིག་ཕྲེང་གཉིས་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། སངས་རྒྱས་ཀུན་གྱི་གསང་ཆེན་ནི། ནམ་མཁའ་ནམ་མཁའི་སྤྱོད་ཡུལ་ལོ། མི་ཤེས་མུན་པས་བསྒྲིབས་པས་ན། ཉན་ཐོས་རྣམས་ཀྱིས་ཤེས་པ་མིན། སངས་རྒྱས་རྣམས་ཀྱི་དེ་ནི་པའི་སྤྱོད་ཡུལ་བསམ་གྱིས་མི་ཁྱབ་པ་དང་ཅིག་རྩ་རླུང་ཐིག་གསུམ་གྱི་གནད་འགག་ལ་སོགས་པ་ལྟ་བུ་དེ་འདྲའི་གི་གསང་གནས་ངོ་མ་དེ། ནམ་མཁའ་ནམ་མཁའི་གི་སྤྱོད་ཡུལ་རེད་ཟེར། ལྟ་མཁན་ཡང་ནམ་མཁའ་ནང་བཞིན་གྱི་དགོས་ཀྱི་རེད་ལ། ལྟ་བྱ་ཡང་ནམ་མཁའ་ནང་བཞིན་རེད། ལྟ་མཁན་ཡང་ནམ་མཁའ་ནང་བཞིན་གྱི་དགོས་ཀྱི་རེད་ཟེར། དེ་ནི་ནམ་མཁའ་ནམ་མཁའི་སྤྱོད་ཡུལ་རེད། མི་ཤེས་མུན་པས་བསྒྲིབས་པས་ན། ཉན་ཐོས་རྣམས་ཀྱིས་མི་ཤེས་སོ། ད་ལྟ་ན་ཉན་ཐོས་ཀྱིས་ཤེས་ཀྱི་མ་རེད། རང་རྒྱལ་གྱིས་ཤེས་ཀྱི་མ་རེད། དེ་ནང་བཞིན་དེ་ནི་ཅིག་སོ་སོ་སྐྱེ་བོ་ཐ་མལ་པ་ལ་སོགས་པ་དག་གིས་རྩ་བ་ནས་ཤེས་ཐུབ་ཀྱི་མ་རེད་ཟེར་ནས་མར་གསུངས་ཡོང་གི་འདུག་ད་དེ་ཚོ་དེ་ནི་འདིའི་རྒྱབ་ཆོས་ལ་ཚུར་འདྲེན་དགོས་ཀྱི་ཡོད་ས་རེད། སྦས་པར་བྱེད་དོ། དེ་ནས་གསུམ་པ། ཐེག་པ་འོག་མ་ཟབ་པར་བསྟན་པ། མདོར་གསུངས་13པ། ཁྱད་པར་དུ་རྩ་རླུང་ནི་གསང་བ་སྔགས་ཁོ་ན་ཟབ་མོ་ཡིན་མོད་ཀྱི། འདི་ནི་མདོ་ཚུལ་དང་ལན་འགའ་ཞིག་སྨན་ཟབ་པར་བཤད་དོ་གསུངས་རེད། ད་དེ་བྱེད་དུས་ཙང་ནས་ཡང་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་ཟེར་ན། རྩ་རླུང་ཐིག་གསུམ་གྱི་དེ་ནས་ཀྱི་གསང་སྔགས་ཀྱི་གནད་འགག་དེ་ཚོ་སྟོན་ས་འདྲ་བོ་དེ་ད་རྒྱུད་དེ་དཔེ་ཟབ་ཤོས་རེད། འོ་དེ་འདྲ་བྱས་ནས་དེ་ནས་རྒྱུད་ཀྱི་ནང་ལ་ད་རྩ་རླུང་ཐིག་གསུམ་གྱི་གནད་འགག་མང་པོ་ཅིག་གསལ་སྟོན་བྱེད་ཀྱི་ཡོད་རེད། སྔགས་དེ་དཔེ་ཟབ་པོ་རེད་ཟེར་ནས་དེ་འདྲ་ཡང་གསུང་གི་འདུག་གསུངས་པ་རེད། ད་དེ་ཡང་རེད། ཅེས་དང་རྩ་ཐིག་རླུང་གསུམ་སྐོར་གསུངས་ཡོད་རེད་དེ། ད་དུང་དེ་མ་ཟད་གསུངས་པ་འདི་ནི་མདོ་ཚུལ་དང་ལན་འགའ་ཞིག་སྨན་ཟབ་པར་བཤད་དོ། མདོ་ཚུལ་ཟེར་ན་རྡོ་རྗེ་ལུས་ཀྱི་གནས་ཚུལ། རྩ་རླུང་ཐིག་གསུམ་གྱི་གནས་ཚུལ་དེ་ཚོ་དང་ག་འདྲ་ག་འདྲ་ཡིན་མིན་སྐོར་དང་། དེ་ནས་ད་ལྟ་འདི་ལས་ཟེར་ན་རྩ་རླུང་ཐིག་གསུམ་དེ་ཚོ་ལ་གེགས་དང་བར་ཆད་ལ་སོགས་པ་ཞུགས་ཡོང་དུས་ཙང་ནས་དེ་ཚོ་ཕར་དེ་ནས་བཅོས་ཁ་བྱེད་ཡག་སྨན་བཅོས་བྱེད་ཡག་གི་ཐབས་ལམ། དེ་ཚོ་ཕར་དེ་ནས་བཟོ་བཅོས་བཏང་ཡག་གི་ཐབས་ལམ་འདྲ་བོ་དེ་སྨན་གྱི་རྒྱུད་དེ་དཔེ་ཟབ་པོ་ཡོད་རེད་གསུངས་པ་རེད། ད་ལྟ་ང་ཚོ་སྨན་རྒྱུད་དེ་ཚོ་སྨན་རྒྱུད་བཞི་ཟེར་ཡག་དེ་འདྲ་ཡོང་གི་འདུག་བ། དེ་ནང་ནས་ལྷག་པར་དུ་བསྟན་འགྱུར་གྱི་མཇུག་དེ་ནང་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་བཞག་པའི་སྨན་གྱི་ཆོ་ག་དེ་འདྲ་ཡོད་འདུག་དེ་ནས་དེ་ནང་བཞིན་ད་ལྟ་འདི་སློབ་དཔོན་དཔའ་བོ་གིས་མཛད་བཞག་པའི་གསོ་དཔྱད་ཡན་ལག་བདུན་པ་དེ་འདྲ་འདུག་བ། ད་དེ་ཚོའི་ནང་ལ་དེ་ནས་ཅིག་གསུངས་ཡོང་དུས་ཙང་ནས་དང་པོ་ང་རང་ཚོ་གི་ན་ཚ་དེ་ཚོ་དེ་ནད་ཀྱི་རྩ་བ་དེ་རླུང་མཁྲིས་བད་ཀན་གསུམ་ཡིན་པ། དེ་གསུམ་ཡང་དེ་ནས་ཡར་ཡར་འཐེན་ཡོང་དུས་ཙང་ནས་འདོད་ཆགས་ཞེ་སྡང་དུག་གསུམ་ལ་དེ་ནས་ཐུག་བསྡད་ཀྱི་ཡོད་པ། ད་དེ་འདྲ་བྱས་ནས་རྒྱུ་ངོས་འཛིན་བྱས། དེ་ནས་དེ་ཚོ་ལ་རྐྱེན་ངོས་འཛིན་བྱས། དེ་ཚོ་དཔྱད་བཅོས་བྱེད་ཡག་གི་སྐོར་དེ་འདྲ་ཡི་མང་པོ་གསུངས་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནས་སློབ་དཔོན་དཔའ་བོ་གི་ཡན་ལག་བརྒྱད་པའི་སྙིང་པོ་ཟེར་ཡག་དེ། ལུང་འདི་ང་ཚོ་ནམ་རྒྱུན་ཉི་སྣང་དེ་ཚོ་ལ་དྲན་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་བཀའ་འགྱུར་གྱི་པོ་ཏི་198་རེད། དེའི་དེ་ནས་ཤོག་གུ་44་གི་རྒྱབ་ལོགས་ཡིག་ཕྲེང་དང་པོ་ནང་ལ། འདོད་ཆགས་ལ་སོགས་མ་ལུས་པ་ཡིས་ནི། རྒྱུན་དུ་འབྲེལ་བའི་ལུས་ཀུན་མ་ལུས་ཁྱབ། འདོད་དང་གཏི་མུག་ཁྲོ་བ་སེལ་བ་ཡི། སྨན་པ་སྔོན་མེད་དེ་ལ་ཕྱག་འཚལ་ལོ་ཟེར་ནས་དེ་གསོ་དཔྱད་ཡན་ལག་བརྒྱད་པའི་མཆོད་བརྗོད་ནང་དེ་འདྲ་ཞིག་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་སྨན་གྱི་རྒྱུད་དེ་ཚོ་དཔེ་ཟབ་པོ་ཡོད་རེད་གསུངས་པ་རེད། སྨན་ཟབ་པར་བཤད་དོ། དེ་བྱས་ནས་དེ་ནས་སྔོན་མ་འཇིག་རྟེན་གསུམ་མགོན་བཞུགས་བསྡད་པའི་སྐབས་ལ། དེ་ནས་སྨན་པ་མཁས་པ་གཅིག་དང་། དེ་ནས་རྣལ་འབྱོར་པ་མངོན་ཤེས་ཡོད་པ་མཁས་པ་གཅིག་གཉིས་ཐུག་འདུག་ད་དེ་བྱས་ཡོང་དུས་ཙང་ནས་དེ་སྔོན་དུ་ཐུག་པ་ཡིན་ས་རེད། འཇིག་རྟེན་གསུམ་མགོན་སྔོན་དུ་ཐུག་པ། དེ་ནས་ནད་པ་གཅིག་དཔེ་ད་ཅིག་རྟག་པར་འདི་མཇིང་པ་ནས་བཟུང་ནས་འདི་རྒྱབ་ཀྱི་སྐེད་པ་བར་དུ་དེ་ནས་ཅིག་རྒྱབ་ལོགས་དེ་ནས་ན་ཟུག་དཔེ་རྟག་པར་རྒྱབ་བསྡད་ཀྱི་ས་རེད། དེ་ནས་སྨན་པ་བླ་མ་མངོན་ཤེས་ཅན་གཅིག་དང་སྨན་པ་གཅིག་ཐུག་འདུག་དེ་ནས་སྨན་པ་དེ་གིས་ཁོ་གི་རྩ་ཅིག་བལྟས་ནས་དེ་དེའི་ནད་པ་དེ་ལ་སྤྱིར་བཏང་དེའི་སྔོན་ནས་སྨན་པ་མང་པོ་བསྟེན་ཡོད་ས་རེད། དམིགས་བསལ་དྲག་སྐྱེད་བྱུང་ཡོད་ས་མ་རེད། ད་སྨན་པ་མཁས་པ་ཅིག་ཁྲིད་ཡོང་དུས་ཙང་ནས་དེ་ནས་སྨན་པ་མཁས་པ་དེ་གིས་ཅིག་རྩ་ཅིག་བལྟས། དེ་ནས་བརྟག་དཔྱད་འདྲ་བོ་བྱས་ནས་ཁོ་གི་མེ་བཙའ་བཞག་རེད། ད་མེ་བཙའ་གསུམ་བཞག་ད་བ་གཅིག་དེ་མཇིང་པའི་སྒང་ལ་བཞག་གཅིག་དེ་རྒྱབ་ཀྱི་དཀྱིལ་མ་ལ་བཞག་གཅིག་དེ་མའི་སྐེ་ཚིགས་ཀྱི་སྨད་དེ་ན་མེ་བཙའ་གསུམ་བཞག་ཡོང་དུས་ཙང་ནས་དེ་མངོན་ཤེས་ཅན་དེ་གིས་བལྟས་ཡོང་དུས་ཙང་ནས་དེ་ནས་དེའི་གང་ཟག་དེ་གི་འདི་རྒྱབ་ཀྱི་རུས་སྦལ་གྱི་ནང་ལོགས་ནས་ཡར་དེ་ནད་འབུ་ཕྲ་མོ་ཅིག་ཡོད་པ་དེ་མཐོང་གི་ཡོད་རེད། ད་ཡིན་ན་ཁོ་མངོན་ཤེས་ཡོད་པ་མཐོང་བསྡད་ཡོད་རེད་མ་གཏོགས་དེ་བཅོས་ཁ་བྱེད་ཡ་དེ་ཐབས་ལམ་དེ་ཤེས་ཀྱི་ཡོད་མ་རེད། དེ་ནས་སྨན་པ་དེ་གིས་ཡང་ནད་འབུ་དེ་མཐོང་གི་ཡོད་མ་རེད། དེ་ནས་བཅོས་ཁ་བྱེད་ཡ་གི་ཐབས་ལམ་དེ་ཤེས་ཡོང་དུས་ཙང་ནས་མེ་བཙའ་བཞག་བཞག་དུས་ཙང་ནས་དེ་ནས་རྣལ་འབྱོར་པ་དེ་བལྟས་ཡོང་དུས་མེ་བཙའ་མཐོ་ཤོས་དེ་ནད་འབུ་དེ་གི་མགོ་དང་ནད་འབུ་དེ་གི་དཀྱིལ་མ་དང་ནད་འབུ་དེ་གི་སྣེ་ལ་ཏག་ཏག་འཁེལ་ཐུབ་པ་ཞིག་དེ་ནས་བརྒྱབ་ཐུབ་ཀྱི་ཡོད་རེད། འདི་བྱེད་དུས་ཙང་ནས་རྣལ་འབྱོར་པ་དེ་ཚོ་གིས་སྨན་གྱི་སྐོར་དེ་མ་ཤེས་པ་ཡིན་ན་དེ་ནས་དཔྱད་དང་བཅོས་ཁ་མང་པོ་ཅིག་ལ་ཡང་དེ་ནས་དེ་དང་དེ་ ཁོ་ཁ་འདྲ་བོ་ཅིག་དེ་ནས་མ་ཚང་བ་ཆགས་ཡོང་གི་རེད་གསུངས་པ། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་རྩ་རླུང་གི་གནད་འགག་མང་པོ་ཅིག་སྨན་གྱི་ནང་ནས་གསལ་པོ་འདུག་ཟེར་ཡ། འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་ས་རེད། དེ་གཅིག་རེད། དེ་ནས་ད་ལྟ་འདི་ད་མདོར་གསུངས་14པ། སྡོམ་པ་གསུམ་ལ་སོགས་པ་བས་རྩ་རླུང་གི་མན་ངག་གདམས་ཆུང་ཟབ་པར་འདོད་མོད་ཀྱི། འདི་ནི་གཞན་གྱིས་མི་ཟབ་པར་ཟབ་པར་བྱེད་དོ། ད་ཁ་ཤས་ཀྱིས་གསུངས་ན་ང་ཚོ་འདི་ཅིག་སྡོམ་པ་གསུམ་པོ་དེ་གལ་ཟབ་པོ་མ་རེད། དེ་ལས་རྩ་རླུང་གི་མན་ངག་དེ་གོ་ཡང་དཔེ་གལ་ཆེན་པོ་རེད་གསུང་ཡང་འདྲ་བོ། དེ་ནས་ཁ་ཤས་ཀྱིས་སྐྱབས་འགྲོ་ཟབ་པོ་མ་རེད། དེ་ལས་གསང་སྔགས་ཉམས་ལེན་བྱེད་དགོས་རེད་ཟེར་ཡང་འདྲ་བོ། ད་སྡོམ་པ་གསུམ་གྱི་ནང་ནས་གསང་སྔགས་ཉམས་ལེན་གལ་ཆེ་ཤོས། དེ་བཞིན་དུ་མདོ་དང་སྔགས་ཀྱི་གཉིས་ཀྱི་ནང་ནས་སྔགས་ཟབ་ཤོས། སྔགས་ཀྱི་དེ་ནས་ད་ལྟ་འདི་ནང་ནས་ཡང་བླ་མེད་ཟབ་ཤོས། བླ་མེད་ཀྱི་དེ་ནས་ཅིག་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ནང་ནས་ཡང་རྫོགས་རིམ་ཟབ་ཤོས། ད་དེ་འདྲ་བྱས་ནས་གོང་མ་གོང་མ་དཔེ་ཟབ་པོ་རེད་ཟེར། འོག་མ་འོག་མ་དེ་ཚོ་ལ་སྣང་ཆུང་བཏང་ནས་དེ་ནས་གཡུག་ཡོང་འདུག་གསུངས་པ་རེད། ད་འཇིག་རྟེན་གསུམ་མགོན་གྱིས་འདི་ནི་གཞན་གྱིས་མི་ཟབ་པ་ཟབ་པར་བྱེད་དོ། ད་གཞན་དག་གིས་ཟབ་པོ་མ་རེད་གསུང་ཡ་དེ་ངས་ཟབ་པོ་ཡིན་པ་ཁས་ལེན་གྱི་ཡིན། གང་ཡིན་ཟེར་ན་ཁང་པ་འདྲ་བོ་ཅིག་ཐོག་བརྩེགས་རྒྱབ་དགོས་ཀྱི་ཡོད་ན་ཐོག་བརྩེགས་འོག་མ་དེ་ཡག་པོ་ཅིག་སྲ་བརྟན་གལ་བ་ཅིག་རྒྱབ་མ་ཐུབ་སོང་བ་ཡིན་ན། དེའི་སྒང་དེ་ན་ཁང་པ་ག་ཚད་ཅིག་བསླངས་བཞག་པ་ཡིན་ན་འོག་དེ་ས་གལ་པོ་ཅིག་མེད་སོང་དུས་ཙང་ནས་སྒང་དེ་དེ་ནས་ཞེ་དྲག་ཡུན་རིང་པོ་བསྡད་ཐུབ་མ་རེད། ཁོ་ཞིག་འགྲོ་གི་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་དེ་ན་འདི། འདི་ཟབ་མི་ཟབ་ཟེར་རྟོགས་དཀའ་མི་དཀའ་ལ་ཕལ་ཆེར་གོ་བ་ལེན་ཡ་མེད་རེད། འདི་ཟབ་མི་ཟབ་ཟེར་དེ་གལ་ཆེ་བར་གོ་བ་ལེན་དགོས་རེད། དེ་བྱེད་དུས་དེ་ནི་ལམ་གོང་མ་གོང་མ་ལས་ལམ་འོག་མ་འོག་མ་དེ་གལ་ཆེ་གི་རེད། འོ་དེ་མེད་སོང་བ་ཡིན་ན་དེ་ད་ལྟ་འདི་རྨང་གཞི་ཡག་པོ་མེད་པའི་ཁང་པ་ནང་བཞིན་ཆགས་འགྲོ་ཡ་གི་ཉེན་ཁ་དེ་འདྲ་ཅིག་ཡོང་གི་རེད་གསུངས་པ་རེད། འོ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་གི་དེ་ནི་གསལ་བྱེད་དེ་ལ་གཤིན་རྗེ་དམར་པོ་གི་རྒྱུད་འདུག་བ། གཤིན་རྗེ་གཤེད་དམར་གྱི་རྒྱུད་ཟེར་ཡ་ཅིག་ད་ལྟ་བཀའ་འགྱུར་གྱི་པོ་ཏི་83གྱི་ནང་ལ་ཤོག་གུ་244། མདུན་ཕྱོགས་ཀྱི་ཡིག་ཕྲེང་བདུན་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། དགེ་བ་བཅུ་ལ་གོམས་གྱུར་ཅིང་། དབུ་མའང་སློབ་ཏུ་བཅུག་ནས་ནི། སྔགས་ནི་ཀུན་ཏུ་བརྩམ་པར་བྱ། དང་པོ་དགེ་བ་བཅུ་ལ་ཡག་པོ་གོམས་བཅུག་མི་དགེ་བ་བཅུ་སྤོང་། ཚུལ་ཁྲིམས་ལ་ཡག་པོ་གོམས་བཅུག་དེ་ནས་ཅིག་དབུ་མའི་གི་ལྟ་བ་ལ་སོགས་པ་ལ་ཡག་པོ་བློ་སྦྱང་བཅུག་དེའི་རྗེས་དེ་ནས་སྔགས་དེ་འགོ་བཙུགས་དགོས་རེད་ཟེར་ན། ལམ་འོག་མ་དེ་ཚོ་བརྟན་པོ་བྱས་ནས་ཡར་འགྲོ་དགོས་ཡོད་པ་དེ་འདྲ་གསུངས་འདུག་འོ་ད་དེ་ཚོ་དེ་ནས་ད་ལྟ་འདི་ལ་གསལ་བྱེད་ཆགས་ཡོང་དགོས་ཟེར། ད་འདི་ལ་དེ་ནས་མ་གི་ལྷན་ཐབས་ཀྱི་སྐབས་སུ། མདོར་གསུངས་36པ་དེ་ཡར་སྦྱར་དགོས་རེད། གསང་སྔགས་ཀྱི་ཉམས་ལེན་རྨད་དུ་བྱུང་བ་ཐུན་མོང་མ་ཡིན་པ་ནི་རྩ་རླུང་གི་གདམས་ངག་ཤིན་ཏུ་ཟབ་པར་འདོད་མོད་ཀྱི། འདི་ནི་རྩ་རླུང་གི་གནད་ལྷག་པར་ཡང་འདུར་བ་ཆེ་བར་བྱེད་དོ། ད་འཇིག་རྟེན་མཁས་པ་གཞན་དག་ཟེར་ན་རྩ་རླུང་གི་ཉམས་ལེན་དཔེ་ཡག་ཤོས་དེ་ཚོ་གསང་སྔགས་ནང་གསུངས་ཡོད་རེད་གསུང་གི་ཡོད། འཇིག་རྟེན་གསུམ་མགོན་གྱི་རྩ་རླུང་གི་ཉམས་ལེན་ཡག་ཤོས་དེ་ཚོ་འདུལ་བའི་ནང་གསུངས་ཡོད་རེད་གསུང་གི་ཡོད། ད་འདུལ་བའི་གནས་སྐབས་ཀྱི་དེ་ནས་ཅིག་སྤང་བྱ་ཁྲིམས་253ལ་སོགས་པ་ཡག་པོ་ཅིག་གསུངས་བསྡད་པ་ཡིན་ན། དེ་གི་དེ་ནས་རྩ་རླུང་གི་གེགས་སེལ་ཡ་དང་རྩ་རླུང་གི་བོགས་འདོན་ཡ་ལ་ཕན་གི་རེད་ཟེར་ཡ་ད་དེ་གསུངས་ཡོད་རེད། འདུར་བ་ཆེ་བར་བྱེད་དོ། དེ་ནས་དེ་ནང་བཞིན་39པ་དེ་ཡར་སྦྱར་དགོས་རེད། 39པ་དེ་ག་རེ་ཟེར་ན། ཀུན་གཞི་རྣམ་པར་ཤེས་པ་དེ་ས་བཅུ་པའི་བྱང་ཆུབ་སེམས་དཔས་ཀྱང་ཕྱོགས་རེ་ཟུར་རེ་ཙམ་ལས་མ་མཐོང་བར་འདོད་པ་ཡིན་མོད་ཀྱི། འདི་ནི་བྱིན་རླབས་དང་ལྡན་པའི་ཀུན་གཞི་དུས་གཞན་དུ་ཡང་མཐོང་བ་ཡོད་ཟེར་ཡ་དེ་རེད། ད་ཀུན་གཞི་ཟེར་ཡ་དེ་བདེ་གཤེགས་སྙིང་པོ་ལ་གོ་དགོས་རེད། དཔེར་ན་གཞན་དག་གིས་དེ་ནི་བདེ་གཤེགས་སྙིང་པོ་ད་ཅིག་མཐོང་སའི་གི་ས་མཚམས་དེ་མཐོང་ལམ་གྱི་གནས་སྐབས་སུ་ཏོག་ཙམ་མཐོང་སོང་ཡང་འདྲ་བོ། དེ་ནི་སངས་རྒྱས་ཀྱི་ས་ལ་ཆ་ཚང་མཐོང་སོང་ཡང་འདྲ་བོ། ད་ཅིག་ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་མཐོང་བ་དེ་ས་དང་པོ་ཡན་ཆད་མ་གཏོགས་མེད་པ་སོང་ཡོང་གི་ཡོད་རེད། དེ་ནི་ད་ལྟ་མན་ངག་གི་ལུགས་འདྲ་བྱས་ན་བདེ་བར་གཤེགས་པའི་སྙིང་པོའམ་སེམས་ཀྱི་གནས་ལུགས་དེ་མངོན་སུམ་དུ་མཐོང་བ་དེ་འདྲ་སོ་སོ་སྐྱེ་བོའི་སྐབས་ལ་ཡང་ཡོད་རེད་གསུངས་པ་རེད། ཡིན་ན་ཡང་དེ་སྐབས་སུ་མཐོང་ལམ་ག་རེ་བྱས་ནས་ཆགས་འགྲོ་གི་མ་རེད་ཟེར་ན། མཐོང་ལམ་དེ་རྟོགས་པ་བརྟན་པོ་ཡོད་རེད། ད་ལྟ་མཐོང་བ་དེ་ལ་གལ་སྲིད་ཅིག་ཡང་ནས་ཡང་དུ་གོམས་འདྲིས་མ་བསྟེན་པ་ཡིན་ན་ཁོ་བརྗེད་འགྲོ་ཡ་ཉེན་ཁ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཡིན་མ་གཏོགས་ཡང་ཅིག་བླ་སློབ་ཀྱི་མཚན་ཉིད་དེ་འདྲ་དང་རྟེན་འབྲེལ་དེ་འདྲ་ཅིག་འཛོམས་སོང་བ་ཡིན་ན་ཀུན་གཞི་བདེ་གཤེགས་སྙིང་པོ་དེ་དེ་ནས་ཅིག་དུས་ཚོད་གཞན་དག་གི་སྐབས་སུ་ཡང་དེ་ནས་མཐོང་བ་དེ་འདྲ་ཡོད་རེད་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་ས་རེད། ཁོ་ད་དེ་ཡན་ཆད་དེ་གི་དེ་ནས་མདོར་གསུངས། ཟླ་14པ་ལྷན་ཐབས་དང་བཅས་པ་དེ་འདྲ་ཅིག་དེ་ནས་ཞུས་ཟིན་པ་ཡིན་པ་རེད། འོ་དེ་ནས་བཞག་ན།